ལྷན་རྒྱས་སྐུ་ཁམས་བཟང་། འདི་ག་བོད་ཀྱི་དུས་བབ་གསར་ཁང་ངོས་ནས་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་དང་འབྲེལ་ནས་མི་མང་རྣམས་ལ་གོ་རྟོགས་སྤེལ་ཐབས་དང་། ད་ག་ནང་བཞིན་འོས་མི་སོ་སོའི་ལྟ་བ་ལངས་ཕྱོགས་ངོ་སྤྲོད་ཀྱི་ཆེད་དུ་དྲ་ལམ་བརྒྱུད་ནས་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་རྣམས་ལ་དྲི་བ་དྲིས་ལན་ཞུ་རྒྱུའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ལས་རིམ་དེའི་ནང་ང་ཚོའི་སྤྱི་འཐུས་ལས་ཐོག་དང་ད་ག་ནང་བཞིན་དང་བླངས་ཀྱི་འོས་མི་རྣམས་གདན་འདྲེན་ཞུ་ཐུབ་མ་སོང་། དེ་ལ་ང་ཚོས་དགོངས་སེལ་ཞུས་ཡོད། དེ་ནས་དེ་རིང་གི་ལས་རིམ་འདིའི་ནང་ང་ཚོས་ད་དབུས་གཙང་ཆོལ་ཁའི་དངོས་གཞིའི་འོས་མི་རྣམས་ལ་དྲི་བ་དྲིས་ལན་ཞུ་རྒྱུ་ཡིན། དེའི་ཆེད་དུ་ང་ཚོས་འོས་མི་གསར་པ་དེ་ཚོ་ཆ་ཚང་ལ་དྲི་བ་ཞུ་ཡིན་ཏེ། ད་དེ་རིང་ང་ཚོའི་ལས་རིམ་འདི་ནང་མཉམ་ཞུགས་གནང་ཐུབ་མཁན་འོས་མི་བདུན་བྱུང་ཡོད། ལྷན་རྒྱས་ཚང་མ་སོ་སོས་ད་ཅིག་ཐུགས་ཁྲལ་ལ་མ་གཟིགས་པར་ང་ཚོའི་ལས་རིམ་འདི་ཕེབས་པ་དེ་བཀའ་དྲིན་ཆེ་ཞུ་ཡོད། ཨ་ནི་ངས་དང་པོ་དེ་ལས་རིམ་གྱི་འགྲོ་སྟངས་དེ་ཅིག་ངོ་སྤྲོད་ཞུས་ན། ང་ཚོས་ད་ལྟ་དྲི་བ་དྲིས་ལན་གྱི་ལས་རིམ་འདིའི་ཆེད་དུ་ད་འོས་མི་རེ་རེ་ལ་ཁྱོན་དྲི་བ་ལྔ་རེ་གོ་སྒྲིག་ཞུས་ཡོད། ཨ་ནི་དྲི་བ་ལྔ་འདི་ནང་ལོགས་ནས་དྲི་བ་གཉིས་འདི་ཐུན་མོང་གི་དྲི་བ་དང་། ཨ་ནི་དེ་ནས་ཐུན་མོང་མ་ཡིན་པའི་དྲི་བ་གཉིས། དེ་ནས་ད་ལྟ་འོས་མི་སྒེར་གྱི་སོ་སོའི་ཆེད་ལས་དང་། ཨ་ནི་དུས་རྒྱུན་དུ་ཅིག་ཕྱག་ལས་གནང་ཕྱོགས་དང་འབྲེལ་ནས་ཨ་ནི་ཆེད་དམིགས་ཀྱི་དྲི་བ་གཅིག་བཅས་ཁྱོན་བསྡོམས་ད་དྲི་བ་ལྔ་ཡོད། ཨ་ནི་དྲི་བ་རེ་རེ་ལ་ལན་རྒྱག་ཡ་ལ་ཨ་ནི་སྐར་མ་2ཏག་ཏག་ཡོད། ཨ་ནི་དེའི་ཆེད་དུ་ཨ་ནི་འོས་མི་ཚང་མས་སྐར་མ་2འདི་ནང་ཅིག་ཨ་ནི་ལན་གནང་རྒྱུའི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་སྐར་མ་2བརྒལ་བ་ཡིན་ན་ང་ཚོས་དེ་ནས་ཨ་ནི་སྟངས་འཛིན་བྱེད་ཡ་ཡིན། དེ་ནས་ད་ལྟ་ང་ཚོས་ལན་འདེབས་ཀྱི་བང་རིམ་འདི་ད་ལྟ་འོས་མི་རྣམ་པའི་མཚན་གཞུང་གི་བཀའ་མོལ་གཞིར་བཟུང་བྱས་ནས་མར་བསྒྲིགས་བཞག་ཡོད། དེ་སོང་ཙང་ད་ཐུན་མོང་གི་དྲི་བ་དང་པོ་དེ་ཨ་ནི་ལན་སྐྱོན་མཁན་དེ་ཨ་ནི་དངོས་གྲུབ་རྡོ་རྗེ་ལགས་ཆགས་ཤག་ཨ་ནི་ཐུན་མོང་གི་དྲི་བ་དང་པོ་དེ་ག་ལབ་ན། བོད་མི་མང་སྤྱི་འཐུས་ཟེར་ཡ་དེ་ཅིག་བོད་ཕྱི་ནང་གཉིས་ཀྱི་ཅིག་མགྲིན་ཚབ་པ་དང་ངོ་གདོང་ལྟ་བུ་ཆགས་ཡོད་དུས་ཙམ་པ་ཁྱེད་རང་ངོས་ནས་ཨ་ནི་འགན་ལྗིད་པོ་དེ་འདྲ་ཅིག་ཨ་ནི་འཁྱེར་ཐུབ་ཡ་གི་གདེང་ཚོད་ག་ཚོད་བཟོས་ན་འདི་ག་ལ་ཡིན། ལགས་རེད། ད་བོད་མི་མང་སྤྱི་འཐུས་ཀྱི་ད་རེས་འོས་གཞིའི་ནང་ལ་འདུག་སེ་སླེབས་པ་རེད། འོས་གཞི་སླེབས་ཡ་དེ་རྒྱ་ཆེའི་མང་ཚོགས་རང་གི་ཐུགས་ཀྱི་རེ་བ་བྱས་ནས་སོ་སོ་འདི་ནང་སླེབས་པ་རེད། དེ་སླེབས་པ་ཡིན་དུས་རང་ཉིད་ཀྱི་ཐོག་ནས་ད་གདེང་ཚོད་དངོས་སུ་ཡོད་བསྡད་པ་ཞིག་རེད། ག་རེ་ཟེར་དུས་ཕྱོགས་གཅིག་ནས་སོ་སོ་ད་ལྟ་བར་དུ་མི་ལོ་40ལྷག་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ། ཨ་ནི་ལས་དོན་ཆེ་ཕྲ་ཆུང་གསུམ་མང་པོ་ཅིག་གི་ཐོག་ལ་ཡ། ད་འབད་བརྩོན་དང་ཞབས་ཕྱི་འདུག་སེ་ཞུས་ཡོད་རེད། དེའི་གི་ཉམས་མྱོང་དེ་གཞི་རྟེན་ཆེ་བ་ཞིག་རེད། གཉིས་པ་དེ་ལ་ཡ། རྒྱལ་སྤྱིའི་གནས་བབ་ཀྱི་ཐོག་དེ་ནས་བོད་དོན་ལས་འགུལ་གྱི་ཐོག་ལ་ད་རྦད་དེ་ལོ་མང་པོའི་རིང་ལ་ཡ་སོ་སོ་ལ་མྱོང་བ་མང་པོ་ཞིག་བསགས། ཕྱིའི་མི་དང་འབྲེལ་བ་མང་པོ་ཞིག་བྱུང་། ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་ནས་ཧ་གོ་དོན་རྟོགས་གསལ་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་ཚོ་ཚང་མ་གཞི་རྟེན་ལ་བཞག་པའི་ཐོག་ནས་ང་ད་རེས་མི་མང་གི་རེ་བ་བྱས་པ་ནང་བཞིན་སྤྱི་འཐུས་ལ་ཡ་ད་མཐའ་མའི་སྔོན་འགྲོའི་ནང་ལ་བདམས་པ་ཡིན་པ་ནས་སོ་སོའི་གི་དངོས་གནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ལས་དོན་ག་འདྲ་ཞུ་དགོས་ཡོད་པ་དེ་གྱད་དེ་ཅིག་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཡིན་ནའི་རེད། ཆོས་དང་རིག་གཞུང་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་གནས་བབ་ཐོག་ལ་ཡིན་ནའི་རེད། ལྷག་པར་དུ་ང་རང་ཚོའི་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཏན་ཏན་རང་ཅིག་སོ་སོའི་ངོས་ནས་ག་ལ་གང་འཚམ་ཅིག་གི་དེའི་ཐོག་ལ་ཡ་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་དེ་ཞེ་དྲག་ཆེན་པོ། དེའི་རྗེས་དེ་ད་ལྟ་འཇིགས་མེད་ལགས་ཀྱིས་ཅིག་བཀའ་ལན་གསུངས་བཞག་ན་དེ་ཐུན་མོང་གི་དྲི་བ་དེ་ག་ལ། ད་གལ་ཆེ་ཤོས་དང་པོ་སོ་སོ་སོ་ལ་ཡིད་ཆེས་དགོས་ཡ་ཅིག་དང་། སོ་སོ་སོའི་ལས་དོན་ག་རེ་བྱེད་ཀྱི་ཡོད་པའི་ནས་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་སོང་ཙང་སོ་སོ་གདེང་ཚོད་དགོས་ཡ་ཅིག་དང་། སོ་སོ་སོའི་གི་འདིའི་ཐོག་ལ་ཡ་ལས་ཀ་ཅིག་བྱེད་ཐུབ་ཀྱི་རེད། ནུས་པ་ཅིག་སྤུངས་ཐུབ་ཀྱི་རེད། ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་ཅིག་ངེས་པར་དུ་དགོས་རེད་བསམ་གྱི་ཡོད། བྱས་ཙང་ཐོག་མར་སོ་སོ་རང་ཉིད་ལ་སོ་སོ་གི་ཡིད་ཆེས་དང་བློས་འགེལ་གདེང་ཚོད་ཅིག་མེད་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ལས་རྒྱལ་ཁབ་དང་མི་རིགས་དེ་ཕར་བཞག་བྱས་སོ་སོ་སྒེར་གྱི་ལས་དོན་ཐོག་ལ་ཡིན་པའི་ལས་ཨ་ལས་ཀ་བྱེད་ཡ་ཅིག་དང་གྲུབ་འབྲས་ཐོན་ཡ་ལ་དཀའ་ངལ་ཞེ་པོ་ཡོང་གི་ཡོད་དུས་ཙམ་པ། དང་པོ་ཉིད་ལ་ང་རང་ཚོ་ཨིན་ཇིའི་སྐད་ནང་ནམ་རྒྱུན་ self confidence ལབ་བསྡད་ཡོང་གི་རེད། དེ་ངེས་པར་དུ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་ལྷག་པར་དུ་ང་རང་ཚོ་འཐབ་རྩོད་བྱེད་མཁན་ཅིག་གི་མི་རིགས་ཅིག་ཡིན་པའི་ཆ་ནས་དངོས་གནས་ཀྱི་སོ་སོའི་རྒྱལ་ཁབ་དང་རེད། ལྷག་པར་དུ་བོད་ནང་ལོགས་བཞུགས་མཁན་རྒྱ་ཆེའི་མི་མང་ཚོས་ཀྱིས་ང་རང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་པ་སོང་ཙང་། ང་རང་ཚོས་ཁོང་ཚོའི་གི་ད་ཅིག་གི་སྐུ་ཚབ་ཐོན་ཐུབ་ཡ་ཅིག་དང་། ཁོང་ཚོའི་གི་བདེན་དོན་དེ་རྒྱལ་སྤྱིའི་སྟེང་ལ་སྐྱེལ་ཐུབ་ཡ་ཅིག་དང་། དངོས་གནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚབ་འདི་ལ་ཡ་བོད་ལ་གདན་ཞུ་བྱེད་ཐུབ་ཡ་དེ་འདྲའི་ཅིག་གི་ད་གདེང་ཚོད་ཅིག་དང་སྤོབས་པ་ཅིག་གི་དོན་དག་ནས་སོ་སོའི་དངོས་གནས་ཅིག་ག་ལབ་ད། རྒྱལ་ཁབ་དང་མི་རིགས་ཚོ་ལ་ལས་ཀ་བྱེད་ཐུབ་ཡ་རེད། ད་ག་ནང་བཞིན་གྱི་ཞབས་ཕྱི་ཞུ་ཡ་གི་བློ་སྤོབས་དང་གདེང་ཚོད་ཆ་ཚང་ཅིག་ངེས་པར་དུ་ཚང་དགོས་རེད་བསམ་གྱི་ཡོད། ལྷག་པར་དུ་ཨ་ནི་ཅིག་གྲོས་ཚོགས་ཀྱི་འཐུས་མི་བྱེད་ཀྱི་ཡིན་ཟེར་ནས་ལབ་དེ་ཙམ་མ་ཡིན་པ། རྒྱུན་གཏན་ནས་སོ་སོའི་བསམ་བཏང་པའི་སྐབས་ཡ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་གི་ལུང་པ་འདི་དགྲ་ཡི་ལག་པ་ལ་ཡོད་པ་ཅིག་དང་། འདི་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པའི་ཆ་ནས་དུས་རྒྱུན་དུ་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ད་ག་ཚོད་གདེང་ཚོད་ཅིག་དང་སྤོབས་པ་ཅིག་ངེས་པར་དུ་དགོས་ཡ་ཅིག་དང་། དེ་བས་ཀྱང་གལ་ཆེ་བ་ཅིག་ད་གྲོས་ཚོགས་ནང་ལ་ཕྱིན་བྱས་རྦད་དེ་འགན་འཁྱེར་གྱི་ཡིན། མི་མང་གི་འཐུས་མི་བྱེད་ཀྱི་ཡིན། མི་མང་གི་སྐུ་ཚབ་བྱེད་ཀྱི་ཡིན། དེ་ཡང་ཨ་ནི་ཅིག་ཆོལ་ཁའི་ཐོག་ནས་མིང་ཐོག་ནས་ཕྱིན་བྱས་རྦད་དེ་སྐུ་ཚབ་བྱེད་ཀྱི་ལབ་དུས་ཙམ་པ། དངོས་གནས་འགན་འདི་ནས་འཁྱོག་པ། འཐབ་རྩོད་འདིའི་རིན་ཐང་འདི་ནས་ཤེས་པ་ཅིག་འགན་ཐོབ་པ་ཅིག་ཙམ་དུ་མ་ཟད་པའི་འཐབ་རྩོད་ནང་ལོགས་ལ་ཡ་གདེང་སྤོབས་ཆེན་པོའི་ཐོག་ནས་ང་རང་ཚོས་འགན་འཁྱེར་ཐུབ་བྱས་ཏེ་ང་ལ་གདེང་ཚོད་ཡོད་ལ། ངས་ང་རང་གི་ ཅིག་ག་ཚོད་རེད། ད་ད་ལྟ་བར་དུ་ཕྱག་ལས་གནང་མཁན་རེད། སྤྱི་འཐུས་བཞེངས་མཁན་ཚོ་ཡིན་པ་ནས་ད་ནང་བཞིན་ཚང་མ་ལོ་གདེང་ཚོད་དེ་དང་སྤོབས་པ་དེ་ད་100%ཡོད་རེད་བསམ་གྱི་ཡོད། དེ་འདྲས་ཅིག་མེད་པ་ཡིན་ན་སྤྱི་འཐུས་རེ་བཞེངས་པ་ཡིན་ནའི་ངས་ཆོ་མེད་སྐྱོར་རོ་ཅིག་མཐོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་ཅིག་ག་ཚོད་རེད། སོ་སོའི་རྒྱལ་ཁབ་དེ་ད་བཙན་འོག་ཕྱིན་བྱས་ལོ་60ལྷག་ཙམ་འགྲོ་གི་རེད། སོ་སོའི་གི་ཅིག་ལུང་པའི་ནང་ལོགས་ལ་ཡ་ད་མི་གསོད་ཁྲག་སྦྱོར་བྱས་བྱས་ད་ད་ལྟ་བར་དུ་མི་ལོ་60ནང་ལོགས་རག་བསྡད་ཡ་དེ་ང་ཚོ་ལ་ཁྲག་དང་མིག་ཆུ་བླུག་རྒྱུ་ཞིག་མ་ཕྱིན་མ་རག་པ་ཡིན་པ་སོང་ཙང་དེ་ལ་དཔག་པའི་ད་ང་རང་ཚོས་དངོས་གནས་སོ་སོ་ལ་སྔར་ལས་ལྷག་གི་གདེང་སྤོབས་དགོས་ཡ་ཅིག་དང་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་སོང་ཙང་ང་རང་འདྲ་པོ་ཅིག་མིན་ན་གདེང་ཚོད་དང་སྤོབས་པ་100%ཡོད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་བློ་བཟང་རྒྱ་མཚོ་ལགས། དེའི་རྗེས་ནས་བློ་བཟང་རྒྱ་མཚོ་ལགས་ཅིག་གསུང་རོགས་གནང་། ལགས་སོ། ཨ་ལེ། ལགས་སོ་པ་སངས་ལགས་ཐུགས་རྗེ་གནང་། ཨོ་ད་ད་ལྟ་འདྲ་བྱས་ན་ད་པ་སངས་དྲི་བ་འདི་འདྲ་བྱས་ན་གདེང་ཚོད་ག་ཚོད་ཡོད་ན་འདྲ་ཞིག་ལབ་འོ་རོ། ད་འདི་ཡིན་དུས་སྐབས་ལ་ཕྱོགས་གཅིག་ནས་ད་ང་རང་འདྲ་བྱས་ན་ད་བཙན་བྱོལ་ལ་སྐྱེས་སྐྱོར་ཅིག་བྱས། འདི་མཉམ་དུ་ད་ལོ་10ལྷག་ཙམ་ད་ལྟ་རྡ་རམ་ས་ལ་འདྲ་ཡིན་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་མཉམ་དུ་ལས་ཀ་བྱས་མྱོང་རོ། འདི་མཉམ་དུ་ད་བོད་ནང་ལོགས་ཀྱི་འབྲེལ་མཐུད་པ་དང་དེ་འདྲ་མང་པོ་ཞིག་མཉམ་དུ་ལས་ཀ་བྱས་པའི་སྐབས་ལ། ད་ཕྱོགས་གཅིག་ནས་ད་རིང་ལངས་དགོས་རྒྱུ་མཚན་འདི་ག་རེ་མཐོང་གི་འདུག་ལབ་ན། ང་རང་གི་ཆེད་ལས་དང་ང་རང་གི་ད་འདི་བརྗོད་རོགས། ང་རང་གི་ཉམས་མྱོང་འདི་ཨ་ནི་གི་ད་གྲོས་ཚོགས་དང་བོད་མི་སྒྲིག་འཛུགས་ལ་ཐུགས་ཕན་ཞིག་གསོས་ཐུབ་རེད་བསམ་གི་འདུག་ཨ་ནི་ཐུགས་ཕན་འདི་ག་ལབ་ན་ད་སོ་སོའི་གི་འཕྲུལ་ཆས་རིག་པ་དང་འདི་འདྲའི་སྒང་ལ་ད་བརྡ་འཕྲིན་གྱི་ད་ཆེད་ལས་པ་བྱེད་དུས་སྐབས་ལ་འདི་དགོས་ཡ་གི་ད་ཅིག་རེད་བསམ་གི་འདུག་ར། འདི་འདྲས་བྱེད་དུས་སྐབས་ལ་འདི་ལ་ངེད་ཀྱི་ཐུགས་ཕན་ཡག་པོ་ཞིག་གསོས་ཐུབ་རེད་བསམ་གི་འདུག་ར། འདི་གི་ང་རང་ཡིད་ཆེས་ཡོད་ར། ཨ་ནི་སྤོབས་པ་འདི་ག་ལབ་ད་གདེང་ཚོད་ཅིག་ཡོད། ད་གཙོ་བོ་ཞུས་ན་ད་འདི་འདྲ་འདྲ་བོ་ཞིག་ཡིན་བསམ་གི་འདུག་ལགས། ད་དེ་བྱས་ནས་ཐད་ཀར་ད་ལྟ་དེ་བྱམས་པ་ཆོས་འཕེལ་ལགས། བྱམས་པ་ཆོས་འཕེལ་ལགས་དེའི་ཐོག་ཅིག་གསུང་གི། ལགས་གསུང་བཞག་ན། བརྙན་དེ་ཤར་གི་མི་འདུག་ཡིན་ནའི་ད་ཐད་ཀར་གསུང་བཞག་ན། ལགས་ལགས་སེ། ད་ལྟ་རྣམ་པ་ཚོས་དྲི་བ་གནང་བ་ནང་བཞིན་ཐོག་མར་དེ་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱ། ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་དེ་གལ་གནད་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་སོང་ཙང་ཨ་ནི་བོད་མི་མང་གི་སྐུ་ཚབ་བྱེད་ཡ་ལ་ཨ་ནི་གདེང་སྤོབས་ག་རེ་ཡོད་གསུངས་པའི་སྐབས་དུ་ལ། སྤྱིར་བཏང་ང་རང་ཚོས་ཐོག་མར་དང་པོ་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་པ་ན། བོད་མི་མང་སྤྱི་འཐུས་ལབ་དུས་སྐབས་དུ་ལ་བོད་གཞིས་བྱེས་གཉིས་ཀྱི་རེ་བའི་འབྲས་བུ་སྒྲུབ་མཁན་དང་དེའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་འདྲ་པོ་ཅིག་ག་ལ་གང་འཚམ་ཅིག་དེ་འདྲས་བྱེད་དགོས་ཡོད་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ཨ་ནི་བོད་གཞིས་བྱེས་གཉིས་ཀྱི་རེ་བའི་འབྲས་བུ་ག་རེ་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཏུ་ཤར་བསྐྱོད་རོགས་བྱེད་ཐུབ་ཡས་གཅིག་དང་། རྒྱལ་བ་རིན་པོ་ཆེའི་དགོངས་པ་མ་རྫོགས་ཡས་གཅིག་དང་། སྐྱབས་མགོན་རིན་པོ་ཆེ་ཐུགས་བདེ་པོ་ཡོང་ཐུབ་ཡས་ཆེད་དུ་གཅིག་ལ་ང་རང་ཚོ་ངོས་ནས་ལས་འགན་ག་ལ་གང་འཚམ་ཅིག་སྒྲུབ་དགོས་ཀྱི་རེད་བསམ་པ་གཅིག་དང་། ཨ་ནི་ལྷག་པར་དུ་ད་རེས་ང་རང་ལྟ་བུ་མཚོན་པ་ཡིན་པ་ན་སྔོན་འགྲོའི་སྐབས་དེ་ལ་སོ་སོའི་ངོས་ནས་སྒེར་ངོས་ནས་དྲིལ་བསྒྲགས་སོགས་གང་ཡང་བྱས་མེད་དེ། ཡིན་པ་ཡིན་ན་ཡང་འོས་འཕེན་པ་རྣམ་པ་ཚོའི་ངོས་ནས་ཡིད་ཆེས་དང་རེ་བ་དང་། ཁོས་གཅིག་བྱེད་ཐུབ་ཀྱི་རེད། ཁོས་གཅིག་འཇོན་གྱི་རེད། ཁོ་ཡར་དེ་ཡར་སླེབས་པའི་སྐབས་དུ་ལ་ང་ཚོའི་སྐུ་ཚབ་ཡང་དག་པ་དང་ཚད་རན་པ་ཅིག་བྱེད་ཐུབ་ས་རེད་པ་བསམ་པའི་རྣམ་པ་དེའི་ཐོག་ནས་ང་རང་དབུས་གཙང་སྤྱི་འཐུས་འོས་མི་རྩེ་ཕུད་10པ་དེའི་ནང་སླེབས་པ་རེད། དེ་འདྲ་སོང་ཙང་དེ་ཐོག་ནས་ཁོང་རྣམ་པ་ཚོས་ཀྱི་ཅིག་ང་ལ་ཡིད་ཆེས་དང་རེ་བ་ཡོད་པ་ནང་བཞིན། སོ་སོ་རང་ངོས་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སླེབས་ཡོད་པའི་སྐབས་དུ་ལ་གཙོ་ཆེ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོའི་རེ་བའི་འབྲས་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཏུ་ཤར་བསྐྱོད་འགྲོ་བ་ཅིག་དང་། མགོན་པོ་གང་ཉིད་ཀྱི་དགོངས་གཞི་གཞིར་བཞག་བྱས་ཀྱང་ང་ཚོའི་ངོས་ནས་འདིའི་སྒང་ལ་ནུས་པ་ག་རེ་བཏོན་ཡོང་འདུག་བ། ལྷག་པར་དུ་གཞིས་ལུས་བོད་རིགས་སྤུན་ཟླ་འདི་ཛ་དྲག་དཀའ་ངལ་ཞེ་པོ་ཅིག་ནང་གནས་བསྡད་ཡོད། འདི་སོ་སོ་ལྟ་བུ་ཆ་བཞག་ན་དངོས་སུ་ཁྱིམ་ཚང་ཁོ་རང་ནས་མྱོང་བ་བརྗོད་བསྡད་པའི་སྐབས་དུ་ལ། དེ་ཚོའི་གནས་སྟངས་དེ་ཚོ་ཚང་མ་གྲོས་ཚོགས་ར་བའི་དེའི་ནང་གླེང་བྱས་རྗེས་ནས་འཛིན་སྐྱོང་བཀའ་ཤག་ནས་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆའི་ཐོག་ཏུ་ག་འདྲས་སྐྱེལ་དགོས་དགོས། དེ་འདྲས་ཀྱི་སྐུ་ཚབ་བྱེད་ཐུབ་ཡས་གཅིག་དང་། རང་ཉིད་སོ་སོ་ལ་འོས་ཤོག་བླུག་མཁན་དང་ཡིད་ཆེས་རེ་བ་གནང་མཁན་ཁོང་རྣམ་པ་ཚོའི་གི་ཐུགས་རེ་འདི་ཆུད་ཟོས་སུ་མ་འགྲོ་བའི་ཆེད་དུ་ལ་གདེང་ཚོད་འདི་ཆེན་པོ་ཞེ་པོ་ཅིག་ཡོད། དེ་ཡོད་པའི་རྒྱུ་མཚན་དེ་ག་རེ་ལབ་ན། འདས་པའི་སོ་སོའི་ལས་ཀ་བྱས་པའི་བརྒྱུད་རིམ་དང་ཉམས་མྱོང་དང་། ཨ་ནི་ལྷག་བསམ་ཡིན་པ་ཡིན་ན་རེད། སེམས་ཤུགས་ཆེན་པོའི་ཐོག་ནས་བྱས་བསྡད་པ་འདི་མི་མང་ཚོའི་ངོས་ནས་ག་ལ་གང་འཚམ་གྱིས་ངོས་འཛིན་ཐུབ་གནང་ཤག་དེ་འདྲ་སོང་ཙང་ང་རང་གྲོས་ཚོགས་ར་བ་འདི་ནང་སླེབས་པ་ཡིན་པ་ཡིན་ན། ཁོང་རྣམ་པ་ཚོ་གཞིས་ལུས་བོད་རིགས་སྤུན་ཟླ་དང་ལྷག་པར་དུ་ང་ལ་ཡིད་ཆེས་དང་རེ་བ་གནང་མཁན་རྣམ་པ་ཚོ་ཨ་ནི་ཆུད་ཟོས་སུ། ཁོང་རྣམ་པའི་ཐུགས་རེ་ཆུད་ཟོས་སུ་འགྲོ་གི་མ་རེད་བསམ་པའི་ཡིད་ཆེས་དང་གདེང་ཚོད་སྤོབས་པ་ཆེན་པོ་ཡོད་ཞུ་ཡ་ཡིན། ལགས་འོང་། ཐུགས་རྗེ་གནང་། ལགས་སོ། བྱམས་པ་ཆོས་འཕེལ་ལགས། དེ་ནས་ད་ལྟ་ཆོས་འཛིན་ལགས་དེའི་ཐོག་ནས་ཅིག་གསུང་རོགས་གནང་། ཆོས་འཛིན་ལགས། ལགས་སོ། ཆོས་འཛིན་ལགས། ལགས་སོ། ཐོག་མ་དེ་ལ་དེ་རིང་བོད་ཀྱི་དུས་བབ་ཀྱི་གོ་སྒྲིག་ཐོག་ལ་ཨ་ནི་དེ་རིང་གླེང་མོལ་གྱི་གསན་གཟིགས་གནང་མཁན་ཡོངས་ལ་ཡང་ངེད་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་བོད་མི་མང་གི་སྤྱི་འཐུས་སྤྱི་པའི་འཐུས་མི་བྱས་བྱས་འདུག་སེ་ལངས་དགོས་ཀྱི་ད་གདེང་སྤོབས་ཞུ་ནས་འདྲ་དེ་གཙོ་བོ་ཆེ་ཤོས་དེ་ག་འདྲས་བྱས་བྱས་ཞུ་ན། ང་རང་གི་ཚོར་སྣང་ནང་ལོགས་ལ་ཡིན་ན་ག་དུས་ནས་ལས་རེད། ཅི་ང་ཚོས་ཀྱི་བོད་ཀྱི་རྩ་དོན་ཟེར་དུས་ཙམ་པ་ལ་ག་དུས་ནས་ངེད་ཀྱི་ཁ་ཕྱོགས་གཉིས་ལ་ཡང་མཐོང་གི་འདུག་ཨང་ཀི་དང་པོ་དེ་ཆབ་སྲིད་ཀྱི་ལས་འགུལ་ཞེས་གཙོ་བོ་ཆེ་ཤོས་ཤིག་མཐོང་གི་འདུག་ད་ལྟའི་གི་དུས་ལ་ངེས་པ་དང་ཅིག་དངོས་གནས་ང་རང་ཚོས་ཤུགས་རྒྱག་དགོས་ས་དེ་ནས་འདི་དང་ཁ་འབྲལ་མི་ཐུབ་པ་དེ་ག་དུས་ནས་ལས་ང་ཚོས་ཀྱི་ཅིག་སྤྱི་ཚོགས་ཡར་རྒྱས་ཞུ་གི་རེད་བ། སྤྱི་ཚོགས་ཡར་རྒྱས་ཀྱི་ལས་འགུལ་དང་དེ་རིགས་དེ་ཚོ་ལ་ཤུགས་རྒྱག་དགོས་པའི་གནད་འགག་ཞེ་པོ་ཞིག་མཐོང་གི་ཡོད། བྱས་ཙང་ང་རང་འདྲ་བོ་ཞིག་ཡིན་པ་ན་ཅིག་བྱུང་བའི་ད་ཅིག་ཤེས་བྱ་དང་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ལས་འགན་འཁུར་ཡས་ཀྱི་གོ་སྐབས་ག་རེ་བྱུང་ཡོད་པ་ནས་མཐོང་རྒྱ་ག་རེ་བྱུང་ཡོད་པ་ནས་དེ་སྤྱི་ཚོགས་ཡར་རྒྱས་དང་དེ་འདྲའི་སྒང་ལ་ཡ་རང་ངོས་ནས་ཅིག་གང་ཐུབ་ཅི་ཐུབ་ཀྱི་ཨ་ནི་ནུས་པ་མཉམ་སྤུངས་བྱེད་ཀྱི་ཡིན་བསམ་པའི་དེ་འདྲ་ཅིག་ངས་བུད་མེད་ཅིག་ཡིན། བྱས་ཙང་དེ་འདྲའི་གི་ཅིག་འགན་དབང་ཆེན་པོ་ཞིག་མཐོང་བའི་ཐོག་ནས་དེ་རིང་འདི་ལ་ཡ་དུ་ གི་སེམས་ཚོར་ནས་ད་ཅིག་ཡོང་རྒྱུ་ལོ་50་ནང་ལོགས་ལ་ཡ་བོད་པའི་གི་གཞོན་སྐྱེས་ཀྱི་ད་དུས་འགན་འཁུར་སྣེ་ཁྲིད་ནང་ལོགས་ལ་ཡ་ཆ་ཤས་ལེན་དགོས་ཡ་དེ་ད་ལྷག་པར་དུ་མང་རུ་འགྲོ་གི་རེད་བསམ་གྱི་འདུག་ང་རང་གི་ཚོར་སྣང་ནང་བྱས་ཙང་ད་རྒན་པ་ནས་ང་རང་ཚོ་གི་ཅིག་ཡོན་ཏན་ག་རེ་སྦྱང་དགོས་ཡོད་པ་ནས་ད་སོ་སོའི་གི་ད་ལྟའི་དེང་དུས་ཀྱི་ཤེས་ཡོན་དང་ཤེས་བྱ་དེ་ཚོ་འཁྱེར་བྱས་ད་ལག་ཆ་འདྲ་བོ་བཟོས་བྱས་ཨ་ནི་མདུན་ལ་གོམ་པ་འགྲོ་ཡ་དེ་ངེད་ཀྱི་ད་དུས་ལ་བབ་ཤག་བསམ་བྱས་ཚོར་སྣང་དེ་འདྲས་བློ་འཚབ་སྐྱེ་མཁན་གྱི་ཨ་ནི་བུད་མེད་ཆགས་ཡོད་དུས་ཙམ་པ་ལ་དེ་རིང་འདི་ལ་ཡང་དངོས་གནས་ད་དེ་རིང་གདེང་སྤོབས་ལས་ལྷག་ག་ཅིག་འགན་དབང་ཅིག་ཡིན་བསམ་པའི་ཚོར་སྣང་ཅིག་འཁྱེར་བའི་ཐོག་ནས་ཅིག་དེ་རིང་འདི་ལ་ཡང་སོ་སོའི་རང་ངོས་ནས་འདུག་སེ་བྱས་འོས་མི་ཡར་ལངས་ཡ་གི་ཐག་གཅོད་འདུག་སེ་བྱས་ལེན་པ་ཡིན་ཞེས་ཞུ་ཡ་ཡིན། ལགས་སོ། ལགས་སོ། ཆོས་འཛིན་ལགས་བཀའ་དྲིན་ཆེ། དེ་ཚེ་རིང་ལྷ་སྐྱབས་ལགས་ད་གིན་དེ་ཐོས་ཐུབ་མ་སོང་། ཚེ་རིང་ལྷ་སྐྱབས་ལགས་མུ་མཐུད་ནས་གསུང་རོགས་གནང་། ཐོག་མ་དེ་འདི་ཞུ་ཡ་ཡིན། བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འདི་དུས་བབ་གསར་ཁང་ནས་ང་རང་ཚོ་ད་རིང་གི་ལས་རིམ་འདི་དབུས་གཙང་ཆོལ་ཁ་རང་དང་འབྲེལ་བ་ཡོད་པའི་ཐོག་ནས་ངས་དབུས་གཙང་རྒྱ་ཆེ་མང་ཚོགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་སེ་བྱས་ནས་ཞུ་ཡ་ཡིན། ད་རིང་དེ་སྤྱི་འཐུས་ལ་ཡང་འདུག་སེ་བྱས་ནས་ཨ་ནི་འདེམས་ཐོན་བྱུང་པ་ཡིན་ན་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་མཚོན་ཡ་ལ་ཡང་སོ་སོའི་ངོས་ནས་ལས་ཀ་བྱེད་ཡ་ལ་ཨ་ནི་གདེང་སྤོབས་དེ་ག་འདྲ་ཡོད་པས་ཟེར་ནས་འདུག་སེ་བྱས་ནས་དྲི་བ་བཏང་གནང་འདུག་བ། འདི་ལ་ཡང་ངས་གསལ་པོ་ཞུ་ཡ་ལ་ཡང་ད་ལྟ་ང་སྤྱི་འཐུས་ལངས་དགོས་ཡ་ལ་ཡང་ད་སོ་སོའི་གི་གདེང་སྤོབས་ཡོད་པའི་ཐོག་ནས་ཡང་ལངས་ཡིན་ཞུ་ཡ་ཡིན། འདི་ག་འདྲས་རེད་ཞུས་པ་ཡིན་ན་ང་རང་འདུག་སེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་གི་གོ་སྐབས་ཐོབ་པའི་རྗེས་ལ་ཡང་ཨ་ནི་ཀོ་ལེཇ་ཐོན་ཚར་བའི་རྗེས་ལ་ཨ་ནི་འདུག་སེ་སྤྱི་ཚོགས་ཀྱི་ཨ་ནི་ཞབས་ཕྱི་འདུག་སེ་ཞུས་པ་ཡིན། ད་ལྟ་སྤྱི་ཚོགས་ཞབས་ཕྱི་ཞུས་བྱས་ནས་བསྟུད་མ་ལ་ཡང་ལོ་35་ལྷག་ཙམ་འདུག་སེ་ནས་ཞབས་ཕྱི་ཞུས་པ་ཡིན། འདི་འདྲའི་གི་ཐོག་ནས་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་མཚོན་ཐུབ་ཡ་ལ་ཡང་ཏན་ཏན་སོ་སོའི་ངོས་ནས་ལས་ཀ་བྱེད་ཐུབ་ཡ་ལ་ཡང་གདེང་སྤོབས་ཡོད་པ་ནང་བཞིན་གྱི་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཏན་ཏན་རེ་བ་ཅིག་ཡོད་པ་འདྲ་པོ་ཅིག་མཐོང་བསྡད་འདུག་ད་རེས་འདུག་སེ་དངོས་གཞིའི་ནང་ལ་འདུག་སེ་ནས་འདུག་འདེམས་ཐོན་འདུག་སེ་བྱུང་ཡོད་རེད། དེ་འདྲ་སོང་ན་གཙོ་བོ་ཆེ་ཤོས་འདི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་འདི་སླེབས་ཡ་འདི་སྒྲོམ་གཞི་འདི་ཆོལ་ཁའི་ཐོག་ནས་འདུག་སེ་ནས་ཕེབས་ཀྱི་ཡོད་རེད་དེ། དོན་ཨ་ནི་སྤྱི་འཐུས་ནང་ལ་འདེམས་ཐོན་བྱུང་བ་ཡིན་ན་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་ཨ་ནི་མཚོན་གྱི་ཡོད་པ་འདི་ད་སོ་སོ་དུས་དང་རྣམ་པ་ཀུན་ཏུ་ནས་ཤེས་བསྡད་ཀྱི་ཡོད། ལྷག་དོན་དུ་ང་རང་ཚོ་བོད་པའི་གི་འཐབ་རྩོད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ག་དུས་ཡིན་པ་ནས་བོད་མི་མི་རེ་ངོ་རེ་གི་མཇིང་པ་ལ་ཡ་ཨ་ནི་འགན་འཁྲི་ཡོད་རེད་ཟེར་ནས་འདི་བཀའ་སློབ་འདི་སོ་སོ་ཆུང་དུས་ནས་སྙིང་ལ་བཅངས་པ་ཐོག་ནས་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་བོད་པའི་ང་རང་ཚོ་ད་ལྟའི་གནས་སྟངས་འདི་སྐྱབས་བཅོལ་གྱི་གནས་སྟངས་ང་རང་ཚོ་བོད་པའི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། འདི་འདྲས་ཀྱི་ཐོག་ནས་བོད་པའི་བདེན་མཐའ་གསལ་ཡ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་སྒྲུབ་ཡ་ལ་ཡ་ད་ལྟ་ཕར་ཚུར་ནས་སོ་སོའི་ངོས་ནས་ཧུར་ཐག་བར་ཐག་ཞུས་བསྡད་ཀྱི་ཡོད། ཞུས་པའི་དེའི་ཐོག་ནས་མང་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའི་ག་ལ་གང་འཚམ་གྱི་མང་ཚོགས་སྣེ་ཁྲིད་ཐུབ་ཡ་དང་མང་ཚོགས་ཀྱི་ད་མངོན་འདོད་ག་ལ་གང་འཚམ་ཅིག་གི་སྒྲུབ་ཐུབ་ཡ་གི་སོ་སོའི་ངོས་ནས་ལས་ཀ་བྱེད་ཐུབ་ཡ་ད་ལྟ་བར་བྱུང་ཡོད་རེད། འདི་བྱུང་བ་འདི་ལ་རྒྱ་ཆེའི་མང་ཚོགས་ཀྱིས་གདེང་སྤོབས་ཡོད་པའི་ཐོག་ནས་རྒྱབ་སྐྱོར་གནང་རེད་ཟེར་དེ་འདྲ་བསམ་གྱི་འདུག་ལགས་སོ། ཚེ་རིང་ལགས་ལ་བཀའ་དྲིན་ཆེ། དེ་ནས་ང་ཚོ་རིག་འཛིན་ལྷུན་གྲུབ་ལགས་འདི་ག་ལ་གསུང་རོགས་གནང་། ལགས་སོ། ཨ་ནི་དེ་རིང་བགྲོ་གླེང་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་གུས་པ་དབུས་གཙང་དམ་པ་ཆོས་ཆོལ་ཁ་གི་སྤྱི་འཐུས་དུ་ལངས་བྱས། ཨ་ནི་སོ་སོ་ལ་ད་བོད་གཞིས་བྱེས་གཉིས་ཆ་གི་ཚབ་མཚོན་བྱེད་ཐུབ་པའི་གི་ད་འཐུས་མི་ཅིག་བྱེད་ཐུབ་པའི་གི་ནུས་པ་ག་རེ་གདེང་སྤོབས་ག་རེ་ཡོད་ཟེར་དེའི་ཐོག་ལ་ད་ཞུས་པ་ཡིན་ན། ང་ཚོའི་བོད་མི་རིགས་ཀྱི་དེ་འདྲའི་འཐབ་རྩོད་འགྲོ་བཞིན་པ་དེ་མི་རབས་གཅིག་དང་མི་ཐོག་གཅིག་གི་འཐབ་རྩོད་ཆགས་ཀྱི་ཡོད་མ་རེད། མི་རིགས་གཅིག་གི་འཐབ་རྩོད་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ཨ་ནི་མི་རིགས་འདི་གི་ངོ་བོ་ཐུན་མིན་གྱི་ཅིག་ད་རྣམ་དཔྱོད་ལས་འཁྲུངས་པའི་གི་ཨ་ནི་རིག་པའི་གཞུང་ལུགས་ཕུལ་དུ་བྱུང་བ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་ཚོའི་ཐོག་ལ་ཨ་ནི་མུ་མཐུད་ནས་ཨ་ནི་མི་རབས་བུ་རྒྱུད་དང་བཅས་པའི་གི་ཨ་ནི་རྒྱུན་འཛིན་གནང་གི་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདིའི་གི་ཐད་ལ་ཆ་འཛིན་པ་ཡིན་ན་ཨ་ནི་སོ་སོ་འདས་པའི་གི་ད་མི་ལོ་15་ཙམ་ཅིག་ནང་བསྟན་རིག་པ་གཙོ་བོར་གྱུར་པའི་བོད་ཀྱི་ཨ་ནི་ཅིག་ཐུན་མིན་གྱི་ཅིག་གཞུང་ལུགས་ལ་སློབ་སྦྱོང་བྱས་འདུག་བྱས་ཝཱ་ར་ཎ་སི་ལ་འདུག་བྱས་རག་པ་རེད། བྱས་ཙང་འདི་ཡིན་ཙང་འདིའི་ཐོག་ལ་བོད་ཀྱི་རིག་གཞུང་རང་གི་ཐོག་ལ་ཨ་ནི་ཅིག PhD འབུམ་རམས་པ་འདུག་བྱས་ཚར་བྱས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་སོ་སོ་ལ་རིག་གཞུང་གི་བོད་མི་རིགས་ཀྱི་རིག་གཞུང་ལེགས་བྱང་གི་ངོ་བོ་ཟེར་ན་རེད། འདི་ག་འདྲས་ཅིག་ཡིན་པ་དེ་རྦད་དེ་གཏིང་ད་དགེ་བའི་བཤེས་གཉེན་རྣམས་ཀྱི་མདུན་ནས་གཏིང་ཟབ་པའི་ཐོག་ནས་རྒྱུས་མངའ་ཅིག་ཡོད་ཙང་། ཨ་ནི་དེའི་གི་ཐོག་ནས་ཨ་ནི་བོད་གཞིས་བྱེས་གཉིས་ཀྱི་གང་ལྟར་མི་རིགས་འདི་གི་བོད་མི་རིགས་ཟེར་འདི་གི་ཅིག་ཚབ་མཚོན་ཅིག་བྱེད་ཐུབ་པའི་ལས་ག་རེ་ཟེར་སོ་སོའི་ནུས་པ་བཏོན་ཐུབ་པའི་ལས་གདེང་སྤོབས་ཅིག་རང་བཞིན་ཡོང་གི་འདུག་གཉིས་པ་འདི། དེང་དུས་བོད་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་གནས་སྟངས་འདི་ལ་ཆ་འཛིན་པ་ཡིན་ན་ཨ་ནི་ང་ཚོའི་དེ་འདྲ་ཅིག་ད་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་དེ་སེལ་བ་བྱེད་པ་ལ་ཨ་ནི་དེའི་གི་གང་ལྟར་གནད་དོན་མང་པོ་ཅིག་དེ་རྒྱུས་མངའ་གི་ཡོད་དེ། ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ དགོངས་གཞི་ལ་རྒྱུས་མངའ་ཟབ་པོ་ཅིག་དགོས་ཡ་དེ། དེ་འདྲའི་ཆ་ལ་ང་ཚོ་གི་འཐབ་རྩོད་ནང་ལོགས་ནས་འཐབ་རྩོད་ནུས་པ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་ལ་ཅིག་སློབ་སྦྱོང་ཞུ་ཡ་དེ། དེ་འདྲའི་ཆ་ལ་འཐབ་རྩོད་ནང་ལས་འགུལ་གཙོ་བོ་དེ་འདི་རེད་དྲན་གྱི་དུས་རྟག་ཏུ། བྱས་ཙང་དེ་ཡིན་ཙང་དེའི་ཐད་ལ་ཨ་ནི་སོ་སོའི་ངོས་ནས་ཅིག་ག་ལ་གང་འཚམ་ཨ་ནི་འདས་པའི་གི་ད་སོ་སོ་ལ་ཅིག་བོད་ཀྱི་རིག་གནས་ཀྱི་ཅིག་རྒྱབ་ལྗོངས་དེ་ཡོད་ཙང་ཨ་ནི་ལགས་སོ། གདེང་སྤོབས་དེ་དེ་འདྲའི་ཐོག་ནས་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། རིག་འཛིན་ལྷུན་གྲུབ་ལགས། དེ་ནས་ང་ཚོ་ད་ལྟ་ཐུན་མོང་མ་ཡིན་པའི་དྲི་བ་གཉིས་ནང་ལོགས་ནས་ད་ལྟ་དྲི་བ་གཅིག་དེ་ང་ཚོ་དེ་ནས་ཕུལ་ཡ་ཡིན། ཨ་ནི་ད་ལྟ་འདི་ལན་སྐྱོན་ཡ་དེ་ད་ལྟ་རིག་འཛིན་ལྷུན་གྲུབ་ལགས་མུ་མཐུད་ནས་ཡིན། ད་ལྟ་མར་གོ་རིམ་དཀྲུགས་ནས་ཡར་རང་འཇགས་ཐོན་ཡིན། དེ་སོང་ཙང་རིག་འཛིན་ལྷུན་གྲུབ་ལགས་རང་འཇགས་ཡིན། ཨ་ནི་ང་ཚོ་ཐུན་མོང་མ་ཡིན་པའི་དྲི་བ་དེ་དེ་སྔོན་ང་ཚོས་དྲི་བ་མང་པོ་ཅིག་ཚུར་བསྡུས་ནས་ད་ཤོག་ཆག་ཞིག་ཤོག་དྲིལ་བཟོས་ནས་ཕར་བཏུམས་ནས་བཞག་ཞིག་དེ་ནས་ང་ཚོ་རྒན་ཐད་ཀར་འཕངས་བྱས་ནས་ཐད་ཀར་ཡར་སྒྲུག་བྱས་ནས་ཕར་མི་རེ་རེ་ལ་སྒེར་རེ་རེ་ལ་ནི་ཕར་ཕུལ་ཡིན། དྲི་བ་དེ་འཚམ་པོ་ཟེར་གྱི་ཡོད་ན་ང་ཚོ་དེ་ནས་ཁོ་རང་ནས། དེ་རིག་འཛིན་ལྷུན་གྲུབ་ལགས། ད་ལྟ་ཁྱེད་རང་ལ་དྲི་བ་ཆགས་དེ་འདི་རེད་ཤག་བོད་མི་མང་སྤྱི་འཐུས་བྱེ་བྲག་པ་རེ་ཟུང་བརྒྱུད་ནས་འཛིན་སྐྱོང་བཀའ་ཤག་ལ་རོགས་དངུལ་གང་འཚམ་རེ་ཐོབ་པའི་དོན་བཟང་དེ་འདྲ་བྱུང་ཡོད་པ་རེད། ཁྱོད་ཀྱིས་ཀྱང་དེ་འདྲ་བའི་དོན་བཟང་པོ་རེ་གནང་ཐུབ་པའི་ཡིད་ཆེས་དང་གདེང་ཚོད་འདུག་གམ། ད་འདི་ཏན་ཏན་ག་རེ་ཟེར་ན་རོགས་དངུལ་གྱི་ཐོག་ལ་ག་རེ་ཟེར་ན་ག་ཚོད་ཅིག་ཞུ་ཐུབ་མི་ཐུབ་ཟེར་དེ་ད་སོ་སོ་གི་དེ་འདྲ་ངས་ཞུ་ཐུབ་ཀྱི་རེད་ཟེར་ཅིག་ཞུས་པ་ཡིན་ན་ཧམ་པ་ཚ་བོ་ར་ཅིག་ཆགས་ཀྱི་རེད་དྲན་གྱི་འདུག་བྱས་ཙང་ད་མ་འོངས་པ་ཅིག་སོ་སོ་གི་སྤྱི་འཐུས་ཀྱི་མཚན་གནས་དེ་འདྲ་ཅིག་རག་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ཅིག་དེ་དུས་ཙམ་པ་ད་གང་ཟག་སྒེར་ཅིག་ག་རེ་ཟེར་དགོས་ད་མིང་དང་ཨ་ནི་གང་ཟག་སྒེར་ཅིག་གི་ད་གང་ལྟར་ཅིག་མིང་འདྲ་ཅིག་འཁྱེར་ནས་འགྲོ་གི་མེད་ཙང་ཨ་ནི་བོད་སྤྱི་པ་ཟེར་དེ་གི་མིང་ཅིག་འཁྱེར་འགྲོ་གི་ཡོད་དུས་ཙམ་པ་ཨ་ནི་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རེད། ཡང་སྒོས་ང་རང་ཚོའི་རིགས་བོད་མི་རིགས་ཟེར་དེའི་ནང་ལོགས་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་གི་རིག་གཞུང་ཅིག་ཡོད་ཙང་ཏན་ཏན་དེ་འདྲའི་ཐད་ལ་ཅིག་གི་རོགས་དངུལ་དང་དེ་འདྲའི་གི་ཐད་ལ་ཏན་ཏན་སོ་སོའི་ངོས་ནས་ཅིག་ནུས་པ་བཏོན་ཐུབ་ཀྱི་རེད། འབྲེལ་བ་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ལ། འབྲེལ་བ་དེ་འབྲེལ་བ་བྱས་པའི་གི་བརྒྱུད་རིམ་ཐོག་ནས་ང་ཚོ་རོགས་དངུལ་ཅིག་ཞུ་ས་དེ་འདྲ་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་དང་དེ་འདྲ་སྣ་ཁ་མང་པོ་ཅིག་ཡོད་ཙང་ཏན་ཏན་དེ་འདྲའི་ཐོག་ལ་སོ་སོའི་ནས་ནུས་པ་བཏོན་ཐུབ་ཀྱི་རེད་དྲན་གྱི་ཡོད། ལགས་སོ། ལགས་སོ། དེ་ནས་ང་ཚོ་ཐུན་མོང་མ་ཡིན་པའི་དྲི་བ་གཉིས་པ་དེ་ཆོས་འཛིན་ལགས་ལ་ཡིན། ཁྱེད་རང་ལ་དངོས་གཞིའི་ནང་རྒྱལ་ཁ་ཐོབ་རྒྱུར་གདེང་ཚོད་ག་ཚོད་ཅིག་འདུག་གམ། དངོས་གཞིའི་ནང་ལ་ཡ་རྒྱལ་ཁ་ཐོབ་རྒྱུར་གདེང་ཚོད་ག་ཚོད་ཅིག་འདུག་ཞུ་བ་ལ། ལགས། ད་བར་དུ་ད་ཅིག་ང་རང་གི་སེམས་ཚོར་འདྲ་ཞུ་བ་ཡིན་ན་ར་ཅིག་སྔོན་འགྲོ་ཁོ་རང་ནས་ག་ལ་གང་འཚམ་རྒྱབ་སྐྱོར་ཡག་པོ་ཞེ་པོ་ཞིག་ཐོབ་སོང་། ང་རང་འདྲ་མཚོན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དྲ་རྒྱ་བརྒྱུད་ནས་ཡིན་པ་ནས་འདྲ་གང་ཅིའི་ཐད་ལ་ཅིག་གསར་འགོད་དང་དེ་འདྲའི་ནང་ལོགས་ལ་ཡ་ཡང་སྲིད་དོན་གཉེར་གྱི་བུད་མེད་ཆགས་བསྡད་མེད། ཡིན་ནའི་ག་དུས་ནས་ལས་སྤྱི་ཚོགས་ནང་ལོགས་མར་ཐིམ་བྱས་ལས་ཀ་བྱེད་མཁན་གྱི་བོད་པའི་བུད་མེད་ཆགས་ཡོད། ཁོ་ཐོག་མར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འཆར་འགོད་འགན་འཛིན་བྱས་ནས་ཡིན་པ་ནས་འདྲ། ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་འགན་འཛིན་གྱི་ལས་གནས་ཡིན་པ་ནས་འདྲ། ད་ལྟ་བར་དུ་འགན་ཁུར་ག་རེ་འཁྱེར་ཡོད་པ་དེ་གདེང་སྤོབས་ངང་ནས་རྦད་ཧུར་ཐག་བྱས་བྱས་རང་ངོས་ནས་ཨ་ནི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཡར་རྒྱས་ཐད་ལ་ཁོ་བུད་མེད་ནུས་སྟོབས་གོང་འཕེལ་ཡིན་ནའི་འདྲ། ཁོ་ན་གཞོན་ནུས་སྟོབས་གོང་འཕེལ་ཡིན་ནའི་འདྲ། བོད་མི་རིགས་ཀྱི་ཅིག་ལས་ཞུགས་གོང་འཕེལ་སྒང་ལ་ཡིན་ནའི་འདྲ། རང་ངོས་ནས་ནུས་པ་གང་ཐུབ་ཅི་ཐུབ་ཅིག་བཏོན་ཡོད་ཟེར་བྱས་སོ་སོ་གདེང་སྤོབས་ཅིག་འཁྱེར་བྱས་བསྡད་ཡོད། བྱས་ཙང་གི་ང་རང་གི་ཅིག་དེ་འདྲའི་གི་ཨིན་སྐད་ནང་ཞུ་ན་visibility་ལབ་ཀྱི་རེད་བ། ད་ཅིག་སྤྱི་ཚོགས་ནང་ལོགས་དེ་འདྲའི་མང་པོ་ཞིག་མར་ཐོན་བྱས་བསྡད་མེད་པ་ནས་མར་སྤྱི་ཚོགས་ནང་ཐིམ་པའི་གི་ཞག་རྩི་ཞིག་ཞུ་ནའི་འདྲ། ད་ཅིག་དེ་གི་བྱིན་རླབས་དེ་གི་རྐྱེན་པས་དེ་ང་ཚོའི་གི་སྔོན་འགྲོ་དངོས་གཞི་ནང་ལོགས་ལ་ཡང་ང་རང་ལ་ཡང་རྒྱབ་སྐྱོར་ཧང་སང་ཡག་པོ་བྱུང་སོང་། དེ་འདྲའི་གི་དྲིལ་བསྒྲགས་མང་པོ་ཕྱིན་མེད་པ་ཡིན་ནའི་རེད། ཅིག་མི་མང་ངོས་ནས་ཅིག་ལན་འཇོག་སྟངས་དང་ཨ་ནི་ཁོ་རང་ཚོ་གི་ད་རྦད་ཡིད་ཆེས་བྱེད་བྱེད་ང་ད་ཅིག་ང་ཚོ་ཡིན་ན་བོད་པའི་བུད་མེད་ཅིག་རེད་བསམ་བྱས་ཡང་ཅིག་འཇོན་གྱི་ཨ་ཡོད་བསམ་པའི་བསམ་བློ་གཉིས་པ་མ་ཡོང་བས་དང་གཞོན་སྐྱེས་ཅིག་རེད་འཇོན་གྱི་ཨ་ཡོད་བསམ་པའི་བསམ་བློ་གཉིས་པ་ཅིག་མ་ཡོང་བའི་ཐོག་ནས་ཨ་ནི་ང་ལ་ཡང་དུ་རྒྱབ་སྐྱོར་རྦད་ཧང་སང་ཡག་པོ་གནང་བའི་ཐོག་ནས་ང་འདུག་བྱས་བྱས་ད་ལྟ་སྔོན་འགྲོའི་གི་འོས་བསྡུ་ནང་ལོགས་ལ་ཡར་སླེབས་ཐུབ་ཡས་དེ་ད་ག་རང་གནད་འགག་དེ་ལ་ཐུག་ཡོད་བསམ་གྱི་འདུག་བྱས་ཙང་ང་རང་ནས་ད་ལྟའི་འདུན་པ་དེ་ད་ལྟའི་མུ་མཐུད་ནས་ཅིག་ཉུང་རུ་འགྲོ་ཡས་ད་ཕར་བཞག་ནས་ད་རྦད་ང་ད་ལྟའི་མུ་མཐུད་ནས་ཅིག་ག་རེ་བྱེད་མ་བྱེད་འདི་ལས་ལྷག་ག་རེ་བྱེད་དགོས་རེད་བསམ་པའི་ཨ་ནི་ཅིག་གདེང་སྤོབས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བྱས་ཙང་ད་ད་ལྟ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་མུ་མཐུད་ནས་དེ་འདྲའི་རིགས་ལས་ཀ་བྱེད་བྱས་རང་ངོས་ནས་ཅིག་ད་སྤྱི་འཐུས་འོས་མི་ནང་ལོགས་ལ་ཡ་འདུག་ལངས་ཡོང་དུས་བསམ་པའི་འགན་དབང་ཅིག་འགན་དབང་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཅིག་གདེང་སྤོབས་དང་མ་སོང་ནས་རྦད་འཕེལ་སོང་བསམ་པའི་ཚོར་སྣང་ཆེན་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ལགས་སོ། ཆོས་འཛིན་ལགས། དེ་བྱས་ནས་བྱམས་པ་ཆོས་འཕེལ་ལགས། དེ་ནས་ཐུན་མོང་མ་ཡིན་པའི་དྲི་བ་དེ་བྱམས་པ་ཆོས་འཕེལ་ལགས་ཡིན། བོད་མིའི་སྤྱི་ཚོགས་ཁྲོད་དུ་ད་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་བ་དེ་གིས་ཨ་ནི་བོད་མིའི་གཅིག་སྒྲིལ་དང་བོད་དོན་འཐབ་རྩོད་སེལ་ཐབས་ལ་ཅིག་འགོག་རྐྱེན་ཅིག་ལ་མཐོང་གི་འདུག་ཡང་མིན་ན་མཐུན་རྐྱེན་ཅིག་ལ་མཐོང་གི་འདུག་འདི་རེད་ལགས། བྱམས་པ་ཆོས་འཕེལ་ལགས། ལགས་འོ། ད་ཅི་ད་ལྟ་འདི་ག་ཅི་ལབ་པ་ཡིན་པ་ན་བོད་མིའི་འཐབ་རྩོད་མི་འདྲ་བ་འདི་བོད་མིའི་འཐབ་རྩོད་མི་འདྲ་བ་འདི་ཅིག་འགོག་རྐྱེན་ལ་མཐོང་གི་ཡོད་པས་ཟེར་ན་རྩ་བ་ཉིད་ནས་མཐོང་གི་མེད། རྒྱལ་བ་རིན་པོ་ཆེ་ཡང་དག་པའི་མང་གཙོ་གསོལ་རས་གནང་ཚར་བའི་རྗེས་ལ་མང་གཙོའི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ལྟ་བ་མི་འདྲ་བ་དགོས་ཀྱི་ཡོད་རེད་ལ། ཅིག་ལྟ་གྲུབ་མི་འདྲ་བ་མང་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲ་ཡིན་པའི་གནས་སྟངས་གཅིག་གི་ཐོག་ནས་ལྟ་གྲུབ་ག་རེ་ཡོད་མེད་ལ་དེ་འགོག་རྐྱེན་དུ་འགྲོ་ཡ་ལ་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། ཡིན་པ་ཡིན་ན་ཡང་ལྟ་གྲུབ་འདི་འཁྱེར་མཁན་ཚོས་རང་ལྟ་མཆོག་འཛིན་དང་རང་རྒྱལ་གཞན་ཕམ་གྱི་བསམ་བློ་འདི་ཡར་འཁྱེར་བའི་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ག་རེ་ལབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོས་རྩ་དོན་སྒྲུབ་པའི་ལ་འགོག་རྐྱེན་དུ་འགྲོ་གི་འདུག་དཔེ་མཚོན་ད་ལྟ་ཚོགས་དང་ཚོགས་བཞིན་པའི་ཨ་ནི་གྲོས་ཚོགས་ར་བའི་ནང་ལོགས་ལ་ང་ཚོས་མིག་དཔེ་ལྟ་ཐུབ་པའི་ཅིག་རེད་ཤག་དེ་འདྲའི་མིག་དཔེ་བལྟས་པའི་བརྒྱུད་རིམ་ནས་བལྟས་ནས་མ་འོངས་པ་ལ་ཅིག་ད་རུང་མུ་མཐུད་ནས་རྒྱ་ཆེའི་མི་མང་ཚོས་ཅིག་ཐུགས་རེ་གནང་བྱས་ནས་ཡིད་ཆེས་དང་དེ་གནང་བྱས་ནས་ང་ཚོ་ལ་རྒྱབ་སྐྱོར་གནང་བྱས་སྤྱི་འཐུས་ནང་ལ་སླེབས་པ་ཡིན་པ་ཡིན་ན། ལྟ་གྲུབ་ག་འདྲ་ཅིག་སྐྱེས་པ་ཡིན་པ་ཡིན་ན་ཡང་འདི་འགོག་རྐྱེན་དེ་མ་འགྲོ་བ་ལ་དེ་ཅིག་བཟང་རྐྱེན་དུ་འགྲོ་ཐུབ་པའི་གི་སྒང་ལ་ནུས་པ་བཏོན་ཨ། དེ་འདྲས་རང་ད་མ་བྱས་ཨ་བསམ་ཡས་ཀྱི་གདེང་ག་ལ་འོ་རེད། ད་གདེང་ཚོད་ཞུས་ནས་མི་འདུག་གང་ལྟར་དེ་འདྲས་ཅིག་གི་ག་ལ་འོ་རེད། ཆོད་སེམས་འདི་བརྟན་པོ་ཞེ་པོ་ཅིག་འདུག་ཟེར་སླེབས་ཡོང་གི་འདུག་བྱས་ཙང་ལྟ་གྲུབ་འདྲ་མིན་གྱི་འགོག་རྐྱེན་དུ་གང་ཡང་འགྲོ་ཐུབ་ཀྱི་མ་རེད། འདི་ཅིག་ཉམས་སུ་ལེན་མཁན་ཟེར་ནས་མི་འདུག་དེ་འདྲའི་གང་ཟག་གིས་ཨ་ནི་རང་ལྟ་མཆོག་འཛིན་གྱི་ཐོག་ནས་འོ་དེ་འདྲས་ཆགས་འགྲོ་བ་ཅིག་མ་གཏོགས་དེ་ལ་ངོས་འཛིན་གྱི་ཞུ་གི་མེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ་བྱམས་པ་ལགས། དེ་ནས་ད་ལྟ་ཐུན་མོང་བའི་དྲི་བ་བཞི་པ་དེ་ད་ལྟ་བྱ་ཉེ་ཚེ་རིང་ལྷ་སྐྱབས་ལགས་ཡིན། བྱ་ཉེ་ཚེ་རིང་ལྷ་སྐྱབས་ལགས་ད་ལྟ་དྲི་བ་དེ་འདི་རེད་ཤག་གསན་རོགས་གནང་། བོད་མིའི་རང་ལུས་མེར་སྲེག་གི་གནས་ཚུལ་དེ་མིའི་རིགས་ཀྱི་ཉེ་རབས་ལོ་རྒྱུས་ཁྲོད་དུ་བྱུང་མ་མྱོང་བའི་འཐབ་རྩོད་ཀྱི་བློས་གཏོང་ཞིག་དང་། བཙན་གནོན་གདུག་རྩུབ་བཟོད་མ་ཐུབ་པའི་འུ་ཐུག་གི་གདམ་ག་ཞིག་ཡིན་པ་ཀུན་གྱིས་བརྗོད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་གནད་དོན་དེ་གཏན་ནས་མ་བྱུང་བ་ལྟར་བསྐྱུར་འཇོག་ཐུབ་ཀྱི་ཡོད་པའི་རྐྱེན་རྩ་དེ་གང་ལ་ཐུག་གི་ཡོད་དམ་ལབ། ལགས་སོ། ལགས་འོང་། ད་འདི་ང་ཚོ་ཚང་མས་ཀྱིས་མཁྱེན་བསྡད་ཀྱི་རེད་བ། ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་དོན་དུ་ང་རང་ཚོ་གཞིས་ལུས་སྤུན་ཟླ་ཕ་གི་ལ་བཞུགས་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ད་སྐུ་ལུས་ཕུལ་མཁན་བརྒྱ་དང་ད་ལྟ་ཆ་ལ་55ཙམ་བྱུང་བསྡད་ཀྱི་རེད་བ། འདི་གའི་འདི་ཚང་མས་ཀྱིས་ད་སྐུ་ལུས་མེ་མཆོད་ཕུལ་ཡོད་དེ། ད་ཅིག་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རང་གི་ཆེད་དུ་ད་ཕ་གིའི་རང་ཚོ་ད་ཕ་གིའི་རྒྱ་མིའི་གི་ཕ་གིའི་རྒྱ་ནག་གི་འོག་ལ་མནན་བསྡད་དུས་ད་ཕ་གི་ལ་ཡ་ད་གང་ཅིའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བདེན་པ་བདེན་གཏུག་བྱེད་ས་མེད་པའི་ཐོག་ནས་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་ཡོད་པ་ལ་བརྟེན་ནས་ཁོ་རང་ཚོ་གི་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ནས་སྐུ་སྲོག་བློས་བཏང་བ་ཅིག་ལ་ཡ་ངས་ཀྱི་ངོས་འཛིན་ཞུ་གི་ཡོད། ཁོ་རང་ཚོ་གི་མཛད་རྗེས་འདི་རླབས་ཆེན་གྱི་མཛད་རྗེས་ཅིག་ལ་ཡ་ངས་ཐུགས་ཆེ་ནས་ངོས་འཛིན་ཞུ་གི་ཡོད། ལྷག་དོན་དུ་ད་ལྟའི་བོད་ནང་ལ་ཡང་སྐུ་ལུས་ཕུལ་གནང་མཁན་ཚོས་ད་ཕ་གིའི་དགོས་འདུན་མ་སོང་ན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བོད་ལ་ཡང་གདན་འདྲེན་ཞུ་དགོས་ཡ། ད་ག་ནང་བཞིན་བོད་ལ་རང་དབང་དགོས་ཀྱི་ཡོད་ལབ་དེ་ཁོང་ཚོའི་ད་འབོད་སྒྲ་དེ་ངོ་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་སོང་དུས་ད་བོད་ནང་ལ་བཞུགས་མཁན་གྱི་དངོས་གནས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་སྐུ་གཟུགས་སོ་སོའི་གི་ད་སྐུ་ལུས་རྩ་ཆེ་ཤོས་དེ་འདུག་ཅེས་བོད་རྒྱལ་ཁབ་དང་མི་རིགས་ལ་ཡང་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ཚེ་རིང་ལགས་ཀྱིས་པ། དེ་ནས་ད་ལྟ་བློ་བཟང་རྒྱ་མཚོ་ལགས། ཁྱེད་རང་གིས་ད་ལྟ་སྤྱི་འཐུས་ཀྱི་ལས་ཡུན་ལྔའི་ནང་ལོགས་ད་ནི་འཆར་གཞི་རུ་གཙོ་བོ་རུ་དེ་ག་རེ་བསྒྲིགས་གནང་ཡོད་ན་ནས་ད་ཁྱེད་སྤྱི་འཐུས་དུ་བསྐོས་པ་ཡིན་ན། བསྐོས་པ་ཡིན་ན་འཆར་གཞི་གཙོ་བོ་རུ་ཁྲིམས་སྒྲིག་དང་གང་ཅིའི་ཐོག་ནས་ཅིག་ཡོད་རེད་བ། ད་འདི་ལོ་ལྔ་ག་ཅིག་འདི་ད་ཚོད་སྐར་མ་2ནང་ཞུ་ཡ་ད་དེ་ཁག་པོ་རུ་བྱེད་ཀྱི་འདུག་ར་པ་ས། ཡིན་ནའི་ད་ཕྱོགས་གཅིག་ནས་ད་འདི་རུ་བསམ་གྱི་འདུག་ད་ང་རང་རུ་བྱས་ན་གལ་ཆེ་ཤོས་ད་རྣམ་པ་ཚོ་མང་པོ་ཅིག་གིས་ད་ལྟ་གྲོས་ཚོགས་འགྲོ་བསྡད་རེད། གྲོས་ཚོགས་གསན་གྱི་ཡོད་ཀྱི་རེད། གྲོས་ཚོགས་སྐབས་ལ་གཙོ་བོ་དེ་ག་ཞུ་གི་འདུག་ན་བརྡ་འཕྲིན་གྱི་དུས་ཚོད་རེད། བརྡ་འཕྲིན་དང་མཐུན་པའི་ལས་ཀ་བྱེད་དགོས་འདུག་ལས་འགུལ་སྤེལ་དགོས་འདུག་ཡིན་ནའི་གྲོས་ཚོགས་ནང་ལོགས་ལ་བརྡ་འཕྲིན་གྱི་ཆེད་ལས་པ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་འདྲའི་བྱེད་དུས་སྐབས་ལ་ང་རང་ཡིན་ན་ད་འདི་གི་ཉམས་མྱོང་ཡིན་ནའི་རེད། འདི་གི་ཆེད་ལས་འདི་འཁྱེར་ནས་ངེད་ཀྱིས་འགྱུར་བ་མང་པོ་ཞིག་བཏང་ཐུབ་རེད་བསམ་གྱི་འདུག་ར། ད་དཔེ་མཚོན་གཅིག་ཞུས་ན་བསམ་ཚུལ་ར། ད་ད་ལྟ་འགྲོ་བྱས་ན་འདི་གི་ད་ལྟ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་འདི་མང་པོ་ཞིག་སྐད་ཆ་སླེབས་ཀྱི་ཡོད་ར། ད་ལྟ་སོ་པ་དང་དེ་འདྲའི་ཁ་ཅིག་ད་དཔེར་ན་ཁ་སང་ཨ་རིའི་ནིའུ་ཡོག་ལ་ད་ལྟ་སོ་པ་འཇུ་ཡས་ཀྱི་གནས་ཚུལ་བྱུང་དུས། ཡིན་ནའི་ཕྱོགས་གཞན་པ་ཞིག་བསམ་བཏང་དུས་སྐབས་ལ་དྲ་རྒྱའི་བརྒྱུད་ནས་དྲ་འབུ་ག་ཚོད་སླེབས་ཀྱི་ཡོད་ན། དྲ་རྒྱའི་བརྒྱུད་ནས་དྲ་འབུ་ག་ཚོད་སླེབས་ཡོད་ན། ཡིག་ཆ་ག་ཚོད་རྐུ་མ་རྒྱག་ཡོད་ན། དེ་ཧ་གོ་ཡ་ཅིག་གལ་ཆེན་པོ་བྱས། དེའི་ནང་ལོགས་ལ་ང་ཚོ་གྲོས་ཚོགས་ནང་ལོགས་ནས་བརྡ་འཕྲིན་གྱི་ད་ལྟ་འདི་ལ་རོ་ད་ལྟ་cyber security policy, cyber strategy ད་འདི་འདྲས་ཀྱི་ད་ལྟ་སྲིད་ཇུས་མང་པོ་ཡོད་ར། དེ་ཚོ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་། ད་འདི་འདྲས་འགྲོ་ཅིག་ངེད་ཀྱིས་ད་འདི་ལ་ངེད་ཀྱིས་ལས་ཀ་ཅིག་ད་ཐུགས་ཕན་ཅིག་གསོས་ཐུབ་རེད་བསམ་གྱི་འདུག་ར། ད་གཙོ་བོ་ཅིག་ཞུས་ན་འདི་འདྲས་འགྲོ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། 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 ལགས་སོ་ལགས། དེ་ནས་ང་ཚོ་དེ་འཇིགས་མེད་ལགས་ལ། ད་ལྟ་འཇིགས་མེད་ལགས་གཅིག་ནི་ཉམས་ཞིབ་པ་ཞིག་རེད། ཨ་ནི་ཕལ་ཆེར་ད་དྲི་བ་དེ་ཏག་ཏག་འགྲོ་ཞིག་འཁེལ་བསྡད་ཤག་འདས་པའི་ལོ་གཅིག་ནང་ལོགས་ཨ་ནི་བོད་ནང་གི་ཛ་དྲག་ཤོས་ཀྱི་གནས་ཚུལ་དེ་ཨ་ནི་ག་རེ་འགྲོ་ཞིག་ལ་ངོས་འཛིན་གནང་གི་ཡོད་ན་ཁྱེད་རང་ངོས་དེ་རེད་ཤག་འདས་པའི་ལོ་གཅིག་ནང་ལོགས། ཨོ་ལགས་སོ་ལགས་སོ། ད་གསན་གྱི་འདུག་བ། ལགས་ལགས། ད་རྩ་བའི་གི་ད་བོད་ནང་ལ་ཛ་དྲག་ཤོས་ཀྱི་ནས་དྲག་ཤོས་དྲག་ཤོས་ཀྱི་ནས་དྲག་ཤོས་ལ་ནི་བདམས་བསྡད་ཟེར་ཡོད་པ་ཅིག་ལ་ད་ངས་ངོས་འཛིན་སྐད་ཞུ་གི་མེད། ད་ཡིན་ནའི་འདས་པའི་གི་ལོ་གཅིག་ནང་ལོགས་ཀྱི་ད་གནས་སྟངས་ནང་ལོགས་ལ་དཔེ་ཆ་བཞག་ན། བླ་རུང་སྒར་གྱི་གནས་སྟངས་རེད། ཡ་ཆེན་སྒར་གྱི་གནས་སྟངས་རེད། ད་ཉེ་བའི་ཆར་ལ་ཡ་ཁམས་འབྲི་རུ་གི་གནས་སྟངས་རེད། ད་འདི་འདྲའི་ཆ་ལྷག་པར་དུ་ད་རྒྱལ་ས་ལྷ་ས་ལ་ཡ་ད་ད་ལྟ་དྲ་རྒྱའི་བརྒྱུད་ལམ་ཁག་ལ་མང་པོ་ སླེབས་ཀྱི་མི་འདུག་མ་གཏོགས། ཁ་སང་རྒྱལ་ས་ལྷ་ས་ལ་ཡ་ཞོ་སྟོན་གྱི་རྗེས་ནས་བྱས་ནས་ད་ཞེ་པོ་ཅིག་དམ་དྲག་བྱས་བྱས། ད་ད་ལྟའི་ཆ་ལ་ཡ་དྲ་རྒྱའི་བརྒྱུད་ལམ་ཁག་ཆ་ཚང་བཀག་བྱས། ཕར་ཚུར་འབྲེལ་བ་བྱེད་ས་མེད་བསྡད་རྒྱུ་ཆགས་བསྡད་པའི་གནས་བབ་ཅིག་དང་། ལྷག་པར་དུ་ད་ད་རེས་ཁ་སང་ད་ཅིག་གི་གཙོ་བོ་ཡ་ད་དབུས་ཁུལ་ལ་ཡ་ལྷ་ས་རེད། ད་ག་ནང་བཞིན་གཞིས་ཀ་རྩེ་རེད། དེའི་ངོས་ལ་ཡ་དབུས་རང་གི་ཕྱོགས་ལ་ཡ་ཨ་ནི་དམ་དྲག་ཞེ་པོ་བྱས་བྱས། ད་ཕར་གང་ལྟར་བཙན་བྱོལ་ནང་ལ་ཡ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་ཅིག་བཀག་སྡོམ་བྱས། འཛིན་བཟུང་བྱས། ད་ད་ག་ནང་བཞིན་ཆབ་སྲིད་ཐོབ་ཐང་འཕྲོག་ཡས་ད་དེ་འདྲས་བྱས་ནས་ཆགས་བསྡད་པའི་གནས་བབ་ཅིག་རེད་ཤག་ད་ཡིན་ནའི། ད་ལྟ་བར་དུ་གང་ལྟར་59 49 རྒྱ་མིས་བོད་ལ་བཙན་འཛུལ་བྱས་འགོ་བཙུགས་ནས་བྱས་ད་ལྟ་བར་དུ་ད་ཛ་དྲག་གནས་ཚུལ་མ་བྱུང་བའི་ཉི་མ་གཅིག་ཟེར་རེད། ད་དགའ་པོ་སྐྱིད་པོ་བྱས་ནས་བསྡད་བཞག་པའི་ལོ་རྒྱུས་ཅིག་ད་ཡོད་མ་རེད། གོང་དུ་ངས་ཞུས་པ་ནང་བཞིན་མི་ལོ་60ནང་ལ་ང་ཚོ་ལ་བྱུང་བསྡད་པ་དེ་ཁྲག་དང་མིག་ཆུ་གི་ལོ་རྒྱུས་ཅིག་མ་གཏོགས་དེ་ལས་ལྷག་ག་ཅིག་ང་ཚོ་ལ་གང་ཡང་ཐོབ་ཡོད་མ་རེད། ད་ཡིན་པས་ནས་ཉེ་བའི་ཆར་ད་ལྟ་དྲི་བ་རང་བྱས་ནས་ལབ་པའི་སྐབས་ལ་ཡ་ད་དཔེ་བཞག་ན་ཡ་ཆེན་སྒང་གི་ཕ་གི་ལ་ཡ་ཅིག་བཙུན་མ་དེ་ཚོ་ཕྱིར་འབུད་བཏང་ཡ་རེད། ད་ག་ནང་བཞིན་བླ་རུང་སྒར་རེད། ད་ག་ནང་བཞིན་འབྲི་རུ་ལ་ཁ་སང་ང་ཚོ་ཁམས་འབྲི་རུ་གི་གནས་སྟངས་དེ་ཚོ་རེད། ཨ་ནི་ལྷ་མོ་ལགས་རྐྱེན་ལམ་བཏང་པའི་གནས་སྟངས་དེ་ཚོ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་ད་དྲ་རྒྱའི་བརྒྱུད་ལམ་ཁག་ལ་གསལ་པོ་མ་སླེབས། ད་ཕྱི་ལོགས་ལ་ཡང་གནས་ཚུལ་ད་ག་ད་གསལ་པོ་སླེབས་མ་ཐུབ་ཡ་གཅིག་དེ་ད་ཁ་སང་བོད་རྒྱལ་ས་ད་འབྲས་སྤུངས་ཞོ་སྟོན་གྱི་སྐབས་ནས་བྱས་ནས་ཨ་ནི་ད་ད་ལྟ་བར་དུ་གི་ད་ཛ་དྲག་གནས་བབ་ཅིག་དང་། ལྷག་པར་དུ་ཞོ་སྟོན་གྱི་སྐབས་ལ་ཡ་ད་འདི་པ་ལ་ཡིག་ཆ་དེ་འདྲ་བཀྲམ་ཤག་ཟེར་ཡ་འགྲོ། ད་ཨ་ནི་ཅིག་གོང་ས་མཆོག་སྐུ་པར་དེ་འདྲ་བཀྲམ་ཤག་ཟེར་ཡ་གི་གནས་སྟངས་དེ་འདྲ་མང་པོ་བྱུང་རྗེས་ད་ལྟ་བར་དུ་དམ་དྲག་བྱས་བྱས་ད་ང་ཚོ་བར་དུ་འབྲེལ་བ་བྱེད་མ་ཐུབ་པའི་གནས་སྟངས་ཅིག་འདུག་ཡོད་བསྡད་པ་ཅིག་རེད་ཤག་བྱས་དེ་ད་ལྟའི་ཛ་དྲག་གི་གནས་བབ་ད་ག་རང་འདུག་བསྡད་ཤག་བྱས་ནས་ཞུ་ཡ་གཅིག་ཡིན། ལགས་སོ། ལགས་སོ། དེ་སྔོན་ཞུ་བ་ནང་བཞིན་རེད། ང་ཚོ་འཆི་མེད་ཀྱི་དྲི་བ་རེ་རེ་གོ་སྒྲིག་ཞུས་ཡོད་ལ་ནི། དེ་ནས་འཆི་མེད་ཀྱི་དྲི་བ་དང་པོ་དེ་རིག་འཛིན་ལྷུན་གྲུབ་ལགས་ལ་དྲི་བ་ཞུ་ཡ་ཡིན། རིག་འཛིན་ལྷུན་གྲུབ་ལགས་ལ་དྲི་བ་དེ་འདི་བྱས་ཏེ། རིག་འཛིན་ལྷུན་གྲུབ་ལགས་ད་ལྟའི་ཆ་ལ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ནི་སློབ་དཔོན་དགེ་རྒན་ཆགས་བསྡད་ཡོད་རེད། དེ་ལ་མཚོན་ན་ད་ང་ཚོ་གྲོས་ཚོགས་ལ་ཡིན་ན་རེད། ད་ང་ཚོ་ཡང་ཅིག་ཤེས་ཡོན་གྱི་ལྷན་ཚོགས་རེད། དེ་ཚོ་ནང་ལོགས་ཅིག་དགེ་རྒན་གྱི་གླ་ཕོགས་ཉུང་དྲགས་ཤག་ལབ་ནས་ད་སྐད་མང་པོ་ཤོར་བསྡད་ཡོད་རེད། ད་དེ་ཤ་ད་ཉེ་ཆར་ཡང་གྲོས་ཚོགས་ནང་ད་ག་རང་གླེང་སློང་ཤུགས་ཆེན་པོ་བྱུང་ཡོད་རེད། ད་དེ་དུས་རྟག་པར་རུ་སྐད་ཤོར་བསྡད་ཡོད་རེད་མ་གཏོགས་གཞན་པ་ཡང་དེ་ལ་ཐབས་ལམ་འགྲོ་དམིགས་བསལ་འགྲོ་ཅིག་ཕལ་ཆེར་ང་ཚོ་མཐོང་གི་ཡོད་ས་མ་རེད། ད་དེའི་ཐད་ལ་ནི་རིག་འཛིན་ལྷུན་གྲུབ་ལགས་ཀྱི་ངོས་འཛིན་ག་རེ་ཡོད། རྗེས་མ་གལ་སྲིད་སྤྱི་འཐུས་ལ་བསྐོས་བཞག་བྱུང་བ་ཡིན་ན་དེའི་ཐོག་ལ་ཕྱག་ལས་འགྲོ་གནང་ཐུབ་རེད། ག་རེ་གནང་ཐུབ་རེད་དམིགས་བསལ་དེ་ཡིན། ལགས་སོ། ཐུགས་རྗེ་གནང་། འདི་ད་ང་ཚོ་འདི་དགེ་རྒན་རྣམ་པ་ཚོའི་གི་གསོལ་ཕོགས་དེ་ཐད་ལ་ད་སྔས་མ་ནས་བྱས་བྱས་སྐུ་ངལ་ཞེ་པོ་ཅིག་ཡོད་བསྡད་པ་རེད། འདི་ངའི་ཡང་རེད། ད་འདི་ག་རེ་ཟེར་ན། ད་ལམ་སང་ཅིག་འགྱུར་བ་བཏང་ཟེར་དེ་ཚོ་ཡང་ང་ཚོ་ཅིག་གི་གཞུང་གི་དངུལ་རྩིས་ཀྱི་འགྲོ་སྟངས་དང་དེ་འདྲས་བྱས་ནས་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་པ་འདྲ། འདི་ཡིན་དུས་ཙམ་པ་ད་ཅིག་རང་ཉིད་དགེ་རྒན་ཅིག་བྱས། ཨ་ནི་དགེ་རྒན་ཅིག་བྱས་བྱེད་ཀྱིན་བྱེད་ཀྱིན་ལ་ད་ཡང་ང་རང་ཚོ་ཅིག་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་བྱས། ཨ་ནི་དེ་འདྲའི་ཐོག་ལ་ཡིན་པ་ཡིན་ནའི་མུ་མཐུད་ནས་ཅིག་གྲོས་འཆར་ཁུར་ཡས་རེད། ཨ་ནི་དེ་མ་ཡིན་པའི་གི་ཐོག་ནས་ད་ག་རེ་ད་ཅིག་མ་དངུལ་ག་རེ་ཟེར་དགོས་རེད། ད་འདི་ག་ལས་མ་དངུལ་གསོག་འཇོག་གི་ཅིག་ལས་ཀ་དེ་འདྲ་བསམ་བློ་གསར་བ་དང་འཆར་གཞི་གསར་བ་དེ་འདྲ་བཏིང་ཐུབ་པའི་གི་འབད་བརྩོན་ཞུ་ཡས་དེ་ད་ཅིག་ག་རེ་ཟེར་ན་སོ་སོའི་ནུས་པ་དང་འཇོན་པ་དེ་དེ་འདྲ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དོན་དངོས་ཐོག་ལ་ཅིག་གི་དགེ་རྒན་ཚོ་གི་ཅིག་གསོལ་ཕོགས་དེའི་ཐོག་ལ་ཐུགས་སྣང་ཟེར་དགོས་རེད། ད་གང་ལྟར་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ན་དགེ་རྒན་གྱི་ཅིག་གི་སྤུས་ཚད་འདི་ད་གང་ཡིན་ན་ལས་ཀ་འདི་རྦད་དེ་ཕྱག་ལས་འདི་ག་རེ་ཟེར་ན་རྒྱལ་ཁབ་ཅིག་ལ་བརྩིས་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དགེ་རྒན་གྱི་ད་གདམ་གསེས་བྱེད་དུས་ཙམ་པ་སྤུས་ཚད་དེ་ག་ནས་ཧ་གོ་གི་རེད་ཟེར་ན། ཨ་ནི་ཅིག་གསོལ་ཕོགས་དང་དེ་ཚོ་དངོས་གནས་ཀྱི་ཆ་རྐྱེན་ཚད་ལྡན་པ་ཅིག་དང་ཅིག་གནས་ཡག་ཐག་ཆོད་ཅིག་ཡོད་པ་ཡིན་ན། ཨ་ནི་དེའི་ལས་རིགས་འདི་ལ་མཉམ་ཞུགས་བྱེད་མཁན་ཡིན་ན་རེད་པས། སློབ་ཕྲུག་ཙམ་པ་ནས་ཅིག་དམིགས་ཡུལ་བཅང་མཁན་དེ་མང་འགྲོ་གི་རེད། བྱས་ཙང་ཇི་ཙམ་ཨ་ནི་ང་རང་ཚོ་གི་ཅིག་དགེ་རྒན་གྱི་ལས་རིགས་འདི་ལ་མི་སྣ་མི་ཆ་མང་བ་ཡོད་པ་དེའི་ཚོད་ཀྱིས་ང་རང་ཚོ་གི་ཅིག་སྤྱི་ཚོགས་ནང་ལ་གདམ་གསེས་བྱས་ཏེ་མང་བ་ཡོང་གི་ཡོད་རེད། བྱས་ཙང་ད་དེང་དུས་ང་ཚོ་བཙན་བྱོལ་ནང་ལོགས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ན་གསོལ་ཕོགས་དེ་ཞེ་དྲག་མེད་ཙང་། ཨ་ནི་དེ་དགེ་རྒན་གྱི་ཕྱག་ལས་དེ་སྤྱི་བཏང་དཀྱུས་མ་འདྲ་བོ་ཅིག་མ་གཏོགས་འདི་མ་བྱུང་བའི་གནས་སྟངས་དེ་འཕྲད་རེད་བ། བྱས་དེ་ཡིན་ཙང་ནི་དེ་ད་བརྒྱ་ཆ་མང་ང་དེ་ག་རེ་ཟེར་ན་ད་སེམས་ཤུགས་དང་ལྷག་བསམ་གྱི་རེད། ད་ང་རང་ཚོ་ཅིག་མི་སྐྱ་སྐྱ་བོ་ཚོ་ནི་སོ་སོ་ལྟོ་གོས་ཀྱི་འཚོ་བ་ཅིག་བསྐྱལ་དགོས་དུས་ཙམ་པ་ང་ཏོག་ཙམ་སྐུ་ལས་དེ་འདྲ་ཡོང་གི་རེད། བྱས་ཙང་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་གང་ལྟར་དེ་འདྲའི་ཐད་ལ་ཤུགས་རྒྱག་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རིག་འཛིན་ལགས་བཀའ་དྲིན་ཆེ། དེ་ནས་ཆོས་འཛིན་ལགས་ཡིན། ཆོས་འཛིན་ལགས། ད་ཆོས་འཛིན་ལགས་ལྟ་བུ་ཆ་མཚོན་ན་ནི་ཉེ་ཆར་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བོད་མིའི་མདུན་ལམ་ལམ་སྟོན་ཁང་གི་འགན་འཛིན་ཟུར་པ་རེད། དུས་རྒྱུན་དུ་ད་ལྟ་གཞོན་སྐྱེས་ནུས་སྟོབས་ཚན་པ་དང་ད་ནང་བཞིན་བུད་མེད་ནུས་སྟོབས་ཚན་པ་དེ་ག་ལ་ཕྱག་ལས་གནང་ཡོད་དུས་ཙམ་པ། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་འདས་པའི་ལོ་ཤས་ནང་ལོགས་ནས་ཅིག་ཡང་ཕྱི་རྒྱལ་ལ་ད་ལྷག་པར་དུ་ན་གཞོན་ནང་ལོགས་ནས་ཕྱི་རྒྱལ་ལ་གནས་སྤོས་བྱེད་མཁན་མང་པོ་བྱུང་ཡོད་རེད། དེའི་ནང་རྐྱེན་རྩ་གཙོ་བོ་འདྲ་བོ་ཅིག་དེ་སྤྱི་ཚོགས་ནང་ལོགས་ཅིག་ལས་མེད་ཀྱི་ གནས་སྟངས་ཅིག་ལ་དེ་འདྲའི་ངོས་འཛིན་ཞུས་འདུག་བོད་མི་སྤྱིའི་སྒྲིག་འཛུགས་ཡིན་ན་ཅིག་བོད་མི་གཞིས་ཆགས་སྲ་བརྟན་བཟོ་དུས་ཙམ་པ་རང་བཞིན་གྱི་ལས་གཞི་ཁག་དང་ལས་ཀ་གོ་སྒྲིག་གནང་ཡ་དེ་འདྲས་ཅིག་གནང་གི་ཡོད་ཙམ་པ། ཁྱེད་རང་གིས་ད་ལྟ་སོ་སོའི་ཉམས་མྱོང་དང་ཅིག་ཆེད་ལས་ཀྱི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལོགས་ཅིག་ལས་མེད་ཀྱི་དཀའ་ངལ་གཟིགས་ཀྱི་ཡོད་ན་མེད་ན། གལ་སྲིད་དེ་ལྟར་གཟིགས་ཀྱི་ཡོད་ན་སོ་སོའི་རྗེས་མ་ཅིག་སྤྱི་འཐུས་ལ་བསྐོ་བཞག་བྱུང་བ་ཡིན་ན་བདམས་ཐོན་བྱུང་བ་ཡིན་ན་དེའི་ཐོག་ལ་ཕྱག་ལས་དམིགས་བསལ་དེ་འདྲའི་ག་རེ་གནང་ཐུབ་མེད་དེ་ཡིན། ལགས་སོ། ལགས་སོ་པ་སངས་ལགས་ཐུགས་རྗེ་གནང་། དྲི་བ་དེ་བསྐྱོད་པ། ཨ་ནི་ད་ལྟ་གཙོ་ཆེ་ཤོས་ད་དེ་ཆགས་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ཕྱག་ལས་མ་གནང་མཁན་གྱི་ད་ཅིག་དྲང་པོ་ཞུ་ནས་ཆ་ཅིག་གྲངས་ཀ་དེ་ཁ་གྲངས་དེ་ཧ་ལམ་མཐོ་པོ་ཞིག་རེད། ད་2095་ད་ལྟ་དེ་ལོ་དེ་བརྟན་པོ་ཁ་གསལ་པོ་ཞིག་ཞུ་ཡས་མི་འདུག་ཡིན་ནའི་ལས་ད་ཅིག་དེ་ནང་ལོགས་ལ་ཡ་དེ་ཞིབ་འཇུག་ནང་ལོགས་ལ་ཡ་ཁ་གསལ་ག་རེ་ཐོན་ཡོང་ཞུས་ན་གཞོན་སྐྱེས་60%་ལྷག་ཅིག་འདུག་ཅིག་ད་ལྟ་ཆ་ལ་ཡ་ད་ཅིག་ཕྱག་ལས་མ་གནང་མཁན་ལབ་དུས་ཡང་གཙང་མ་གཙང་རྐྱང་ཕྱག་ལས་མ་གནང་མཁན་དེ་འདྲས་མ་རེད། 20%་ཡང་གཙང་མ་གཙང་རྐྱང་ལས་ཀ་མ་བྱེད་མཁན་བྱས། 20%་ད་སུ་ར་དགུན་ཚོང་འགྲོ་གི་ཡོད་པ་ནས་seasonal employment་ཞུ་གི་རེད་བ། མཚམས་མཚམས་ལས་ཀ་ཟླ་བ་6་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ། ཟླ་བ་6་འདུག་ཡང་ལས་ཀ་བྱེད་ཀྱི་མེད་པའི་བཟོ་འདྲ། གཞན་ཡང་གསུམ་པ་དེ་རིམ་པ་གསུམ་པ་དེ་འདི་ཆགས་བསྡད་ཀྱི་ཡོད་རེད། under employment། རང་ངོས་ཀྱི་རྩལ་དང་གཞི་བཟུང་རང་ངོས་ཀྱི་ཤེས་ཡོན་གྱི་གནས་ཚད་དང་གཞི་བཟུང་ཨ་ནི་ཕྱག་ལས་མ་གནང་མཁན་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་60%་དེ་སྤྱི་ཚོགས་ཡར་རྒྱས་ཀྱི་འདུག་སེ་ནས་མིག་བལྟས་པ་ཡིན་ན་ཧང་སང་བརྒྱ་ཆ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཐུག་ས་རྩ་བ་ཐུག་ས་དེ་མང་པོ་ཞེ་པོ་ཞིག་ལ་ཐུག་འདུག་ཐུག་བསྡད་ཀྱི་འདུག་གཙོ་བོ་ཆེ་ཤོས་དེ་ཁོ་ཅིག་སློབ་གྲྭ་ནས་འགོ་བཙུགས་ནས་ང་རང་ཚོ་གི་དུས་རྒྱུན་ད་ཅིག་དེ་ཞུ་གི་ཡོད་རེད་བ། རྩལ། Skill Development་ཞུ་གི་ཡོད་རེད་བ། རྩལ་དང་དེ་འདྲའི་རིགས་ལ་ཡང་ང་ཚོས་ཀྱི་གཟིགས་ཕྱོགས་དཔེར་ན་ཆ་བཞག་ན་ལག་ཤེས་རིགས་ལ་གཟིགས་ཕྱོགས་སྤྱི་ཚོགས་ཀྱི་སྤྱིར་ཆ་བཞག་ན་ལྕགས་དང་ཁ་ཞུ་ཅིག་ལྕགས་ཀྱི་ལས་ཀ་བྱེད་མཁན་དང་ཤིང་གི་ལས་ཀ་བྱེད་མཁན་ལ་ཡང་གཟིགས་ཕྱོགས་ག་འདྲས་ཡོད་རེད། ཞལ་ལག་བཟོ་མཁན་ལ་གཟིགས་ཕྱོགས་ག་འདྲས་ཡོད་རེད། ད་ང་ཚོ་མང་པོ་ཞིག་གི་བཙན་བྱོལ་གྱི་གནས་བབ་ནང་ལོགས་ལ་ཡ་ཅིག་job opportunity་ལས་ཀའི་གོ་སྐབས་ཉུང་ཉུང་འདུག་ཟེར་ཞེས་མང་པོ་ཞུ་གི་ཡོད་རེད། ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ད་ཚོང་ལས་ཀྱི་ཐོག་ནས་ཡང་རང་ངོས་ནས་self employed་བྱས་རང་ངོས་ནས་ཚུར་རང་ཁ་རང་གསོ་ཆགས་ཐུབ་ཡས་ཀྱི་ཅིག་གནས་བབ་མང་པོ་ཅིག་ང་ཚོ་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་སྒང་ལ་ཡ་ཤུགས་རྒྱག་པ་ལ་ཨང་ཀི་དང་པོ་དེ་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་ལག་ཤེས་སྦྱོང་བརྡར་ཕྱོགས་ལ་ཡ་ལག་ཤེས་སྦྱོང་བརྡར་ལ་སོགས་པ་ལ་ཡ་དུ་གཟིགས་ཕྱོགས་དེ་འགྱུར་བ་བཏང་ཡ་ཆེད་དུ་awareness drive་དེ་འདྲ་ཞུ་གི་རེད་བ། ད་ང་རང་ཚོ་བོད་མི་མདུན་ལམ་སློབ་སྟོན་ཁང་ལ་ལས་ཀ་བྱེད་བརྒྱུད་རིམ་ནང་ལོགས་ལ་ཡ་གཞིས་ཆགས་ཕལ་ཆེར་ཞིག་ལ་ད་ང་ཚོ་མི་3000་ལྷག་ཞིག་ལ་འདུག་བྱས་བྱས་ཟབ་སྦྱོང་འགྲོ་བྱས་དེ་འདྲའི་གི་བསམ་བློ་འཁྱེར་ཕྱོགས་འགྱུར་བ་བཏང་ཡ་གི་ཐབས་ཤེས་མང་པོ་བྱས་ཡོད་རེད། ད་འདི་ལས་ལྷག་པ་དུ་ད་ང་ཚོའི་གི་ཅིག་དེ་འདྲའི་གི་རིགས་ལ་ཡང་ང་ཚོས་ད་དངུལ་funds allocation་ཞུ་གི་རེད་བ། དངུལ་ཨ་ནི་skills development་རྩལ་དང་འབྲེལ་བའི་ལ་ཡ་ཅིག་དངུལ་ག་འདྲས་ཅིག་བཞག་གནང་གི་ཡིན་པ་དེ་འདྲའི་ཨ་ནི་ཚོང་ལས་དང་དེ་འདྲའི་ལ་ཡ་ཅིག་ཁོ་རང་ཚོ་གཞོན་སྐྱེས་ཚོ་དབྱིངས་སླེབས་ཆེད་དུ་ཨ་ནི་ཅིག་དཔེར་ན་ཆ་བཞག་ན་དེང་སང་ཡིན་པ་ན་འདི་འདྲ་SAARC་གི་འོག་ལ་ཡ་Tibetan Entrepreneurship Development་དེ་འདྲའི་གི་ལས་གཞི་ཡོད་རེད། དེ་འདྲའི་ལ་ཡ་ང་ཚོས་གི་དངུལ་ཅིག་ག་འདྲས་བེད་སྤྱོད་བྱེད་དགོས་ཀྱི་རེད་པས། དེ་འདྲའི་ལས་གཞི་ལ་ཡ་ག་འདྲས་ཤུགས་སྤྲད་དགོས་ཀྱི་རེད་པས། ཅིག་སྤྱི་ཚོགས་ནང་ལོགས་དེ་འདྲའི་ཅིག་དེ་འདྲས་ཀྱི་ཅིག་ང་ཚོས་ཀྱི་ལག་པ་འཆང་དགོས་ས་ཏན་ཏན་མང་པོ་ཞིག་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཐུག་ས་ཏན་ཏན་དེ་ལ་skills development་དང་ཨ་ནི་དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་fund allocation་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ་ཆོས་འཛིན་ལགས། ཆོས་འཛིན་ལགས་ཏོག་ཙམ། དེ་ནས་བྱམས་པ་ཆོས་འཕེལ་ལགས་ཡིན། བྱམས་པ་ཆོས་འཕེལ་ལགས་ད་ལྟ་བྱམས་པ་ཆོས་འཕེལ་ལགས་ལྟ་བུ་ཆ་མཚོན་ན་ད་ལྟ་དབུས་གཙང་ཆོལ་ཁའི་ད་ལྟ་ཚོགས་གཙོ་གནང་བཞིན་པ་རེད། དེ་སོང་ཙང་དུས་རྒྱུན་ང་ཚོའི་སྤྱི་ཚོགས་ནང་ལོགས་ཅིག་ཡང་ཅིག་ཆོལ་ཁའི་འཐེན་འཁྱེར་ལ་སོགས་པ་དེ་ཚོ་ཡང་སྒྲིག་འཛུགས་དང་ཆོལ་ཁའི་ངོས་ནས་དེ་འདྲ་ཡོང་གི་འདུག་ལབ་དུས་ཙམ་པ། ཚོགས་གཙོ་གཞོན་པའི་ངོས་ཐད་ནས་ཨ་ནི་དེ་གལ་སྲིད་ཁྱེད་རང་ཡང་ཅིག་སྤྱི་འཐུས་ལ་བདམས་ཐོན་བྱུང་ན་དེ་ལ་ཅིག་གདོང་ལེན་འདྲ་ག་འདྲ་གནང་ཡིན་ན། མང་ཚོགས་ནང་གི་ཅིག་ངོས་འཛིན་དེ་ཅིག་སེལ་ཐབས་དང་ད་ནང་བཞིན་མ་གཞི་ནས་དེ་ཆོལ་ཁ་འཐེན་འཁྱེར་དེ་སྒྲིག་འཛུགས་ངོས་ནས་ཡོང་གི་ཡོད་ན་ཡོང་གི་མེད་ན་དེ་ག་ལ་ངོས་འཛིན་ག་འདྲ་འདྲ་ཡོད། སོ་སོའི་ངོས་ནས་གདོང་ལེན་ག་འདྲ་གནང་གི་ཡོད་ན་མ་འོངས་པ་དེ་ལ། ལགས་ཐུགས་རྗེ་གནང་། དྲི་བ་དཔེ་མི་སྲིད་ཡག་པོ་འདུག་ད་ད་ལྟ་སྤྱི་བཏང་ཆོལ་ཁའི་འཐེན་འཁྱེར་གྱི་སྤྱི་ཚོགས་ནང་ལ་ཡོད་མ་རེད་ཟེར་ན་ཧ་ལས་པའི་ཤུགས་ཆེན་པོ་ཅིག་རེད། ཡིན་པ་ཡིན་ན་ཡང་ཆོལ་ཁའི་སྒྲིག་འཛུགས་ཀྱི་ངོས་ནས་ཆོལ་ཁའི་འཐེན་འཁྱེར་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད་ཟེར་འདི་ཡིན་པའི་སྐབས་དུ་ལ། དབུས་གཙང་ཆོལ་ཁའི་སྒྲིག་འཛུགས་ལྟ་བུ་མཚོན་པ་ཡིན་པ་ཡིན་ན་ང་ཆོལ་ཁའི་ཚོགས་གཙོ་ཅིག་ཡིན་པའི་ཆ་ནས་འགོ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་ང་ཚོས་བསམ་བློ་ག་རེ་བཏང་གི་ཡོད་ལབ་པ་ཡིན་པ་ཡིན་ན། གཅིག་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་ཡོང་། གཉིས་བྱས་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་མི་ཡོང་། ང་ཚོ་ཕ་མེས་ཡང་མེས་དེ་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་ལབ་དུས་རྩ་བའི་རྩ་རུ་འཁྱེར་བའི་གཞུང་སེམས་ཀྱི་དད་སེམས་ཅིག་བཅངས་བཞག་ལྷག་པར་དུ་སྐུ་མདུན་གྱི་དགོངས་གཞི་འདི་ཆོལ་གསུམ་ཆོས་བརྒྱུད་དང་བཅས་པ་ཆོས་ལུགས་ཆོས་བརྒྱུད་དང་བཅས་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཏེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད་བཞག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཁྱད་ཆོས་རེད་བཞག་དེ་འདྲས་སོང་ཙང་སྤྱི་ཚོགས་དཀྲུག་མཁན་གྱི་སྤྱི་ཚོགས་དྲ་རྒྱ་ཡིན་པ་རེད། དེ་འདྲས་མང་པོ་ཅིག་གི་ནང་ལོགས་ནས་གང་ལྟར་འཁྲུག་གཞིའི་རིགས་ཆགས་ཀྱི་འདུག་སྟེ་ཆོལ་ཁའི་སྒྲིག་འཛུགས་ཀྱི་ངོས་ནས་གང་ལ་རྒྱལ་བ་རིན་པོ་ཆེ་ཞུ་བ་ཞིག་དང་ལྷག་པར་དུ་གཞིས་ལུས་བོད་རིགས་སྤུན་ཟླ་དེ་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་གི་ཅིག་ཛ་དྲག་ཅིག་གི་ནང་ལོགས་ནས་ང་ཚོ་ལ་རེ་བ་ཅིག་དང་ཡིད་ཆེས་ཤིག་རྒྱག་གི་ཡོད་རེད། ད་ག་ནང་བཞིན་པའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ཡིན་པ་ཡིན་ན་བློ་གཟུ་བོར་གནས་བྱས་ནས་ཆོལ་ཞེན་ཁྱོན་ནས་མ་བྱས་ཡོད་ཚུལ་ངོས་ནས་ང་ཚོ་ལ་གང་ཅི་ཟེར་ན་རེ་བ་དང་ཡིད་ཆེས་ཞུ་གི་ཡོད་རེད། དེ་འདྲས་སོང་ཙང་ང་ཚོས་ཀྱི་སྔ་མ་གཏམ་བཤད་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་བསྐོར་བའི་ཁ་ཐུག་ལ་ད་ག་རང་ཞུས་ཡོད། ང་ཚོ་མི་གཅིག་གཉིས་ལ་ཐུག་པའི་སོགས་བྱེད་རྒྱུ་མི་འདུག་ད་ང་ཚོ་མི་གཅིག་གཉིས་ལ་ཐུག་པའི་སོགས་ཀྱི་གནས་སྟངས་ཆགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ ང་ཚོའི་གནས་སྟངས་དེ་ཚ་ཚ་བ་རེད་མ་གཏོགས་གཞན་མ་གཏོགས་རྒྱ་ཤི་གཏོང་ལངས་རེད་ཟེར་དེ་ད་ལྟའི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱི་ཚོགས་གཙོས་ངས་འགོ་ཁྲིད་པའི་གི་ཅིག་ག་ལབ་རེད། འཛིན་སྐྱོང་གི་ལམ་ལུགས་ཟེར་ནས་མི་འདུག་ལྟ་གྲུབ་ཟེར་ནས་མི་འདུག་འདི་འདྲ་ཅིག་འཁྱེར་བསྡད་ཀྱི་ཡོད་རེད། འདི་འདྲ་སོང་ཙང་ད་དེ་ཅིག་ཆོལ་ཁ་ལབ་དུས་ག་དུས་ལ་ལམ་སེང་ཁོ་ར་ཅིག་ད་ལྟའི་སྤྱི་ཚོགས་ནང་ལོགས་འདི་འདྲ་ཅིག་འཁྲུངས་ཡོད་པའི་ག་དུས་ལ་ཡ་ཆོལ་ཁའི་སྒྲིག་འཛུགས་ཀྱི་འགོ་ཁྲིད་སྟངས་དང་བྱེད་ཕྱོགས་ཅིག་གི་ཐོག་ནས་ཆགས་ཀྱི་ཡོད་རེད་བསམ་པ་ཡིན་པ་ཡིན་ན། དེ་རྩ་བ་ཉིད་ནས་ཀྱི་ནོར་འཁྲུལ་རེད། ཨ་ནི་ལྷག་པར་དུ་ཨ་ནི་ག་ཅེ་ལ་ནི་མཆོད་རྟེན་དགུ་ཤུགས་ལོ་བརྒྱ་བང་རིམ་སྐེད་པར་གནས་ཡོད་ཟེར་བའི་དཔེ་ལྟར་གྱི་གང་ལྟར་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ངོས་ནས་སྔར་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ལམ་སྟོན་འོག་ཏུ་ཤར་བསྐྱོད་དང་། ད་ལྟ་ཡིན་པ་ཡིན་ན་ད་ག་རང་རེད་ལ། མ་འོངས་པའང་སྤྱི་འཐུས་ཆ་མིན་ལ་མ་ལྟོས་པར་གང་ལྟར་སྤྱི་ཚོགས་ག་འདྲ་ཅིག་ནང་ལས་ཀ་བྱེད་ཀྱི་ཡོད་པའི་དབང་དུ་བཏང་ནས་རྒྱལ་བ་རིན་པོ་ཆེ་གི་ཆོལ་གསུམ་ཆོས་བརྒྱུད་དང་བཅས་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་དེ་སྙིང་ལ་བཅངས་པའི་ཐོག་ནས་ཀྱི་ཨ་ནི་དེ་འདྲ་ཞུ་གི་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། བྱམས་པ་ཆོས་འཕེལ་ལགས་ཐུགས་རྗེ་གནང་། ད་ཚེ་རིང་ལྷ་སྐྱབས་ལགས་རེད་ཤག་ཚེ་རིང་ལྷ་སྐྱབས་ལགས་ཀྱིས་སྔོན་འགྲོ་འོས་བསྡུ་གི་ད་ལྟ་ཅིག་ཡ་ར་ད་ཁྱབ་བསྒྲགས་ཀྱི་ཤོག་བྱ་རེད། དེ་ཚོའི་ནང་ལ་དེ་འདྲས་ཅིག་བཀོད་ཤག་ཚེ་རིང་ལྷ་སྐྱབས་ལགས་ཀྱིས་ད་ལྟ་གཞིས་ཆགས་སྲ་བརྟན་ཅིག་སྒང་ལ་ཨ་ནི་འབད་བརྩོན་གནང་གི་ཡིན་ལབ་ནས་དེ་འདྲས་ཅིག་བཀོད་ཤག་ད་འདི་སྤྱི་འཐུས་ངོས་ཐོག་ནས་དེ་འདྲས་ག་འདྲས་གནང་གི་ཡིན་ན་ལབ་ནས་དེ་ཅིག་གནང་ཐུབ་རེད་པས་ལབ་ནས། དེ་ག་ལ་ག་འདྲས་ཡིན་ན། འཆར་གཞི་འདྲ་ག་འདྲས་ཡོད་ན་དེ་ཞིག་གསུང་རོགས་གནང་། ལགས་རེད་ལགས་རེད། ད་ལྟ་ང་ཚོ་འདི་ད་ལྟ་ཁ་སང་སྔོན་འགྲོའི་ཆ་རྐྱེན་ནང་ལ་ད་ག་རང་ཞུས་ཡོད་རེད། གཙོ་ཆེ་ཤོས་དེ་གཞིས་ཆགས་ད་ཅིག་སོ་སོ་སྤྱི་འཐུས་ནང་ལ་འདེམས་ཐོན་བྱུང་བ་ཡིན་ན། ཨ་ནི་གཙོ་ཆེ་ཤོས་དེ་གྲོས་ཚོགས་ནང་སླེབས་པའི་རྗེས་ལ་ཡ་ཨ་ནི་མང་ཚོགས་ཀྱི་མངོན་འདོད་དེ་ཕ་གིར་ལ་ཡ་ད་བསམ་ཚུལ་སྤུངས་དགོས་ཡ་དེ་གལ་ཆེ་ཤོས་གཅིག་ཆགས། ཡང་སྒོས་ངས་ད་ལྟ་འདི་ནང་ལ་ད་ཅིག་མང་པོ་ཅིག་ཞུ་གི་བསྡད་པ་ཡིན་ན་དུས་ཚོད་ཀྱིས་འདང་གི་ཡོད་མ་རེད། གཞིས་ཆགས་སྲ་བརྟན་དགོས་ཀྱི་ཡོད་རེད་ཟེར་ནས་ཞུ་དགོས་ཡ་དེ་རྒྱུ་མཚན་དེ་ག་པར་ལ། ད་ཅིག་ང་རང་ཚོ་བོད་པ་དེ་གའི་དེ་ཁ་གཙང་གི་ལོགས་སུ་ཨ་ནི་གཞིས་ཆགས་བཙུགས་དགོས་ཡ་དེ་གལ་ཆེན་པོ་ཅིག་གཟིགས་བྱས་ནས། དེ་ལ་བརྟེན་བྱས་ནས་ད་ང་ཚོ་ད་ལྟའི་སྤྱི་ཚོགས་ནང་སློབ་གྲྭ་ཁག་ཁག་ཡོད་པ། ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡང་ང་རང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཕ་གི་ཐུགས་རེ་གནང་བ་ནང་བཞིན་འདུག་བྱས་ནས་གཞིས་ཆགས་སྲ་བརྟན་ང་ཚོ་གཞིས་ཆགས་བཙུགས་གནང་ཡོད་རེད་དེ། ད་ཅིག་ང་རང་ཚོ་བར་ལམ་གཅིག་ནས་ད་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡ། ད་གཞིས་ཆགས་དེ་ཚོ་ག་ལ་གང་འཚམ་ཅིག་ད་ཟེར་ཡ་གི་འདི་འདྲའི་གི་གནས་ཚུལ་ཅིག་ཡོང་གི་ཡོད་རེད། ཧ་ལམ་ཧ་ལམ་བོད་པའི་གི་ང་ཚོ་མི་འབོར་བཙན་བྱོལ་ནང་ལ་མི་འབོར་འདྲ་པོ་ཆ་བཞག་པ་ཡིན་ནའི་ད་ཅིག་སྔ་མ་ཡིན་ན་30 70ཟེར་ཡ་འདྲ་པོ་རེད། ད་ད་ལྟ་བར་ལམ་ད་ཁ་ཤས་རྗེས་ལ་ཡ་ཕལ་ཆེར་བརྒྱ་ཆ་50 50དེ་གནས་སྟངས་འདི་འདྲའི་གི་ཆགས་ཡ་གི་འདི་འདྲའི་ད་ཅིག་གཞུང་འབྲེལ་ཐོག་ནས་འདུག་བྱས་ནས་ཨ་ནི་བཀའ་ཕེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་གཞིས་ཆགས་སྲ་བརྟན་ཡོང་ཡ་འདི་ནང་ལ་གཞིས་ཆགས་ནང་ལོགས་ལ་མི་ག་ཚོད་བཞུགས་མིན་ལ་ད་ཅིག་ཕ་གིར་ལ་ཁུངས་སྐྱེལ་དགོས་ཡག་ཤོས་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་གི་ད་ཆོས་དང་རིག་གཞུང་འདི་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་འཐབ་རྩོད་ཀྱི་ཐོག་ལ་འདྲ་པོ་ཆ་བཞག་པ་ཡིན་ན་གཙོ་ཆེ་ཤོས་ང་རང་ཚོ་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཨ་ནི་དབུ་མའི་ལམ་དེ་ཡང་གཉིས་ཕན་དབུ་མའི་ལམ་ཞུས་བསྡད་འདི་ཨ་ནི་ཅིག་གང་གི་མ་ཡིན་པ་ང་རང་ཚོ་གཉིས་ཡོང་ཐུབ་པའི་འདི་ང་རང་ཚོ་བདེན་མཐའ་གསལ་བའི་རྗེས་ལ་ཡ་དཔེར་ན་ང་རང་ཚོ་གི་ཆོས་དང་རིག་གཞུང་ལྷག་པར་དུ་གཞིས་ཆགས་འདི་ས་ནས་ང་རང་ཚོ་གི་རང་བཞིན་གྱི་ཆོས་དང་རིག་གཞུང་འདི་ཚོ་ཨ་ནི་ཅིག་སྲ་བརྟན་གནས་ཐུབ་ཡ་འདི་གཞི་གྲུབ་པ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ་ལགས་སོ། ལགས་སོ། ཚེ་རིང་ལྷ་སྐྱབས་ལགས་ཐུགས་རྗེ་ཆེ། དེ་བློ་བཟང་རྒྱ་མཚོ་ལགས་ད་ལྟ་འདི་བྱས་འདུག་ད་བློ་བཟང་རྒྱ་མཚོ་ལགས་ལྟ་བུ་ཆ་མཚོན་ད་བོད་དོན་ལས་འགུལ་ལྟེ་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་འགན་འཛིན་ཅིག་ཕྱག་ལས་གནང་བསྡད་ཡོད་རེད། འདས་པའི་དུས་ཡུན་ནང་ལོགས་ལ་ཅིག་ཚོགས་པ་ཁག་རེད། ད་ནང་བཞིན་ད་ཅིག་ལ་ཡང་བརྡ་འཕྲིན་སྲུང་སྐྱོབ་དང་འབྲེལ་ནས་ཟབ་སྦྱོང་གནང་ཡ་ད་དེ་འདྲ་ད་ཕྱག་ལས་མང་པོ་གནང་ཡ་འདུག་བསམ་པ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་རྒྱ་ནག་གཅིག་པུ་མིན་པ་བྱས། རྒྱ་ནག་གི་ཕྱོགས་ནས་གཅིག་པུ་མ་ཡིན་པ་བྱས་བརྡ་འཕྲིན་སྲུང་སྐྱོབ་བདེ་འཇགས་ཀྱི་ཐོག་ལ་ཨ་ནི་གནས་སྟངས་དེ་ཛ་དྲག་ལོས་ག་ཚོད་སླེབས་འདུག་ཨ་ནི་ཁྱེད་རང་གི་ཆེད་ལས་དེའི་ཐོག་ནས་ད་ད་གིན་གསུངས་སོང་། ཡིན་ནའི་ད་འགོ་ནས་ཞུ་རོགས་གནང་། ཆེད་ལས་དེའི་ཐོག་ནས་ཕྱག་ལས་དམིགས་བསལ་བ་དེ་འདྲ་ག་རེ་གནང་ཐུབ་རེད་གྲོས་ཚོགས་ནང་ལོགས། ལགས་སོ་པ་སངས་ལགས། ད་འདི་འདྲ་བོ་འདྲ་བོ་ཆགས་ཡོད་འདུག་ར། ཡིན་ནའི་ད་འདི་མཉམ་དུ་འདི་ཅིག་ཞུས་ན་བསམ་སོང་ར། ད་ད་ལྟ་འདྲ་བོ་བྱས་ན་ང་ཚོའི་གི་ད་དཔེར་ན་ཊེག་ནོ་ལོ་ཇི་ཞུས་ར། ཊེག་ནོ་ལོ་ཇི་འདི་ད་ལྟ་ཊེག་ནོ་ལོ་ཇི་ད་བརྡ་འཕྲིན་ལབ་ནའི་རེད། ང་ཚོ་འཕྲུལ་ཆས་རིག་པ་ལབ་ནའི་རེད། དེ་འདྲའི་བེད་སྤྱོད་བཏང་ཡ་ཅིག་ཡོད་ར། བེད་སྤྱོད་བཏང་ཡ་འདི་གལ་ཆེན་པོ་བརྩི་གི་འདུག་ར། ཕྱོགས་གཅིག་ནས་འདི་གི་བེད་སྤྱོད་བཏང་ནས་ང་ཚོ་གི་ད་ཕྱོགས་གཞན་པ་ཞིག་བསམ་བཏང་ན་ང་ཚོའི་སྐད་ཡིག་གི་ད་ལྟ་སྲུང་སྐྱོབ་བྱེད་ཡ་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཚོ་ལ་ཊེག་ནོ་ལོ་ཇི་ག་ཚོད་བེད་སྤྱོད་ཡོད་མེད་འདིའི་སྒང་ལ་ང་ཚོ་གི་ཏོག་ཙམ་ཤུགས་རྒྱག་ཡ་དེ་ངས་གལ་ཆེན་པོ་བསམ་གི་འདུག་ད་ང་རང་འདྲ་བོ་བྱས་ན་གྲོས་ཚོགས་འདྲ་བོ་བྱས་ན་འདིའི་སྒང་ལ་ཡང་ཤུགས་རྒྱག་ཡ་ཡིན་ནའི་ལམ་ཁ་དང་དེ་འདྲ་འཚོལ་ཡ་འདྲ་བོ་ད་དཔེ་མཚོན་ཅིག་ཞུ་བསམ་སོང་ར། གང་ཡིན་ཟེར་ན་ད་སྔོན་མ་80ཙམ་90ནང་ལོགས་ར་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ནས་CCRCནས་ད་ལྟ་གློག་འཕྲིན་འགོ་ཚུགས་ཡ་ཡིན་ནའི་རེད། དྲ་རྒྱ་འགོ་ཚུགས་ཡ་ཡིན་ནའི་རེད། ང་ཚོའི་གི་ཡིག་གཟུགས་ཡུ་ནི་ཀོཌ་ག་ཅིག་CCRCཡུ་ནི་ཀོཌ་འགོ་ཚུགས་ཡ་དེ་ཚོ་མང་པོ་ཅིག་བྱས་ཡོད་ར། 80 དེ་ད་ལྟ་རྒྱལ་སྤྱིའི་ནང་ལོགས་དང་ཤོས་གྲས་རྒྱ་ནག་ལ་ཕྱིན་མ་ཕྱིན་སྔོན་ལ་རྒྱ་ནག་གིས་བོད་ནང་ལོགས་འགོ་མ་བཙུགས་སྔོན་ལ་ང་ཚོ་རྒྱ་གར་ནས་བྱས་ཡོད། ད་འདི་ནས་ད་འདི་ངས་འཐུས་ཤོར་འགྲོ་རྒྱུ་ཞིག་མཐོང་གི་འདུག་ད་ད་ལྟའི་དུས་ཚོད་འདྲ་བོ་བྱས་ན་ང་ཚོས་མང་ཆེ་འདི་ཞུས་དང་སྐད་ཡིག་ཉར་ཚགས་བྱས་དང་སྲུང་སྐྱོབ་བྱས་དཔེ་གལ་ཆེན་པོ་རེད། ཡིན་ནའི་བརྡ་འཕྲིན་དང་དུས་ཚོད་དང་མཐུན་པ་མ་ཡོང་ན་ སྐད་ཡིག་སྲུང་སྐྱོབ་ག་ཚོད་བྱེད་ཐུབ་ཀྱི་ཡིན་ན་འདི་དྲི་བ་ཞིག་སླེབས་དུས་སྐབས་ལ་དེ་འདྲས་ཡིན་དུས་སྐབས་ལ་ཊེག་ནོ་ལོ་ཇི་དེ་ལ་དབྱེ་བ་གཉིས་ཕྱེ་ནས་མི་འདུག་དབྱེ་བ་གཞན་པ་དེ་ང་ཚོ་འགོ་བཙུགས་དགོས་མཐོང་གི་འདུག་དེ་ད་དཔེར་ན་ཌི་ཝེ་ལོབ་མེན་ཊི་ལབ་ཡོད་རེད་བ། དཔེར་ན་དྲ་རྒྱའི་ནང་ལོགས་ལ་ད་ལྟ་Google Translate བྱས་ཏེ་དེ་འདྲས་འགྲོ་བྱས། ཨ་ནི་ཡི་གེ་དེ་ཚོ་ཡིན་ན་ང་ཚོ་ཡི་གེ་སེག་མེན་ཊེ་ཤན་ག་འདྲས་བྱེད་དགོས་རེད། ཨ་ནི་ད་དེ་ཊེག་ནི་ཀལ་ཁ་ཤས་ཆགས་ཡོད་ར། ཡིན་ནའི་ང་ཚོ་དཔེར་ན་འདི་ལབ་ཡོད་རེད་བ། ད་ཨིན་ཇི་ནང་ཡིན་ན་ང་ཚོ་ཨིན་ཇི་ནང་བྲིས་དུས་སྐབས་ལ་སི་པེལ་ཅེག་བྱེད་ཀྱི་འདུག་དག་ཆ་ཡར་རྒྱས་བཏང་ཡ་ལ། དེ་འགྲོ་ཡིན་ན་ང་ཚོ་བོད་ཡིག་ནང་ག་ཅི་ནས་ཡོད་མ་རེད། འདི་གི་དྲི་བ་ཞིག་དེ་ཚོ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ནས་འདི་འདྲའི་ནང་ལོགས་དང་གྲོས་ཚོགས་ནང་ལོགས་འདི་འདྲའི་སྒང་ལ་ཐབས་ཤེས་བྱས། རྒྱབ་སྐྱོར་འཚལ་ནས་འདི་འདྲའི་གི་ལས་གཞི་མང་པོ་ཅིག་བརྩམས་ཡས་ཀྱི་ལམ་ཁ་ཞིག་འདུག་བསམ་གྱི་འདུག་ར། ཨ་ནི་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ད་འདི་འདྲའི་སྒང་ལ་ཡང་ང་རང་གི་ཤུགས་རྒྱག་ཐུབ་རེད་བསམ་གྱི་འདུག་ར། ཨ་ནི་རྒྱབ་སྐྱོར་འཚལ་དགོས་བྱུང་ནའི་རེད། ད་ལྟ་ཡང་འདི་ཞུས་དང་ད་ལྟ་རོགས་དངུལ་འཚལ་དགོས་བྱུང་ནའི་ད་རྒྱལ་སྤྱིའི་གི་ཚོགས་པ་མང་པོ་ཞིག་འདུག་རོགས་དངུལ་འཚལ་དང་འདི་འདྲའི་སྒང་ལ་ང་རང་ལས་འགུལ་སྤེལ་མྱོང་ར། དེ་ཡིན་དུས་སྐབས་ལ་འདི་འདྲའི་གི་ཡང་རོགས་དངུལ་འཚལ་དང་འདི་འདྲའི་གི་ངའི་ལས་གཞི་ང་རང་གི་བརྩམས་ཐུབ་རེད་བསམ་གྱི་འདུག་འདི་འདྲའི་ཞིག་ང་རང་ཡིད་ཆེས་ཡོད་ལགས། ལགས་སོ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་འཇིགས་མེད་ལགས། འཇིགས་མེད་ལགས་ལ་དྲི་བ་འདི་མ་ཐད་ཀར་མ་ཅིག་ལྗགས་ཀློག་གནང་གི་ཡིན། འཇིགས་མེད་ལགས་ད་ལྟ་ཉམས་ཞིབ་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་ལྟ་རྒྱ་ནག་གཞུང་གིས་ཕྱི་ལོ་2007ལོ་ལ་སྤྲུལ་སྐུ་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཐོག་ནས་ཡིག་ཆ་ཨང་ལྔ་པ་ཅིག་དེ་མར་འགྲེམས་སྤེལ་བྱས། དེ་ལ་ཨ་ནི་འཇིགས་མེད་ལགས་ཀྱིས་ད་ལྟ་ལན་འདེབས་སྙིང་གི་ཚེར་མ་ཞེས་དེ་འདྲ་ཞིག་ཕལ་ཆེར་བྲིས་རྩོམ་གནང་ཡོད་རེད། འདས་པའི་དུས་ཡུན་ནང་ལོགས་ལ་ཅིག་ཡང་གོང་ས་མཆོག་དང་གོང་ས་མཆོག་གཙོས་པའི་པཎ་ཆེན་རིན་པོ་ཆེ་ཡིན་ན་རེད། བོད་ནང་ལོགས་ཆ་མཚོན་ན་བླ་སྤྲུལ་ཁག་གི་ངོས་འཛིན་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་གནང་གི་ཡོད་ལ། བཙན་བྱོལ་ནང་ཆ་མཚོན་ན་ང་ཚོས་ཅིག་ཆོས་རིག་ལྷན་ཚོགས་རེད། དེ་ཚོའི་སྒང་ལ་ནི་ངོས་འཛིན་དང་ད་ག་ནང་བཞིན་ཨ་རི་གི་ཁྲིམས་འཆར་ཐོག་ནས་ཡང་ཅིག་གོང་ས་མཆོག་གི་ད་བླ་སྤྲུལ་ངོས་འཛིན་ཐོག་ལ་ནི་འགན་དབང་ཆ་ཚང་ཅིག་ད་གོང་ས་མཆོག་ལ་ཡོད་པ་ཅིག་དེ་འདྲའི་ཅིག་ཐག་གཅོད་དེ་འདྲ་གནང་ཡོད་རེད། ད་ཁྱེད་རང་གི་ཉམས་ཞིབ་པའི་ངོས་ཐད་ནས་ང་ཚོས་ཅིག་རྒྱ་ནག་གི་ད་ལྟ་སྲིད་བྱུས་དེ་འདྲའི་བླ་སྤྲུལ་ངོས་འཛིན་དང་འབྲེལ་བའི་སྲིད་བྱུས་དམ་དྲག་དེ་ཚོ་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཐུབ་རེད། དེ་ལ་ཁ་གཏད་ག་འདྲ་བྱེད་ཐུབ་རེད། དེ་ལ་ལན་འདེབས་ག་འདྲ་དེ་ཅིག་གསུངས་གནང་། ལགས་སོ། ད་དེ་ད་ལྟ་གོང་དུ་གསུངས་ནང་བཞིན་རེད། སྔོན་མ་ང་ཕ་གིའི་གཞོན་ནུའི་དབུས་རྒྱུན་ལས་བྱེད་པའི་སྐབས་ལ་ཡ། ད་ང་རང་ཚོའི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་རེད། ཚོགས་ཆེན་གྱི་གྲོས་ཆོད་དགོངས་དོན་གཞིར་བཟུང་བྱས་རྗེས་རྒྱ་ནག་གཞུང་གིས་ཕྱི་ལོ་2007ལོ་ལ་ཡ་འགྲེམས་སྤེལ་བྱས་པའི་ཡིག་ཆ་ཨང་ལྔ་པ་ད་ང་ཚོའི་so called order number 5ཟེར་རྒྱུ་རེད། ད་དེ་གང་ལྟར་རྒྱ་ནག་ངོས་ནས་བར་ལམ་གཅིག་ནས་བོད་ནང་ལོགས་ལ་ཡ་དགེ་བཤེས་ཀྱི་ལག་འཁྱེར་སྤྲད་ཡ་དེ་འདྲ་རེད། ད་ནང་བཞིན་གྱི་ཨ་ནི་དེ་ནས་རིམ་པས་ཧམ་པ་ཆེ་རུ་ཕྱིན་བྱས་ཨ་ནི་དེ་ད་སྤྲུལ་སྐུ་ངོས་འཛིན་བྱེད་ཡ་དང་ལྷག་པར་དུ་ད་གང་ལྟར་ཆབ་སྲིད་ཀྱི་དགོས་མཁོ་རང་གི་ཆེད་དུ་ཁོ་རང་ཚོས་བསམ་བློ་བཏང་བྱས་ད་དཔེ་ད་རྒྱལ་བ་རིན་པོ་ཆེ་གིས་ད་ཅིག་སྤྲུལ་སྐུ་ཡང་སྲིད་ད་སྐུ་སྐྱེ་ཡང་སྲིད་ངོས་འཛིན་ཞུ་ཡ་ཚུན་ཆད་ལ་ཡ་ད་ཁོ་རང་ཚོས་བཙན་ཐབས་བྱེད་ཡ་ཅིག་ད་གང་ལྟར་བོད་ཀྱི་གནད་དོན་འདི་ད་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་པ་ཅིག་ཁོང་ཚོས་མཐོང་བྱས་ད་གང་ལྟར་འདི་མེད་པ་བཟོ་ཡ་རང་གི་ཆེད་དུ་བསམ་བློ་འདི་བཏང་བྱས་ཁོ་རང་ཚོ་ཡིག་ཆ་ཨང་ལྔ་པ་ཟེར་ཅིག་འདུག་ཅིག་བསྐྲུན་ཡོད་རེད། པར་བརྒྱབ་ཡོད་རེད། དེ་པར་བརྒྱབ་ནས་ཁོང་ཚོ་སྐད་ཡིག་ཁ་ཤས་ཅིག་ནང་རེད་པར་བརྒྱབ་འདུག་བསམ་པ་ཡོད་བསྡད་པ་ཅིག་རེད། ཨ་ནི་དེའི་ཆེད་དུ་ད་ང་རང་ཚོ་ངོས་ནས་ཅིག་སྒྲིག་འཛུགས་ངོས་ནས་འདུག་ལན་འདེབས་ཅིག་ཞུས་བཞག་ཡོད་རེད། དེའི་ཐོག་ལ་ཡ་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་གི་ངོས་ནས་ད་ལྟ་བཀའ་རྒྱ་ཕེབས་ཡོད་རེད། ད་ནང་བཞིན་ཆོས་བརྒྱུད་ཁག་བླ་ཆེན་རྣམ་པ་འཛོམས་པའི་སྐབས་ལ་ད་ལྟ་གྲོས་ཆོད་དང་ལས་རིམ་ཐོག་ནས་ཅིག་ཕེབས་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་ཡ་ད་ལྟ་ཨ་རིའི་གྲོས་ཚོགས་ངོས་ནས་ད་Tibet Act Policy དང་དེའི་སཔོར་ཊི་ལ་དེའི་ཐོག་ནས་ད་ལྟ་དེའི་ནང་ལོགས་དོན་ཚན་ཁ་ཤས་ཅིག་ནང་ལོགས་ལ་ཡ་ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་སྐུ་སྐྱེ་དང་འབྲེལ་བའི་ཐོག་ནས་གནས་སྟངས་དེ་འདྲ་ཞིག་ད་གལ་ཆེ་ཤོས་དེ་ད་གང་ལྟར་རྒྱ་ནག་གཞུང་གི་གཡོ་ཇུས་དེ་ཚོ་ལ་ཡང་ང་རང་ཚོས་དུས་དང་དུས་སུ་ད་ལན་འདེབས་གནང་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། དཔེ་ཆ་བཞག་ན་2008ལོ་ལ་ཡ་བོད་ནང་ལ་ཡ་ཛ་དྲག་གནས་ཚུལ་དེ་ཚོ་གསུམ་པའི་10རེད། གསུམ་པའི་14གི་ཛ་དྲག་གནས་སྟངས་བྱུང་བའི་སྐབས་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ག་རེ་བྱེད་ཀྱི་ཡོད་ལབ་ན། རྒྱལ་སྤྱིའི་ནང་གི་ཚགས་པར་དེ་འདྲ་ཉོས་བྱས། ལྷོ་ཨ་ཧྥི་རི་ཀའི་ཚགས་པར་དེ་འདྲ་ཉོས་བྱས་རྦད་ད་ང་རང་ཚོའི་ཚགས་པར་གྱི་དང་པོ་ཁོ་རང་ལ་ཡ་རྦད་ད་བོད་ནང་རྒྱ་མི་གི་ཏཱ་ལའི་ལོག་སྤྱོད་དང་འབྲེལ་བའི་ཐོག་ནས་ལས་ཀ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་འདུག་ལབ་ནས་རྦད་ད་ཚགས་པར་དང་ཨ་ནི་དེ་འདྲའི་གི་མེ་ག་ཛིན་དང་དེ་འདྲའི་དུས་དེབ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཉོས། དྲ་ལམ་ཁག་ལ་དེ་འདྲའི་ཁྱབ་སྤེལ་ཞེ་པོ་ཅིག་བཏང་དུས་མི་མང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བ། དེ་ཚེ་ད་ང་རང་ཚོ་གི་ཐབས་ལམ་ཅིག་ད་ལྟ་གོང་དེ་བློ་སྲི་ཐར་ལགས་ཀྱིས་གསུངས་སོང་། ད་ང་ཚོས་མང་པོ་ཞེ་པོ་ཅིག་ག་རེ་བྱེད་དགོས་འདུག་ལབ་ན། ད་དྲ་རྒྱའི་བརྒྱུད་ལམ་ཡིན་དུས་ཙམ་པ་དུས་ཐོག་དུས་ཐོག་ལན་རྒྱག་དགོས་ཡ་དེ་དཔེ་མི་སྲིད་ཀྱི། སྐབས་དེ་དུས་2008ལ་རྒྱ་ནག་གིས་འདི་གའི་བྱེད་སྒོ་དེ་ང་རང་ཚོ་བོད་མི་ས་ཡ་དྲུག་ནང་ལོགས་ནས་ལན་རྒྱག་ཐུབ་མཁན་མི་གཉིས་རེད་བ། ད་ལན་རྒྱག་མཁན་ནང་ལོགས་ལ་བོད་ནང་ནས་ཚེ་རིང་འོད་ཟེར་ལགས་དང་བཙན་བྱོལ་ནང་ལོགས་ནས་འཇམ་དབྱངས་ནོར་བུ་གཉིས་ཀྱིས་བརྒྱབ་བསྡད་ཡོད་རེད། དེ་མ་གཏོགས་ཅིག་ང་རང་ཚོ་གི་སུ་གཅིག་གིས་ལན་རྒྱབ་ཐུབ་མ་སོང་། དུས་ཚོད་ཏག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 ་ལ། དེ་ནས་ནང་བཞིན་བྱས་ཙང་ད་ལྟ་གོང་དུ་ཞུས་ནང་བཞིན་རེད། ང་རང་ཚོའི་གནས་སྟངས་འདི་འདྲའི་ཐོག་ལ་ངེས་པར་དུ་རྒྱ་ནག་གི་ཡིག་ཆ་འདི་ལས་སྔོན་མ་ཡིག་ཆ་དཀར་པོ་རེད། འདི་འདྲའི་མང་པོ་བཏོན་ཡོད་དུས་དུས་ཐོག་དུས་ཐོག་ལ་ཕྱི་དྲིལ་རེད། ད་ནང་བཞིན་མི་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལན་འདེབས་བྱེད་དགོས་རེད། དེ་ང་རང་ཚོས་དེ་ལན་འདེབས་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་གལ་ཡོད་མ་རེད། རྫུན་མ་རེད། ཧམ་པ་བཤད་ཀྱི་འདུག་ལབ་ནས་བཞག་རྒྱུ་མི་འདུག་ཡིན་གཅིག་མིན་གཅིག་ལན་རྒྱག་དགོས་དེ་ཐབས་ལམ་གལ་ཆེ་ཤོས་གཅིག་རེད་ཤག་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་གནང་འཇིགས་མེད་ལགས། དེ་ནས་ད་ལྟ་ང་ཚོའི་ཐུན་མོང་མ་ཡིན་པའི་དྲི་བ་དེ་དང་པོ་དེ་ནི་རིག་འཛིན་ལྷུན་གྲུབ་ལགས། རྒན་རིག་འཛིན་ལྷུན་གྲུབ་ལགས་ལ་ཡིན། ལགས་སོ། ནམ་རྒྱུན་ང་ཚོ་འཐབ་རྩོད་ཆེད་དུ་གཞུང་མང་གཉིས་མཉམ་རུབ་དགོས་རེད་ལབ་ནས་དེ་འདྲ་ཞིག་གསུང་གི་ཡོད་རེད། དེ་ཡིན་ནའི་ང་ཚོས་ད་ཅིག་འཐབ་རྩོད་ཀྱི་ལམ་བུ་ནང་ཞུགས་དུས་ཙམ་པ་མཚམས་མཚམས་ནི་གཞུང་དང་དམངས་གཉིས་པོ་རུ་ཡང་ངོ་ལོགས་སུ་ཆགས་དགོས་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཆགས་འགྲོ་དུས་ཙམ་པ་ཨ་ནི་རེད་རེད། དེ་འདྲ་ཆགས་དེ་ལ་ཨ་ནི་ གདོང་ལེན་ལབ་ན་ཅིག་སེལ་ཐབས་འདྲ་གང་འདྲ་ཡོད་རེད། ད་འདི་ང་ཚོ་ད་ལྟ་ཅིག་གི་བོད་ཀྱི་ཅིག་གནས་སྟངས་འདི་འདྲ་ཅིག་ཆགས་པའི་བརྒྱུད་རིམ་གྱི་ཐོག་ནས་ད་བོད་མིའི་ཅིག་སྒྲིག་འཛུགས་ཟེར་བྱས་བྱས་བཙན་བྱོལ་ལ་ང་རང་ཚོ་བཙུགས་ཐུབ་ཡོད་རེད་བ། བྱས་ཙང་བཙུགས་བྱས་ནི་བོད་མིའི་སྒྲིག་འཛུགས་ཟེར་བྱས་བྱས་འདི་གི་ངོ་བོའི་ཐོག་ནས་འདི་གལ་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་རེད། གང་ཡིན་ཟེར་ན་འདི་ང་རང་ཚོ་གི་བོད་མི་རིགས་ཟེར་འདི་གི་ཕ་མེས་ཡང་མེས་ཀྱི་ཐོག་ཅིག་ག་ཚད་བརྒྱུད་བྱས་མ་ཆོས་རྒྱུན་འདི་རེད་བ། བྱས་ཙང་ཆོས་རྒྱུན་འདི་གནས་མི་གནས་ཟེར་འདི་བྱས་ཙང་ངས་གོང་ལ་ཞུས་པ་ནང་བཞིན་ང་ཚོའི་འཐབ་རྩོད་འདི་མི་རིགས་གཅིག་གི་འཐབ་རྩོད་རེད་མ་གཏོགས་མི་རབས་གཅིག་དང་མི་ཐོག་གཅིག་གི་འཐབ་རྩོད་མ་རེད། བྱས་ཙང་སྒྲིག་འཛུགས་འདི་ཡང་ང་རང་ཚོ་ཅིག་ཁོ་སྒྲིག་འཛུགས་ཀྱི་དུས་སྐབས་དུས་སྐབས་ལ་སྒྲིག་འཛུགས་འདི་གི་རྣམ་པ་མི་འདྲ་བ་ཡོང་གི་རེད་དེ། ཡིན་ནའི་སྒྲིག་འཛུགས་འདི་ཨ་ནི་ལོ་རྒྱུས་ཀྱི་རང་བཞིན་གྱི་ཐོག་ནས་མི་རིགས་འདི་གི་མ་ཆོས་རྒྱུན་ཅིག་བྱ་དེ་ཙམ་པ་འདི་གི་ལངས་ཕྱོགས་འདི་གི་འཐབ་རྩོད་ཀྱི་ངོ་བོ་ག་འདྲ་འགྲོ་གི་རེད་འདི་གཙོ་ཆེར་ཟིན་ཡས་དེ་གལ་ཆེན་པོ་རེད། ད་འདི་ནི་དེ་ཅིག་རང་རང་སོ་སོ་གི་བོད་མི་རིགས་ཀྱི་མི་སྒེར་གྱི་ངོས་ནས་རྦད་དེ་བླ་ན་མེད་པའི་གི་ནུས་པ་དེ་འདྲ་དང་། ཅིག་བསམ་ཚུལ་དེ་འདྲ་དང་ཡང་ན་འཆར་གཞི་དེ་འདྲ་བཏིང་བྱས་བྱས་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་སྒྲིག་འཛུགས་བཙུགས་ཡས་ཡིན་ན་རེད། ཡང་ན་ཅིག་གང་ལྟར་ལས་འགུལ་སྤེལ་ཡས་དེ་ཚོ་སྒོ་ཕྱེ་བཞག་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་འདི་རྦད་དེ་སྒོ་ལིང་འདི་ཕར་ཕྱེ་ཡོད་དུས་ཙམ་པ་འདི་ལ་ང་རང་ཚོ་སོ་སོའི་ངོས་ནས་རྦད་དེ་ཅིག་ག་རེ་ལབ་དེ་ནུས་པ་བཏོན་དགོས་དེ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་དེ་སྒྲིག་འཛུགས་དེ་ག་རེ་རེད། འདི་ང་ཚོ་གི་སྤྱི་བའི་གི་ཐོག་ནས་ཡོང་གི་ཡོད་རེད། རང་གི་ནུས་པ་འདི་གི་ཐོག་ནས་ཅིག་གི་སྒྲིག་འཛུགས་ཀྱི་ཅིག་ག་རེ་ཟེར་ཕྱག་ལས་ཐབས་ལམ་དེ་འདྲ་འཐབ་རྩོད་འགྲོ་བཞིན་པ་འདི་ལས་ལོགས་སུ་གྱུར་བའི་གི་ནུས་པ་བཏོན་རྒྱུ་ན་ནུས་པ་འདི་སྒོ་ཡངས་པོའི་ཐོག་ནས་བསྟན། འདི་བསྟན་པའི་སྐབས་སུ་སྒྲིག་འཛུགས་འདི་གི་གེགས་དང་འདི་གཉིས་གེགས་ཀྱི་བསམ་བློ་དེ་འགལ་བ་འདི་བསམ་བློ་བཏང་ཡས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་འདུག་ག་ན་འདི་བྱས་ཙང་འདི་ང་ཚོ་གི་ཏོག་ཙམ་གཅིག་གིས་གཅིག་ལ་འགལ་བ་ཡོང་བའི་བཟོ་འདྲ་བསམ་བློ་འཁོར་གྱི་ཡོད་རེད་བ། བྱས་ཙང་འདི་འགལ་བ་དེ་བསམ་བློ་བཏང་ཡས་དཔེ་བྱས་ན་མི་གཅིག་གིས་ངས་འཐབ་རྩོད་ཀྱི་ནུས་པ་བཏོན་པའི་སྐབས་སུ་ཨ་ནི་སྒྲིག་འཛུགས་ཀྱིས་ང་ལ་གེགས་བྱས་སོང་། དགོངས་པ་འཁོར་བསྡད་མཁན་བཟོ་འདྲ། ཨ་ནི་སྒྲིག་འཛུགས་འདི་མེད་པ་ཡིན་ན་ཨ་ནི་ངས་ཧ་ལམ་ད་ཅིག་བོད་ཀྱི་བདེན་མཐའ་གསལ་ཚར་ཡིན་མདོག་མདོག་བྱས་དགོངས་པ་དེ་འདྲ་བཞེས་པ་ཡིན་ན་ཨ་ནི་ཁོ་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད་བ། བྱས་ཙང་འདི་ཅིག་འཐབ་རྩོད་པ་ཡིན་ན་རེད། བོད་ཀྱི་ལས་དོན་ཐོག་ལ་ད་ཕྱག་ལས་གནང་མཁན་ཚོ་གི་གཙོ་བོ་དེ་ང་ཚོ་གི་སྒྲིག་འཛུགས་དེ་རེད། སྒྲིག་འཛུགས་དེ་དེང་དུས་ཀྱི་སྒྲིག་འཛུགས་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་དེ་ལ་དེ་ཙམ་ནི་དགོངས་པ་བཞེས་ཡ་ཡོད་མ་རེད། འདི་ད་ལྟ་ང་ཚོ་རྒྱུན་མཐུད་པ་རེད་བ། བྱས་ཙང་ང་ཚོ་ལོ་རྒྱུས་ཀྱི་རེད། མ་འོངས་པ་ཡང་དེ་དེ་བཞིན་དུ་ཡོང་བས་ལས་ཨ་ནི་ང་རང་ཚོ་འདི་རྒྱུན་འཛིན་བྱེད་ཡ། བྱས་ཙང་དེ་གི་བར་ལ་སོ་སོའི་གི་གང་ལྟར་འཐབ་རྩོད་ཀྱི་བརྒྱུད་རིམ་དང་ཨ་ནི་ལ་ཅིག་གཞུང་གི་སྒྲིག་འཛུགས་ནང་ལོགས་ལ་ལས་དོན་གཉིས་ལ་འགལ་བ་མ་འགྲོ་བའི་བསམ་བློ་དེ་གཙོ་ཆེ་བྱེད་དགོས་དེ་གནད་འགག་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་ད་ལྟ་བསྟན་འཛིན་ཆོས་འཛིན་ལགས་ལ་ཡིན་དྲི་བ་དེ། ད་དེ་ང་ཚོ་གསར་ཁང་དང་ཐད་ཀར་འབྲེལ་བ་ཆགས་འགྲོ་གི་འདུག་གསར་ཁང་དེ་དམངས་གཙོའི་ཀ་བ་བཞི་པ་ཡིན་ཙང་ནི་དེ་དྲི་བ་དེ་མ་བཅུག་ཐབས་མེད་འགྲོ་ཆགས་སོང་། ཆོས་འཛིན་ལགས་ཀྱིས་སོ་སོའི་དགོངས་ཚུལ་ལ་བཙན་བྱོལ་བོད་མིའི་གསར་ཁང་དེ་ཚོའི་ལས་ཕྱོགས་ལས་དོན་བྱེད་ཕྱོགས་དེ་ག་འདྲ་འདུག་དེ་ལ་ཡར་རྒྱས་གཏོང་དགོས་ཡ་དེ་འདྲ་ག་འདྲ་གཟིགས་ཀྱི་ཡོད་ན་དེ་ཡིན། ད་རྗེས་ལ་སྐྱོན་བརྗོད་ཡིན་ན་ག་རེ་ཡིན་ན། ལགས། ད་འདི་བསམ་བློ་བཏང་བ་ཁྱད་རེད་ད། པ་སངས་ལགས་མ་ཞིག་ཞུ་ཨ། གསར་ཁང་གི་ཅིག་ཡར་རྒྱས་གཏང་དགོས་ལགས་སོ། རེད་འདུག་ལགས། ད་ང་རང་གིས་ཅིག་ཞེ་པོ་ཅིག་གཏིང་ཟབ་པོ་གི་ཅིག་ཡང་ང་རང་ལ་དེ་འདྲའི་ཡོན་ཏན་ཕུན་སུམ་ཚོགས་པ་དེ་འདྲའི་ཡང་དེ་འདྲའི་སྒང་ལ་ཅིག་བཤད་ཐུབ་ཡས་ཀྱི་དེ་འདྲའི་ནུས་པ་དེ་འདྲ་ད་སྤྱིར་བཏང་ཡོད་མེད་ང་རང་ཐེ་ཚོམ་འགྲོ་བཞིན། ད་ལྟ་དམིགས་བསལ་ད་གསར་འགོད་ཀྱི་སྒང་ནས་ཅིག་ག་རེ་བསྒྱུར་བཅོས་བཏང་དགོས་རེད་མ་རེད་ལབ་དུས་ཙམ་པ་ལ་ཡང་དེ་འདྲའི་གི་ཡང་ཅིག་རང་ངོས་ནས་ཅིག་རྒྱབ་ལྗོངས་ཤུགས་ཆེན་པོ་ཤེས་དགོས་ཡོད་དུས་དེ་འདྲའི་གི་ནུས་པ་ཅིག་ཏན་ཏན་མེད་བསམ་གྱི་འདུག་ཡིན་ནའི་ལས་ད་ཅིག་ད་བར་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་མང་གཙོ་ཀ་བ་བཞི་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་ཚོགས་ནང་ལོགས་ལ་ཡ་གནད་དོན་ཁ་ཤས་ཅིག་ཡང་ཅིག་མཚམས་མཚམས་འདི་འདྲ་བྱུང་ཡོད་རེད། ཅིག་ཞིབ་ཚགས་དབྱིན་སྐད་ནང་ཞུས་ན་ཝེ་རི་ཕའི་ལབ་ཀྱི་རེད། ཝེ་རི་ཕའི་མ་བྱས་པ་ཅིག་གནད་དོན་དུ་གོ་བ་དང་དུ་ཞིག་ཐད་ཀར་ཅིག་མི་ལ་མར་བཀྲམ་བཞག་ཡ་དང་དེ་འདྲའི་གི་ཅིག་ཨ་ནི་མི་དང་ཁ་ཤུ་རེད། ང་ཚོའི་གི་མི་མང་དང་ཨ་ནི་ཅིག་གསར་ཁང་གི་བར་འབྲེལ་བ་ལ་ཡ་ཅིག་དོགས་པ་བྱུང་ཡ་དང་དེ་འདྲའི་གི་གནས་སྟངས་བྱུང་གི་ཡོད་དུས་ཙམ་པ་དེ་འདྲའི་རིགས་དེ་ཚོ་ང་ཚོས་གི་བསྐྱར་ཞིབ་བྱེད་དགོས། བསྐྱར་ཞིབ་བྱེད་དགོས་ཟེར་ནས་ར་ད་ཅིག་ཡར་རྒྱས་གཏང་དགོས་ཡ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་མིན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ལ་ཅིག་གསར་ཁང་གི་ད་ཅིག་མཐུན་འབྲེལ་ཞུ་རྒྱུ་ར་དེ་ད་ངས་ཏན་ཏན་ཡོད་རེད་བསམ་གྱི་འདུག་གསར་ཁང་ནང་ཕན་ཚུན་མཐུན་འབྲེལ་ཡོད་ཡ་དང་ད་ནི་ང་རང་གནས་ཚུལ་གཅིག་ག་རེ་ཞུ་འདོད་བྱུང་ཞུ་བ་ན་མཚམས་མཚམས་ང་ཚོའི་གི་ད་ཅིག་གནས་ཚུལ་ག་རེ་ཡིན་པ་དེ་སྟོན་རྒྱུ་འདི་ལ་ང་ཚོས་རྗེས་སུ་ཡི་རང་ཞུ་གི་ཡོད་རེད་དེ། གནས་ཚུལ་མ་སྟོན་ཡས་དེ་ང་ཚོའི་གི་ད་ང་རང་ཚོའི་གི་ད་ངས་སྔོན་མ་ཊེ་ནིང་ཞིག་ནང་འགྲོ་དུས་དེ་སྦྱངས་ཡིན་ར། Invisible stand ལབ་ཀྱི་ཨིན་སྐད་ནང་ཞུ་བ་ན་ཅིག་བུད་མེད་སྐོར་ལ་ཅིག་ སྐད་ཆ་བཤད་ཀྱི་མེད་པ་ཡིན་ན། འདི་རང་བཞིན་གྱིས་ད་ཅིག་གསར་ཁང་ཅིག་གིས་འདི་སྒང་ལ་ཡ་ངོས་ནས་འགན་ཅིག་འཁྱེར་གྱི་ཡོད་མ་རེད་ལབ་ཡ་ཞུ་བ། འདི་ག་ལ་ཆེ་སྐད་ཆ་མ་བཤད་པ་ཡིན་ན། སྐད་ཆ་བཤད་པ་ཙམ་གྱིས་ཡག་པོ་རེད་ལབ་ཀྱི་ཡོད་མ་རེད། ཡིན་ནའི་སྐད་ཆ་བཤད་མ་ཤེས་པ་ཡིན་ན། འདི་འདྲའི་ཐོག་ལ་ཡ་ཅིག་རང་ངོས་ནས་འགན་མ་འཁྱེར་བ་ཡིན་ན། ཨ་ནི་ཡང་འདི་ཡང་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་འདྲའི་ཐོག་ལ་ཡང་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཞེས་ང་རང་བསམ་ཚུལ་དེ་འདྲ་འདུག་ད་དེ་ལས་ལྷག་པ་ང་ལ་དམིགས་བསལ་ཞུ་ཡས་མི་འདུག་དགོངས་པ་མ་ཚོམ་ཞུ། ལགས་སོ། ལགས་སོ། ཆོས་འཛིན་ལགས་སྐར་མ་2་ཏག་ཏག་གསུངས་སོང་། དེ་ནས་ད་ལྟ། ལགས་སོ། དེ་ནས་བྱམས་པ་ཆོས་འཕེལ་ལགས་ལ་ཡིན་དྲི་བ་འདི། ད་ང་ཚོ་དྲ་ལམ་གྱི་དེ་སྤྱི་ཚོགས་དང་ཡར་མར་ཅིག་ད་ང་ཚོ་བོད་ལུགས་བྱས་ནས་ཡར་ད་ཅིག་བཙན་བྱོལ་ནས་ཡར་བོད་ལ་ཕེབས་མཁན་བྱུང་ཡོད་རེད། འདི་རྐྱེན་པས་ད་ཅིག་གང་ཅི་ད་ང་ཚོ་ཟ་དང་ཟུར་ནས་ད་བོད་ནང་གི་བོད་མི་དེ་ཚོ་ང་ཚོ་བཙན་བྱོལ་ནང་ཅིག་བཙན་བྱོལ་བའི་ད་སྤྱི་ཚོགས་དེ་ལ་རེ་བ་བརླག་པའི་དེ་འདྲའི་རྣམ་འགྱུར་དེ་འདྲའི་ད་ང་ཚོས་མཐོང་ཡོད་རེད། ད་མང་ཉུང་ལ་དཔག་པའི་ད་དེ་ལ་ཅིག་རྐྱེན་རྩ་འདྲ་ག་རེ་ཟེར་གྱི་ཡོད་ན། དེ་ལ་བསམ་བློ་བཏང་དགོས་གནད་འགག་འདྲ་ག་རེ་ཟེར་གྱི་ཡོད་ད་ཡིན། བྱམས་ཆེན་པོ་ལགས། ལགས་འོ། ཐུགས་རྗེ་གནང་། གསན་གྱི་འདུག་ཡ་ལགས། ལགས་འོ་ལགས་འོ། གསན་གྱི་འདུག་ཡ་ལགས། ལགས་འོ། ལགས་འོ། དྲི་བ་དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་གནང་། བྱས་ཙང་། གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ལ། ལྷག་པར་དུ་གཞིས་བྱེས་གཉིས་ཀྱི་འགྲོ་འོང་དེ་མགྱོགས་ནས་མྱུར་དུ་ཅིག་ག་ལབ་དགོས་རེད། བོད་རྒྱ་འབྲེལ་མོལ་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ནས་བསྐྱར་དུ་བྱེད་ཐུབ་ཡ་གཅིག་དེ་ང་རང་ཚོ་གལ་ཆེ་ཤོས་ཅིག་རེད། ཨ་ནི་ལྷག་པར་དུ་ད་ང་རང་ཚོ་གི་དུས་རྒྱུན་དུ་ནས་ད་མཛད་གཙོ་རྣམ་པ་ཡིན་ནའི་རེད། ང་ཚོ་རང་གཞན་སུ་ཡིན་པ་ཡིན་ན་ཡང་གཞིས་ལུས་བོད་རིགས་སྤུན་ཟླ་དེ་ང་ཚོའི་རྦད་དེ་བོད་བསྟན་པ་ཆབ་སྲིད་ཀྱི་རྩ་དོན་གྱི་རྒྱབ་རི་ལྟ་བུ་དེ་ཡིན་གསུངས་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཁ་སང་དེ་བར་ལ་ཅིག་མཛད་གཙོ་རྣམ་པའི་གི་ད་ལྟ་གླེང་གཞན་པ་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ན་ཡང་རེད། དེ་རིང་ཁྱེད་རང་དྲི་བ་ཡིན་པ་ཡིན་ན་ཡང་རེད། ཨ་ནི་གཞིས་ལུས་བོད་རིགས་སྤུན་ཟླ་དེ་ཡིད་ཐང་ཆད་ཀྱི་ཡོད་པ་དང་རེ་བ་ཆད་ཀྱི་ཡོད་པ་ཟེར་དེ་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ཧ་ལས་པའི་གྱོང་གུད་ཚབས་ཆེན་ཅིག་རེད། དེ་འདྲ་སོང་ཙང་དེ་འདྲས་མ་ཡོང་བའི་ཆེད་དུ་ལ་ང་ཚོའི་ངོས་ནས་ཀྱི་ངེས་པར་དུ་ནུས་པ་དང་འབད་བརྩོན་བཏོན་དགོས་ཀྱི་འདུག་ང་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན་གཞིས་ལུས་བོད་རིགས་སྤུན་ཟླའི་རེ་བ་དང་དེ་འདྲས་ག་ལབ་དགོས་རེད། ཡིད་ཆེས་དེ་ཉིན་རེ་ཉིན་རེ་ལ་ཆུང་རུ་འགྲོ་ཡས་ཅིག་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན། ཆགས་ཡས་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པའི་སྐུ་ལས་བསྐྱོན་བཞག་པ་དེ་ཚོ་ཚང་མ་ལ་ངས་བྱས་ཡིན་ཟེར་ཡ་འདྲ་བོ། ད་ག་ནང་བཞིན་ཡང་གཞན་པ་ཅིག་གིས་ཁོས་བྱས་པ་རེད་མདོག་མདོག་འདྲ་བོ། ཡང་དཔེར་ན་ཆ་བཞག་ན་ད་ལྟ་ཉེ་དུས་རང་ཅིག་ག་ལབ་དགོས་རེད། ཨ་རི་གི་སྲིད་བྱུས་གསར་པ་གཏན་འབེབས་བྱས་པའི་སྐབས་དུ་བ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཅིག་ཅིག་ལ་ཕེབས་པ་དེ་དང་ང་ལོགས་ཀ་རེད་ད་ཟེར་མཚོན་པའི་དེ་འདྲས་ལ་སོགས་པའི་བཀའ་མོལ་དེ་ཚོའི་འདི་གས་ཀྱིས་ཨ་ནི་སྤྱི་ཚོགས་དེ་གིན་གོང་དུ་གསུངས་པ་ནང་བཞིན་རེད། སྤྱི་ཚོགས་ཐུགས་སུ་རིམ་པས་འཁྲུག་ཡོང་བའི་ཆ། ཨ་ནི་སྤྱི་ཚོགས་དེ་འཁྲུག་ཡོང་བའི་ཁ་ཐུག་ལ་སྤྱི་ཚོགས་འདི་ལ་ཤ་ཚ་དང་ཤ་ཞེན་དང་ཅིག་ཤ་ཚ་ཤུགས་ཆེན་པོ་ཡོད་དེ་ངས་དེ་ཚོ་ཚང་མ་ལ་དང་། ཨ་ནི་ལྷག་པར་དུ་གཞུང་སེམས་ཞེ་པོ་ཅིག་ཡོད་དེ་ངས་དེ་ཚོ་རིམ་པས་མར་ཡིད་ཐང་ཆད་བྱས་བྱས་ནས། ཨ་ནི་མཐའ་མ་དེ་ལ་ཅིག་ག་ལབ་དགོས་རེད། གཞིས་ལུས་བོད་རིགས་སྤུན་ཟླ་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་རྒྱབ་རི་ལྟ་བུ་དེ་སེམས་ཕམ་ཆགས་ཡ་དང་དེ་འདྲས་ཆགས་ཡ་གི་གཞི་རྩ་དེ་དེ་འདྲས་ཆགས་ཡོང་གི་འདུག་བྱས་ཙང་དེ་འདྲས་མི་ཡོང་བའི་ཆེད་དུ་ལ་ང་རང་ཚོའི་ངོས་ནས་ཀྱི་ཅིག་ག་ལབ་དགོས་རེད། དེའི་སྒང་ལ་ནུས་པ་བཏོན་དགོས་ཀྱི་འདུག་ཨ་ནི་མ་འོངས་པ་ལ་ང་རང་ལྟ་བུ་མཚོན་པ་ཡིན་པ་ཡིན་ན་ཡང་མི་མང་ཡིད་ཆེས་རེ་བ་གནང་ནས་སྤྱི་འཐུས་ལ་སླེབས་པ་ཡིན་པ་ཡིན་ན། དེ་ཚོའི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་ག་ལབ་དགོས་རེད། ཁོང་རྣམ་པ་ཚོ་རེ་བ་དང་ཡིད་ཆེས་གསར་པ་ཅིག་སླེབས་ཐུབ་ཡས་སྒང་ལ་ཏན་ཏན་ནུས་པ་བཏོན་ཐུབ་རེད་བསམ་པའི་གདེང་ཚོད་དེ་ཡོད་ཞུ་ཡས། ལགས་སོ། ལགས་སོ། བྱམས་པ་ཆོས་འཕེལ་ལགས་ཐུགས་རྗེ་ཆེ། བློ་བཟང་ལགས་ལ་དྲི་བ་ཐད་ཀར་ཞིག་ཕུལ་ཆོག་ཞུ། དྲི་བ་དེ་འདི་ཆགས་འདུག་ད་ལྟ་འདས་པའི་ད་ཅིག་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བ་ནས་བཟུང་བྱས་ད་དུང་ཡང་ད་ཤེས་ཡོན་པའི་སྡེ་ནང་ཕལ་ཆེར་ད་དབྱེ་ཞིབ་པ་ད་གང་ཅིའི་ནང་ལོགས་ཅིག་ང་ཚོའི་ཤེས་ཡོན་སྲིད་བྱུས་དེ་ལ་ད་དུང་བསྐྱར་བཅོས་གནང་དགོས་དེ་འདྲས་འདུག་ལབ་ནས་ད་དེ་འདྲས་བསམ་ཚུལ་མང་པོ་ཡོད་རེད། ད་དེ་ལ་མཚོན་པ་སོ་སོའི་ངོས་ནས་ད་ཅིག་དེའི་སྒང་ལ་འགྱུར་བ་གཏང་དགོས་ག་རེ་འགྲོ་སྲིད་ཡོད་ན་ཤེས་ཡོན་སྲིད་བྱུས་སྒང་ལ། ད་ཁོ་འདི་ད་ག་ལ་ཐུགས་རྗེ་གནང་པ་སོང་། ད་ང་རང་འགྲོ་བཞིན་ན་ད་ཡང་ཤེས་ཡོན་སྲིད་བྱུས་སྒང་ལ་འདི་འདྲས་ད་ཡག་པོ་ཧ་གོ་ཡ་ངས་འདི་འདྲས་གང་ཡང་མེད་ར། ད་ག་རེ་ག་དུས་ཞུས་ནས་ཡིན་ནའི་ད་ཤེས་ཡོན་སྲིད་བྱུས་འདི་འགྱུར་བ་གཏང་དགོས་ཡ་རྒྱུ་མཚན་འདི་ད་འདི་ལོས་འདུག་སྔོན་མ་ཡིན་ན་འགྱུར་བ་གཏང་དགོས་ཡ་འདི་ག་ན་ན་སོ་སོ་གི་མ་དར་ཊང་འདི་འགོ་བཙུགས་ན་ཁྱད་པར་ག་ཚོད་ཡོད་མེད། ཨ་ནི་བའི་ལིང་གུ་ཨལ་བྱེད་མ་བྱེད་ལབ་ཡ་ཞོར་ར་འདི་སྒང་ལ་གཞི་ཞིག་བཞག་ཡོད་དོ། ད་འདི་ཡིན་དུས་སྐབས་ད་འདི་ངས་ཕྱོགས་གཅིག་ནས་ད་ཉམས་ཞིབ་མང་པོ་ཅིག་བྱེད་ཀྱི་འདུག་ར། ད་ད་ལྟ་འགྲོ་བཞིན་ན་རྡ་རམ་ས་ལ་ཡིན་ན་མན་ཇུ་ཤྲི་ལབ་ཡ་ད་དེ་འདྲའི་ཉམས་ཞིབ་ཁང་ད་དེ་འདྲའི་གི་མང་པོ་ཅིག་ཉམས་ཞིབ་བྱེད་པའི་སྐབས་ད་འདི་གལ་ཆེན་པོ་རེད་ལབ་ཅིག་འདུག་ར། ད་ཡིན་ནའི་ད་སྐད་ཡིག་བསླབ་སྟངས་ཞོར་ར་འདི་ཁྱད་པར་ཅིག་ངས་འགྲོ་གི་རེད་བསམ་གྱི་འདུག་ར། ད་འདི་ནང་ལ་ག་ན་ན་གཞི་རིམ་གྱི་སྐད་ཡིག་བསླབ་སྟངས་འདི་ད་ད་ལྟ་ལུགས་སྲོལ་གྱི་གཞི་བཟུང་བསླབ་ནའི་རེད། ད་དེང་དུས་དང་འབྲེལ་བའི་གི་ཡོད་ར། ད་འདི་མཉམ་རུབ་ཀྱི་བྱེད་དགོས་ཡ་འདི་ངས་གལ་ཆེན་པོ་འདུག་ག་ན་ནས་དེང་དུས་གཅིག་པུ་ལྟ་ན་ར་འགྲིག་གི་རེད་བསམ་གྱི་འདུག་ར། ཡང་ང་ཚོས་ཀྱི་ད་ལྟ་ད་ག་ལ་གནའ་སྔ་མོའི་གི་འགྲོ་སྟངས་དང་དེ་འདྲས་བརྗོད་ར། དེ་འདྲས་ཀྱི་ལུགས་སྲོལ་བརྗོད་ར། དེ་འདྲས་དང་མཉམ་དུ་བསྡོམས་ནས་ཅིག་བྱས་ཅིག་རེད་བསམ་གྱི་འདུག་ར། ད་འདི་ག་མཉམ་དུ་ཅིག་ཡང་ད་ལྟ་འདི་ཊེག་ནོ་ལོ་ཇི་སླེབས་འགྲོ་གི་འདུག་ར། གང་ཡིན་ཟེར་ན། ད་ཊེག་ནོ་ལོ་ཇི་ག་ཅིག་སླེབས་ཀྱི་འདུག་ལབ་ན་ར། ང་ཚོ་ཆུང་ཆུང་སྐབས་ལ་འགོ་བཙུགས་དུས་སྐབས་ལ་ལག་པ་ལག་ཐོགས་ཁ་པར་ཅིག་ཡོད་ན་ར། ལག་ཐོགས་ཁ་པར་འདི་ནང་ལ་བེད་སྤྱོད་བཏང་ཡ་ཚང་མ་ཨིན་ཇི་བརྒྱུད་ནས་བྱེད་དགོས་ར། འདི་ང་ཚོ་བོད་ཡིག་ནང་བྱེད་དགོས་མ་རེད་བ། དེ་བྱེད་ཀྱི་མེད་དུས་སྐབས་ལ་ཨ་ནི་སྐད་ཡིག་ཁ་ཅིག་འདི་དཀའ་ངལ་ཆགས་འགྲོ་གི་འདུག་དེ་ཡིན་དུས་སྐབས་ལ་ང་ཚོ་ཊེག་ནོ་ལོ་ཇི་འདི་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་སྐབས་ལ་ང་ཚོའི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ ད་ལྟ་ཚིག་བསྒྱུར་ཡས་སྦྱོར་བ་དང་ཤོས་གལ་ཆེ་ཤོས་དེ། ང་ཚོ་གཞི་རིམ་ཁོ་རང་ནས་ཚིག་བསྒྱུར་ཡས་དེ་ག་འདྲ་བསྒྱུར་ཐུབ་ཀྱི་ཡོད་ན། ད་དཔེར་ན་ང་ཚོ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨོ་པོ་ཁ་པར་འདྲ་བོ་བྱས་ན་ཨོ་པོ་ཁ་པར་དེ་ཨོ་པོ་ཁ་པར་དེ་ནང་ལོགས་ལ་འཕྲུལ་ཆས་དེ་གང་ཟག་བོད་ཡིག་ནང་ལྟ་ཡས་ཀྱི་ཆ་རྐྱེན་དེ་ཡོད་རེད། ཡིན་ནའི་དེ་བེད་སྤྱོད་བཏང་མཁན་ག་ཚོད་ཡོད་ན་དེ་དྲི་བ་ཞིག་ག་ན་ན་ཨིན་ཇི་བེད་སྤྱོད་བཏང་བ་ལ་ད་བོད་ཡིག་ནང་བེད་སྤྱོད་བཏང་བ་དེ་སྒང་ལ་ཨིན་ཇི་ལས་སླ་ཆགས་འདུག་ང་ཚོ་བཙན་བྱོལ་ནང་ཡིན་ནའི་བོད་ནང་ལོགས་ཡིན་ནའི་རྒྱ་སྐད་ནང་བེད་སྤྱོད་བཏང་མཁན་མང་ང་འདུག་དེ་འདྲ་ཡིན་དུས་སྐབས་ལ་ད་དེ་ང་ཚོ་གཞི་རིམ་ནས་ག་འདྲས་བྱེད་དགོས་ན་ཟེར། དེ་ཡིན་དུས་སྐབས་ལ་ཡང་ང་ཚོ་སྲིད་ཇུས་དེ་བཟོ་དུས་སྐབས་ལ་ང་ཚོ་ག་ན་ན་རྒྱུ་མ་དེ་ག་ལ་ཤེས་ཡོན་ཡིན་ནའི་རེད། ག་རེ་ཡིན་ནའི་རེད། རྒྱུ་མ་གི་དོན་དག་ང་ཚོ་ད་སོན་རྩ་དང་ཚང་མ་ལ་འགོ་བཙུགས་ས་དེ་ཊེག་ནོ་ལོ་ཇི་བརྒྱུད་ནས་འགོ་བཙུགས་ར། གློག་ཀླད་བརྒྱུད་ནས་འགོ་བཙུགས་ར། འོ་དེ་ལ་གློག་ཀླད་ཁོ་རང་ནང་ལོགས་ནས་གཞི་རིམ་ནས་ག་འདྲས་འགོ་བཙུགས་དགོས་ན། ད་འདི་གི་ང་ཚོ་སྲིད་ཇུས་ནང་ལོགས་འདི་ཡིན་གཅིག་མིན་གཅིག་འགོ་བཙུགས་བསམ་འདུག་ལགས། ལགས་ལགས་སོ། བློ་བཟང་རྒྱ་མཚོ་ལགས་བཀའ་དྲིན་ཆེ། ལགས་སོ་ལགས་སོ། ད་ཚེ་རིང་ལྷ་སྐྱབས་ལགས་ཀྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་བཅའ་ཁྲིམས་གཙོས་པའི་ད་ཁྲིམས་སྒྲིག་ཁག་ནང་ལོགས་ནས་གནད་དོན་དེ་བསྒྱུར་བཅོས་བཏང་དགོས་འདུག་ལབ་ཅིག་དེ་འདྲས་ཅིག་ཟེར་གྱི་ཡོད་ན། གལ་སྲིད་ཟེར་གྱི་ཡོད་ན་དེ་གནད་དོན་དེ་ག་རེ་ཡིན་ན། ཨོ་དེ་འདྲས་ང་ད་ལྟ་དམིགས་བསལ་གང་ཡང་མི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་འཇིགས་མེད་ལགས་ལ་ཡིན། འཇིགས་མེད་ལགས་ལ་འདི་རེད་ཤག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དུས་རྒྱུན་དུ་ད་ལྟ་ཅིག་སྤྱི་ཚོགས་ནང་ལ་འདི་གྲོས་ཚོགས་ནང་ནས་ཡོང་གི་འདུག་ལབ་ནས་ད་ཅིག་མི་མང་ཙམ་དུ་མ་ཟད་གྲོས་ཚོགས་ནང་གི་འཐུས་མི་འདི་ཚོ་ཡང་དེ་འདྲའི་ཅིག་དགོངས་ཚུལ་ཅིག་གསུངས་ཡོད། ད་ཉེ་ཆར་གྲོས་ཚོགས་ནང་ལ་ད་ག་རང་གསུངས་བསྡད་ཡོད་རེད། དེ་སོང་ཙང་མ་འོངས་པ་གལ་སྲིད་ཁྱེད་རང་དེ་ཡང་ཅིག་གྲོས་ཚོགས་ནང་ད་ཅིག་འཐུས་མི་ཅིག་ལ་བསྐོ་བཞག་གནང་བ་ཡིན་ན། བསྐོ་བཞག་བྱུང་བ་ཡིན་ན་དེའི་ཐད་ལ་ནི་གདོང་ལེན་ག་འདྲས་གནང་གི་ཡིན་ན། ལགས་སོ། ད་གལ་ཆེ་ཤོས་དེ་ཡི་གེ་ནང་ཞུ་མཁན་དོ་བདག་སོ་སོའི་ངོས་ཀྱི་དགོངས་པ་བཞེས་ཕྱོགས་ཅིག་དང་ཨ་ནི་ཅིག་ཕྱག་ལས་གནང་ཕྱོགས་ཅིག་ཨ་ནི་གཞི་རྩའི་གི་མི་སོ་སོའི་ངོས་ལ་ཡ་ད་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་སོང་ཙང་སོ་སོའི་ངོས་ནས་དགོངས་པ་བཞེས་ཕྱོགས་ཅིག་དང་ཕྱག་ལས་གནང་ཕྱོགས་ཅིག་ལ་གལ་ཆེ་ཤོས་ཅིག་གང་ཟག་སོ་སོའི་ངོས་ནས་བསམ་བློ་བཏང་ཕྱོགས་དེ་ལ་དཔེ་མི་སྲིད་རག་ལས་ཀྱི་རེད་བསམ་གྱི་ཡོད། ད་ད་ལྟ་ག་རེ་གསུང་གི་ཡོད། ད་དེ་ཆོལ་ཁའི་ཞེན་ཁོག་ཐོག་ནས་ཡོང་གི་འདུག་ཆོས་བརྒྱུད་ཞེན་ཁོག་ཐོག་ནས་ཡོང་གི་འདུག་ཟེར་ན། ད་འདུག་བལྟས་ཚེ་ཡོང་གི་པ་ཕལ་ཆེར་ཡིན་པ་བཟོ་འདྲ་ཅིག་འདུག་ང་རང་ཚོའི་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ལ། གཅིག་གིས་འདི་གསུངས་སོང་། འདི་དགག་པ་རྒྱག་གི་ཡོད་ཤག་འདྲ་བོ་བྱས། ཕར་ཕྱོགས་འདི་གསུངས་སོང་། འདི་བྱས། འདི་གིས་ཨ་ནི་མར་གཅིག་གི་ན་ཚ་འདྲ་བོ་དེ་མར་སྤྱི་ཚོགས་དཀྱིལ་ལ་གྲམ། སྤྱི་ཚོགས་དཀྱིལ་ལ་འདི་ཤུགས་རྐྱེན་ཐེབས་བྱས་ཏེ་མང་པོ་འབྱུང་གི་འདུག་བྱས་ཙང་ང་རང་ལྟ་བུ་ཅིག་ཡིན་པ་ཡིན་ན་དྲང་པོ་ཤོད་པ་ཡིན་ན། ཅིག་མར་བོད་ནས་ཡོང་པའི་སྐབས་ལ་མི་སྤྱི་ནོར་གོང་ས་མཆོག་མི་ཞལ་རས་དེ་སྒོམ་སླེབས་མི། ད་ལྟ་བར་དུ་མི་ཅིག་ད་གོང་ས་མཆོག་གི་ག་ཚོད་རེད། ད་མི་ཅིག་བོད་ཆགས་འཇིག་མཚམས་དེ་ལ་ཡང་ན་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་འགན་འཁྱེར་དགོས་ཀྱི་ཡོད་པ་དང་། ལྷག་པར་དུ་སྨན་རྩིས་ཁང་ལོ་100་འཁོར་བའི་དུས་དྲན་སྐབས་ལ་ཡང་ཨ་ནི་ཅིག་ག་ཚོད་རེད་པས། ཅིག་གི་ང་ལ་ཏིས་ཤ་ཚ་གི་ཡོད་ན་ད་ཆོལ་ཁའི་འཐེན་འཁྱེར་དེ་མ་བྱེད་བྱས་ནས་གསུང་ཡ་དེ་ཚོ་སེམས་ལ་ཉེས་པ་ཞེ་པོ་བྱས་ནས་བསྡད་ཡོད། བྱས་ཙང་ང་རང་ངོས་ནས་དེ་འདྲ་ཡོང་གི་མ་རེད་ལ། ལྷག་པར་དུ་དུས་རྒྱུན་དུ་ནས་ང་ཚོ་འདི་པ་ལ་ཡ་བགྲོ་གླེང་བྱུང་བའི་སྐབས་ལ་ཡ་དེའི་རིགས་དེ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ང་རང་ཚོ་ལ་ཡ་ད་ལྟ་བར་དུ་ཕོངས་བསྡད་ཡ་དེ་ཨ་ནི་དེ་གི་ད་ཞེན་ཁོག་སྐམ་པོ་ཅིག་དང་ཨ་ནི་ཅིག་ལུང་པ་ཆུང་ཆུང་རེ་ལས་དཔོན་ཆུང་རེ་རེ་ཐོན་ཡ་གི་ཨ་ནི་བསམ་བློ་དེའི་ཐད་བྱས་ང་རང་ཚོ་སྤྱི་པའི་ལས་དོན་ལ་འཐུས་ཤོར་ཞེ་པོ་ཕྱིན་བཞག་བྱས་ནས་ངས་སྔོན་མ་ནས་ཞུས་བསྡད་ཡོད་ལ། མ་འོངས་པ་ལ་སོ་སོའི་ངོས་ནས་དངོས་གནས་ཁོ་རང་བོད་རྒྱལ་ཁབ་དང་མི་རིགས་ལས་དེ་རྩ་བའི་རྩེ་ལ་འཁྱེར་ནས་ལས་ཀ་བྱེད་ཡ་ཅིག་མ་གཏོགས་ཅིག་གི་སོ་སོའི་གི་ད་ག་ཚོད་རེད། ཅིག་གི་ལུང་པ་ཆུང་ཆུང་རེ་ཅིག་དང་སོ་སོའི་གི་ད་ཅིག་ཐུགས་ཁུར་ཆུང་ཆུང་རེ་ཅིག་ལ་ཡ་ཞེ་པོ་ཅིག་གི་ད་ཞེན་ཆགས་ར་ཅིག་དང་ཞེ་པོ་བྱས་བསྡད་ཡ་དེ་གས་ཡོད་བསམ་གི་མི་འདུག་ད་མི་རྩ་བའི་མི་སོ་སོ་ང་དབུས་གཙང་ཐུགས་ཁུར་བྱས་ནས་ཡོང་གི་ཡོད་རེད། དབུས་གཙང་ཆོལ་ཁ་ལ་རང་བཞིན་གྱི་དགའ་ཞེན་ཅིག་དང་ཤ་ཞེན་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་གལ་ཆེ་ན་ནི་གལ་ཆེ་དང་པོ་བྱུང་ན་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་ཨ་ནི་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འོ་དེ་ཞུ་འདོད་བྱུང་། ལགས་སོ། འཇིགས་མེད་ལགས། ཐུགས་རྗེ་ཆེ་གནང་། དང་པོ་དེ་ད་ལྟ་བློ་བཟང་ལགས་ཐད་ཀར་གསུངས་བཞག་ན། ད་ལྟ་ད་འདས་པའི་ལོ་ནས་བྱས་ད་རྒྱ་ནག་ནས་ད་ལྟ་གྲོང་ཁྱེར་ཝུ་ཧན་ནས་ཅིག་ཏོག་དབྱིབས་ནད་ཡམས་འདི་ཁྱབ་པའི་རྐྱེན་གྱིས་རྒྱལ་སྤྱི་ཡོངས་ནང་ལོགས་ཅིག་རྒྱ་ནག་གི་ད་གཞུང་ལ་ཅིག་ལྟ་ཕྱོགས་རུ་ད་འགྱུར་འགྲོ་རེད། ལྷག་པར་དུ་ད་ལྟ་ཅིག་རྒྱ་གར་རུ་ཆ་མཚོན་ན་ས་མཚམས་ཀྱི་རྩོད་རྙོག་དེའི་རྐྱེན་པས་ད་ཅིག་རྒྱ་དཀར་ནག་གི་ལབ་ན་ད་བོད་ཀྱི་ས་མཚམས་དེའི་བར་རུ་ལ་ནི་ཅིག་རྒྱ་དཀར་ནག་གི་དམག་མིའི་བར་རུ་ལ་གདོང་ཐུག་བྱས་པའི་རྐྱེན་གྱིས་ད་རྒྱ་གི་གཞུང་ཙམ་དུ་མ་ཟད་མང་ཚོགས་ལ་ཡང་ཅིག་རྒྱ་ནག་གི་ཅ་ལག་དེ་ཚོ་བཀོལ་སྤྱོད་བྱས་མཚམས་བཞག་ཡ། ད་ད་ལྟ་ཨོ་སི་ཀྲི་ལི་ཡ་འགྲོ་ཡིན་ན་འདྲ། ཨ་རི་ཉེ་ཆར་འགྲོ་ཡིན་ན། ཉེ་ཆར་འགྲོ་ཡིན་ན་ཨ་ནི་ཅིག་དབྱིན་ཡུལ་ཡུ་ཀེ་ལ་ཆ་མཚོན་ན་ད་ལྟ་ཡུ་གུར་མི་རིགས་ཀྱི་གནས་སྟངས་ཀྱི་རྐྱེན་པས་ད་ཅིག་རྒྱ་ནག་དང་ད་གདོང་ཐུག་འགྲོ་ད་གདོང་ཐུག་འགྲོ་ཞིག་སླེབས་བསྡད་པའི་སྐབས་སུ་ཁྱེད་རང་གིས་ད་ལྟ་བོད་དོན་འཐབ་རྩོད་དེ་ལ་ནི་གོ་སྐབས་གསར་པ་འགྲོ་ཅིག་ག་རེ་གཟིགས་ཀྱི་ཡོད་ན། འདས་པའི་ལོ་གཅིག་ནང་ལ་ང་ཚོས་ད་ལྟ་གཞུང་མང་གཉིས་ནས་གོ་སྐབས་ཤོར་བ་དེ་འདྲ་ག་རེ་ངོས་འཛིན་བྱས་ཡོད་ན། ད་གོ་སྐབས་ཤོར་སོང་ལབ་ན་ད་ད་ལྟ་ཏོག་དབྱིབས་ནད་དུག་རྐྱེན་པས་ཀྱི་གོ་སྐབས་ཅིག་ཤོར་བ་འདྲ་ཞིག་ད་ང་ཚོ་ཁས་ལེན་ན་འགྲིག་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་རྒྱལ་སྤྱིའི་ནང་ལོགས་ལ་ད་སྤྱི་ཟླ་གསུམ་སྤྱི་ཟླ་དང་པོ་གཉིས་པ་ནང་ལོགས་ལ་ད་རྒྱལ་སྤྱི་ལ་ཁྱབ་པ་ད་སྤྱི་ཟླ་གཉིས་པ་གསུམ་པ་ནང་ཁྱབ་རོ། ཡིན་ནའི་རྒྱ་ནག་ལ་ཏོག་དབྱིབས་ནད་དུག་འདི་འགོ་བཙུགས་ས་འདི་ད་ལྟ་སྤྱི་ཟླ་12་ནང་ལོགས་ཞུ་གི་འདུག་སྤྱི་ཟླ་12་ཀྱི་ཟླ་མཇུག་དེ་བར་བྱུང་འདུག་ལབ་ནས་གནས་ཚུལ་མང་པོ་ཞིག་འདུག་ར། ད་འདི་འདྲའི་སྐབས་ཡིན་དུས་སྐབས་ལ་ད་འདི་སྐབས་ལ་ཉམས་ཞིབ་བྱེད་མཁན་མང་པོ་ཞིག་འདུག་ར། ད་ལྟ་དཔེར་ན་Citizen Lab ཁོ་རང་ཚོ་གི་ཉམས་ཞིབ་སྙན་ཐོ་ཅིག་བཏོན་ཡོད་ར། སྙན་ཐོ་འདི་ནང་ལོགས་ག་རེ་ཞུས་ཡོད་ལབ་ན། རྒྱ་ནག་ནང་ལོགས་ལ་འདི་འདྲ་བྱས་ཡོད་སྐབས་ལ་དམ་དྲག་བྱས་ནས་དཀའ་ངལ་ཆགས་སོང་ཟེར་ནས་དེའི་གནས་ཚུལ་ཞིག་བཏོན་ཡོད་ར། དེའི་རྗེས་ལ་ད་ལྟ་ཡང་རྒྱལ་སྤྱིའི་ཉམས་ཞིབ་པ་Jamie Metzl ཁོ་རང་གིས་ཞུ་མཁན་ཅིག་ཁོ་རང་གིས་ད་ལྟ་འདི་བཏོན་ཡོད་ར། ད་ལྟ་gain of function test ལབ་ཡ་ཅིག་ཡོད་ར། འདི་ག་ལབ་ན་ཏོག་དབྱིབས་ནད་དུག་འདི་སླེབས་སྟངས་འདི་ག་འདྲས་རེད་ལབ་ནས་ཁོ་རང་གིས་དྲི་བ་ཅིག་སླེབས། ཁོ་རང་འགྲོ་ནས་རྒྱལ་སྤྱིའི་གི་ཁྱད་ལས་པ་ཅིག་རེད། ད་ལྟ་WHO གི་ནང་ལོགས་ཀྱི་ད་ལྟ་ཡ་ཁོ་རང་གི་ག་རེ་སློབ་སྟོན་པ་ཅིག་ཆགས་ཀྱི་ཡོད་ར། ཁོ་རང་གིས་སྙན་ཐོ་ཅིག་བཏོན་ཡོད་ར། སྙན་ཐོ་འདི་ནང་ལོགས་ལ་ཁོ་ཏོག་དབྱིབས་ནད་དུག་འདི་སླེབས་སྟངས་འདི་སྒང་ལ་དྲི་བ་མང་པོ་ཞིག་བཏང་ཡོད་ར། ཡིན་ནའི་འདི་ང་ཚོས་ཀྱི་བེད་སྤྱོད་བཏང་ཐུབ་མ་སོང་ལབ་ནི་འདི་དངོས་ཡོད་གནས་ཚུལ་ག་འདྲ་ན། དེའི་རྗེས་ལ་རྒྱ་ནག་གིས་ཁོ་ཚོས་ཀྱི་ད་ལྟ་disinformation དང་misinformation གི་ཁོ་རང་ཚོས་ཀྱི་ལས་འགུལ་མང་པོ་ཅིག་སྤེལ་ནས་རྒྱལ་སྤྱིའི་ནང་ལོགས་ལ་ད་ཏོག་དབྱིབས་ནད་དུག་འདི་རྒྱ་ནག་ནས་སླེབས་རེད་ལབ་ཡ་དེ་རྒྱ་མི་རིགས་ལ་སྡུག་ཅག་ལབ་ཀྱི་འདུག་ལབ་ནས་གནས་ཚུལ་ཅིག་ཆགས་སོང་། ད་འདི་ད་ལྟ་འགྲོ་བྱས་ན་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ད་ལྟའི་དུས་ལ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་མི་རིགས་དང་འདི་འདྲའི་སྒང་ལ་Asian hate ལབ་ནས་ཅིག་ད་ལྟ་འགྲོ་གི་འདུག་དེ་འདྲའི་གནས་ཚུལ་ཅིག་འགྲོ་དུས་སྐབས་ལ། ད་འདི་ནང་ལོགས་ལ་ང་ཚོས་ཀྱི་ད་ཨིན་ཇི་ནང་ཞུས་ན་nuances ཟེར་ར། འདི་ང་ཚོས་ཁྱེར་ཐུབ་སླེབས་ཐུབ་མ་སོང་། ག་ལབ་ན་ད་འདི་གི་གནས་ཚུལ་འདི་ང་ཚོས་ཡར་སྟོན་ཐུབ་མ་སོང་བ་འདི་ང་ཚོ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་ག་ལབ་ན་ད་ད་ལྟ་འགྲོ་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་ཏོག་དབྱིབས་ནད་དུག་སྒང་སྐད་ཆ་བཤད་ཡོད་སྐབས་ལ་རྒྱ་ནག་གིས་ནོར་འཁྲུལ་དང་པོ་བྱེད་རྒྱུ་འདི་ཁས་ལེན་མཁན་ག་ཚོད་འདུག་འདི་དྲི་བ་ཅིག་སླེབས་ཀྱི་འདུག་ར། འདི་གི་མཉམ་དུ་ག་རེ་སླེབས་འདུག་ན་རྒྱལ་སྤྱིའི་ནང་ལོགས་ལ་འགྲོ་བྱས་ན་ཨ་རི་ཁོ་རང་ཚོ་ནོར་འཁྲུལ་ག་རེ་བཟོས། རྒྱ་གར་ནང་ལོགས་རྒྱ་གར་ནོར་འཁྲུལ་ག་རེ་བཟོས། ད་ལུང་པ་ཚང་མ་སོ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 འི་ནོར་འཁྲུལ་འདི་སྒང་ལ་ཤུགས་ཆེ་རུ་འགྲོ་གི་འདུག་ར། ད་དེ་ཡིན་དུས་སྐབས་ལ་རྒྱ་ནག་ནས་སླེབས་པ་འདི་ང་ཚོའི་གི་རྒྱལ་སྤྱིའི་གི་སྡིངས་ཆ་ལ་སྤུངས་མ་ཐུབ་ཡ་འདི་ང་ཚོའི་གི་ད་ང་ཚོ་སྒྲིག་འཛུགས་ཡིན་ནའི་རེད། ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་ང་ཚོ་ཚང་མའི་གི་འགན་ཅིག་ཡོད་རེད་བསམ་གི་འདུག་ར། ད་འདི་ལ་ད་ག་ལ་རེད། ད་ག་ལ་རེད། ད་འཐབ་རྩོད་ནང་ལོགས་ཀྱི་ད་ལམ་ཁ་ཞིག་འདུག་ལབ་ན་ལམ་ཁ་འདུག་གང་ཡིན་ཟེར་ན་ད་འདི་ད་ལྟ་ཕྱོགས་གཅིག་ནས་ད་ལྟ་ཝི་གར་ཁ་ཆེ་འདི་གནས་ཚུལ་འདི་རྒྱལ་སྤྱིའི་ནང་ལ་གནས་ཚུལ་ཆེན་པོ་ཆགས་པ་མ་ཟད། ད་རིང་འགྲོ་བྱས་ན་ད་ལྟ་UK བྱས་ཁེ་ན་ཌ་བྱས་ལུང་པ་མང་པོ་ཅིག་གིས་རྒྱ་ནག་གི་ད་ལྟ་དཔོན་ཁ་ཤས་ཅིག་ལ་ཨ་ནི་ཁོ་རང་ཚོ་གིས་ད་འདི་ད་ལྟ་ཨ་ནི་འདི་ག་མཉམ་དུ་ད་ལྟ་McKinsey Act ལབ་ཡ་ད་དེ་འདྲ་ཁ་ཤས་ཡོད་ར། ད་ལྟ་འདི་ཡུ་རོབ་ནང་ལོགས་བྱེད་ཀྱི་འདུག་འདི་ཧོང་ཀོང་དང་འབྲེལ་བ་ཡོད། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་འདུག་ར། ད་འདི་གི་མཉམ་རུབ་ཀྱིས་བོད་དང་ཝི་གར་མི་རིགས་ཧོང་ཀོང་མི་རིགས་དེ་འདྲས་ཀྱི་ལས་འགུལ་མཉམ་རུབ་མང་པོ་སྤེལ་ཏེ་མང་རུ་བཏང་བཏང་ཡ་གི་ལམ་ཁ་ཞིག་འདུག་ར། ད་ཡིན་ནའི་ད་འདི་གི་ག་བ་བར་དུ་ཁྲིད་ཐུབ་ཀྱི་ཡོད་མེད་འདི་ངས་ཞུ་ས་མ་རེད། ཡིན་ནའི་ད་འདི་ལམ་ཁ་ཞིག་འདུག་བསམ་གྱི་འདུག་ནོ། བློ་བཟང་ལགས། ལགས་སོ། ཐུགས་རྗེ་གནང་བློ་བཟང་། དེ་ནས་ད་ལྟ་འཇིགས་མེད་ལགས་ལ། འཇིགས་མེད་ལགས་ཐུགས་རྗེ་ཆེ་ལགས་གསུང་རོགས་གནང་། དེ་དང་ད་ལྟ་དེ་བློ་བཟང་སྲི་ཐར་ལགས་གོང་གསུངས་ནང་བཞིན་རེད། གོ་སྐབས་ག་ལ་གང་འཚམ་ཅིག་ང་ཚོ་ཏན་ཏན་ཤོར་སོང་བསམ་གྱི་ཡོད། ཅིག་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཡིན་པའི་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་ངོས་ནས་ཡིན་པའི་ནའི་ད་ག་ད་ག་ཡོད་མ་རེད་བསམ་གྱི་ཡོད། ད་ཅིག་ནད་ཡམས་འདིའི་རྐྱེན་བྱས་ནས་ཐོན། ཡིན་ནའི་ནད་ཡམས་འདིའི་བརྒྱུད་རིམ་ལ་བརྟེན་བྱས་ང་རང་ཚོའི་གི་དངོས་གནས་ཀྱི་དགྲ་ལ་དགྲ་ཡིན་པ་དང་གཉེན་ལ་གཉེན་ཡིན་པ་འཐབ་རྩོད་བྱེད་མཁན་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངེས་པར་དུ་འདི་ལ་ཡང་གོ་སྐབས་དམ་འཛིན་བྱེད་དགོས། ང་རང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཅིག་གོ་སྐབས་ཟེར་དེ་ཡང་སེ་ཡང་སེ་ཡོང་གི་མ་རེད་བ། བྱས་ཙང་གོ་སྐབས་སླེབས་རྒྱུ་དེ་དམ་འཛིན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ང་རང་ཚོས་འདིའི་ཐོག་ལ་ཡང་ཐད་ཀར་ཕྲན་བུ་ཅིག་གོ་སྐབས་ཟིན་མ་ཐུབ་པ་ཅིག་བྱུང་སོང་བསམ་ཚར་བྱུང་གི་འདུག་དཔེ་ཆ་བཞག་ན་རྒྱ་ནག་ནང་ལ་ད་ལྟ་Professor Liu ཟེར་ཁོ་རང་ཚོ་གི་རྒྱ་ནག་ནང་ལོགས་རེད། དེ་ལས་ཁོ་རང་ཚོ་གི་མ་ཅིག་གི་གཏམ་བཤད་དེ་ཚོ་བྱེད་པའི་སྐབས་ལ་ཡིན་ནའི་རེད། རྩོམ་བྲིས་པའི་སྐབས་ལ་ཡང་ད་ལྟ་ཁོ་རང་ཚོ་དཔེ་ཚོ་བཟང་བཙོན་ནང་བཞིན་བཞག་བཞག་ཡོད་རེད་པ། བྱས་ཙང་གནད་འགག་དེ་ཚོ་ཚང་མ་ལོག་ཁོ་རང་ཚོའི་ངོས་ནས་ད་འདི་ཏོག་དབྱིབས་ནད་ཡམས་འདི་ནད་ཅིག་ནད་ཡམས་ཙམ་མ་ཡིན་པ་ལ་རྒྱ་ནག་ངོས་ནས་འཛམ་གླིང་ནང་ལོགས་ཀྱི་འཕྲོད་བསྟེན་ལ་མིའི་ཅིག་ཚེ་སྲོག་གི་རིན་ཐང་ལ་ཡང་གནོད་འཚེ་ཆེན་པོ་ཞིག་བཏང་གི་ཡོད་པ་འདི་ང་རང་ཚོ་ངོ་བོ་གཅིག་བསྒྱུར་བའི་ཐོག་ནས་ང་རང་ཚོ་འགྲེལ་བཤད་རྒྱབ་དགོས་ཡ་ཅིག་དང་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་ཏོག་དབྱིབས་ནད་ཡམས་དང་འབྲེལ་བ་རེད། དེ་གི་སྨན་བཅོས་དང་འབྲེལ་བའི་སྐོར་ལ་ཡང་རྩོམ་བྲིས་མཁན་རེད། ཉམས་ཞིབ་གནང་མཁན་རེད། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། མང་པོ་ཞིག་ཡོང་གི་ཡོད་རེད་དེ། འདི་ལ་དཔག་པའི་ང་རང་ཚོའི་ངོས་ནས་ཧ་ལས་པ་ཅིག་གོ་སྐབས་ཅིག་ལེན་ཐུབ་མ་སོང་བསམ་བསམ་གྱི་ཚོར་སྣང་ཅིག་བྱུང་སོང་། ཡིན་པ་ཡིན་ནའི་ད་ག་རེ་ཟེར་དགོས་རེད། དེ་བ་ལ་ཡ་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ད་དེ་བ་ལ་ཡ་རྩོམ་བྲིས་ཡ་རེད། ད་ལྟ་བསྟན་འཛིན་དགྲ་ལྷ་ལགས་ཀྱིས་རྩོམ་བྲིས་ཡ་དང་དེ་བ་ལ་རྩོམ་སྒྲོག་སྦྱང་བྱེད་ཡ་དང་དེ་བ་ལ་བརྙན་འཕྲིན་ཁང་ལ་ཡ་བཀའ་མོལ་གནང་ཡ་རེད། ད་ནང་བཞིན་དེ་དང་འབྲེལ་བའི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་བཀའ་མོལ་ཁ་ཤས་གནང་ཡ་བྱུང་སོང་། ཡིན་ནའི་གནད་དུ་འཕིགས་པའི་གི་ཐོག་ནས་ད་རྒྱ་ནག་ངོས་ནས་འདི་དང་འདི་འབྲེལ་བའི་ཐོག་ནས་ཅིག་བོད་དང་ཡུ་གུར་ནང་ལོགས་གདུག་རྩུབ་བཏང་གི་ཡོད་པ་དང་དེ་འདྲའི་དཀའ་ངལ་ཡོད་པ་དང་དེ་འདྲའི་གི་ཅིག་ཆབ་སྲིད་རང་བཞིན་ཐོག་ནས་ཁ་ལོ་བསྒྱུར་ནས་ཡིན་ནའི་ང་རང་ཚོ་གོ་སྐབས་ཅིག་ལེན་ཐུབ་མ་སོང་བསམ་ཚར་ར་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་འདི་འདྲའི་ཅིག་ལེན་ཐུབ་པ་ཡིན་ན་དཔེ་ཆ་ད་ལྟའི་གི་གནས་བབ་ལ་ཡིན་པ་ཡིན་ནའི་རེད། ད་ང་རང་ཚོའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཐོག་ལ་འགྱུར་བ་འགྲོ་གི་ཡོད་རེད། ན་ཚ་འདིའི་རྐྱེན་པས་གི་རྒྱ་ནག་ནང་ལོགས་ཀྱི་རྒྱ་ནག་ལ་ཡ་འཛམ་བུ་གླིང་ཐོག་ནས་ལྟ་སྟངས་འགྱུར་བ་འགྲོ་གི་ཡོད་རེད། རྒྱ་གར་གྱི་ངོས་ནས་ལྟ་སྟངས་འགྱུར་བ་ཞིག་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཏན་ཏན་འདི་གི་མ་ལ་ཡ་བོད་པའི་གི་གནད་དོན་ཐོག་ལ་ཡ་ཁེ་ཕན་ལེན་ནས་ཅིག་ལམ་ཁ་འཚོལ་ཐུབ་ཡ་ཏན་ཏན་ཡོད་རེད་བསམ་བསམ་ཞིག་དྲན་གྱི་ཡོད། ཐུགས་རྗེ་ཆེ། ལགས་སོ། འཇིགས་མེད་ལགས་བཀའ་དྲིན་ཆེ། དེ་ནས་ད་ལྟ་བསྟན་འཛིན་ཆོས་འཛིན་ལགས་ལ་དེ་ཐོག་ནས་ཅིག་དགོངས་ཚུལ་གསུང་རོགས་གནང་། བསམ་ཚུལ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་ད་གཙོ་བོ་ཞིག་ཤོད་ད་ལྟ་འདི་རེད་ཤག་ད་གོང་དུ་གསུངས་པ་ནང་བཞིན་རེད། ད་ཅིག་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་ཅིག་རྒྱལ་སྤྱིའི་གི་ད་རྦད་ཅིག་རྒྱ་གཞུང་ལ་ཡང་གཟིགས་ཕྱོགས་ཅིག་འགྱུར་ཤུགས་ཆེན་པོ་ཐེབས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་ད་འདི་དུས་ཚོད་གནད་འགག་ཅིག་ལ་ཐུག་བྱས་ད་ང་རང་ཚོའི་དངོས་ཡོད་ཞུ་བ་ཡིན་ན་རྦད་ཅིག་དེ་ནས་ང་རང་ཚོའི་གི་ཅིག་བོད་པའི་འཐབ་རྩོད་ལ་ཡང་ ཅིག་དེ་ནས་ཐུགས་ཕན་གསོས་དགོས་ཡ་དེ་འདྲས་མང་པོ་ཞིག་ཡོད་བསམ་གྱི་འདུག་པ། ཡིན་ནའི་ད་ང་རང་ཚོ་ཆེ་བ་ཡིན་པ་ནས་ད་ངེད་ཀྱི་ཅིག་བསམ་ཚུལ་ལ་ཅིག་བོད་མི་སྒྲིག་འཛུགས་ངོས་ནས་ཅིག་ད་ད་ལྟའི་གི་དུས་ཚོད་དེ་ལ་ཡ་དཔེ་དངོས་གནས་བྱས་ན་དཔེ་གནད་འགག་རྩིས་བྱས་ནི་ཅིག་རྒྱ་གར་གཞུང་ལ་ཡ་ད་གནོན་ཤུགས་སྤྲད་དགོས་ཡོད་པ་ནས་འདྲ། ད་དེ་ང་ཚོའི་གི་ཅིག་བོད་པའི་གི་ཅིག་གནས་ཚུལ་ཁ་ས་དེ་གནད་དོན་དེ་ཨ་ནི་གནད་འགག་ཅིག་ལ་ངོས་འཛིན་བྱས་བྱས་ཨ་ནི་རྒྱ་གར་གཞུང་གི་ངོས་ནས་ཨ་ནི་ཨིན་ཊར་ཝིན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གནོན་ཤུགས་སྤྲད་ཐུབ་ཡས་ཀྱི་དེ་དུས་ཙམ་པ་དུས་ཚོད་དུས་ལ་ཐུག་བསྡད་ཡོད་རེད་བསམ་པའི་ཚོར་བ་ཞིག་ག་ཞུ་ན། རྒྱ་དཀར་ནག་གཉིས་ཀྱི་ཅིག་དཀའ་རྙོག་དེ་ཡིན་པ་ནས་རེད། ཅིག་བོད་དོན་གྱི་ཅིག་གནད་དོན་དེ་ཁ་གསལ་པོ་ཅིག་འདུག་སེ་བྱས་ང་ཚོ་ལ་ཡ་ཅིག་ག་ཞུ་གི་རེད། ཅིག་རྒྱལ་བ་མ་ཐོབ་བར་དུ་གཉིས་ཀྱི་ཅིག་དེ་ལ་ཡ་ཐབས་ལམ་ཅིག་མ་བྱུང་བར་དུ་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་དེ་མུ་མཐུད་ཅིག་འདུག་སེ་བསྡད་ཀྱི་ཡོད་པ་ཁོ་ཁ་གསལ་རེད། ཚང་མ་ལ་ཧ་གོ་བསྡད་ཀྱི་ཡོད་རེད། བྱས་ཙང་དུས་ཚོད་དེ་འདྲའི་ཞིག་ལ་ཡ་ང་ཚོས་ཀྱི་ཅིག་ཡར་ལེན་ཅིག་གོ་སྐབས་ལེན་ཅིག་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ལོ་བི་བྱས་ཡིན་པ་ནས་འདྲ་དེ་འདྲའི་གི་གནོན་ཤུགས་ཅིག་སྤྲད་ཐུབ་ཡོད་པས་ན་དེ་འདྲའི་ཐུགས་ཕན་གསོས་ཡོད་རེད་བསམ་པའི་ཅིག་དེ་འདྲའི་ཚོར་སྣང་འདྲ་ཞིག་སླེབས་སོང་ཞུ་ཡིན། ལགས་སོ། དེ་ཆུ་ཚོད་ལ་བཀའ་དྲིན་ཆེ། དེ་ནས་ད་ལྟ་རྒན་རིག་འཛིན་ལྷུན་གྲུབ་ལགས་ལ་དེའི་ཐོག་ལ་ཅིག་གསུང་རོགས་གནང་། ལགས་སོ། ད་ཅིག་ཏོག་དབྱིབས་ཀྱི་གནས་ཚུལ་དེ་བྱུང་རྗེས་ད་དེ་གི་ཟེར་བ་རེད། ཅིག་གོད་ཆག་ཆེན་པོ་ཅིག་རེད། ཡིན་ནའི་དེའི་རྒྱབ་ལོགས་ལ་རྒྱ་ནག་གི་དེ་འདྲའི་གི་སྲིད་གཞུང་གི་མགོ་ལ་བསྡད་མཁན་གྱི་མི་དེ་ཚོ་གི་བཟང་སྤྱོད་ཀྱིས་མ་འདང་བའི་གི་གནས་ཚུལ་དེ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་ཙང་འདིའི་ཐོག་ནས་ཨ་ནི་ད་ལྟ་བར་དུ་བོད་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་གྲངས་ཉུང་མི་རིགས་རེད། རྒྱ་མི་རིགས་རེད། དེ་ཚོ་ལ་དེ་དམར་པོའི་སྲིད་གཞུང་གི་ཨ་ནི་དབང་སྒྱུར་བྱེད་སྟངས་འདི་གི་རྒྱབ་ལོགས་ལ་གང་ལྟར་བཟང་སྤྱོད་དང་མ་མཐུན་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་བ་དེ། བྱས་ཙང་དེ་ང་ཚོའི་ངོས་ནས་ཨ་ནི་ཅིག་འབུར་དུ་བཏོན་པའི་གི་ཐོག་ནས་ཅིག་ལས་འགུལ་སྤེལ་ཡ་ཡིན་ན་རེད། ད་དེ་ཏོག་ཙམ་ཅིག་མ་བྱུང་བའི་བཟོ་འདྲ་ཅིག་རེད། གང་ན་ང་ཚོ་གི་འདི་ན་ཚ་ཅིག་ལ་ངོས་འཛིན་བྱས་པ་རེད་མ་གཏོགས་དེ་གི་རྒྱབ་ལོགས་དེ་གང་ལྟར་དེ་འདྲའི་གི་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་གཞུང་འཛིན་པ་ཚོ་གི་ཏོག་དབྱིབས་ཀྱི་གཉན་ཅིག་གནས་ཚུལ་དེ་ཅིག་ག་རེ་ཟེར་ད་བཀག་འགོག་དང་འགོག་སྲུང་བྱས་པ་ནང་བཞིན་གྱི་ཅིག་ད་བཀབ་བྱས་དེ་འདྲ་བསྡད་པ་ནང་བཞིན་གྱི་དེ་ནང་བཞིན་གྱི་དེ་འདྲ་བར་དུ་ཨ་ནི་རྒྱ་ནག་ནང་ལོགས་ལ་གྲངས་ཉུང་མི་རིགས་བརྩིས་པའི་ད་མི་རིགས་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ང་ཚོས་ཀྱི་གོ་སྐབས་ལེན་མ་ཐུབ་པ་དང་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། གཉིས་དེ་ནས་ཏོག་དབྱིབས་ཀྱི་ནད་དང་རྐྱེན་པའི་གི་གནས་ཚུལ་མང་པོ་ཞིག་གི་ཐོག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་གང་ལྟར་གོ་རྟོགས་ཡག་པོ་ཅིག་སྤེལ་མ་ཐུབ་པ། ཨ་ནི་འདི་གི་འཐུས་ཤོར་ཅིག་ག་རེ་ཟེར་གོ་སྐབས་ཞེ་པོ་ཅིག་ཤོར་སོང་དྲན་གྱི་འདུག་གང་ཡིན་ན་འདི་ང་ཚོ་གི་ནད་ཙམ་ཅིག་ལ་ངོས་འཛིན་བྱས་པ་དང་ཨ་ནི་འདི་རྒྱ་ནག་གི་ཏོག་དབྱིབས་ཀྱི་གནས་ཚུལ་འདི་རྒྱལ་ཁབ་དེ་ཚོ་གིས་བེད་སྤྱོད་བཏང་དུས་ཙམ་པ་དེ་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་དབང་གིས་བེད་སྤྱོད་བཏང་གི་འདུག་ཡིན་ན་ད་འདི་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་ང་ཚོ་གི་ཅིག་གི་རྒྱལ་ཁབ་ལ་ད་ག་ན་རྒྱ་གར་ཡིན་ན་རྒྱ་གར་ལ་ཨ་ནི་ཅིག་གི་རྒྱབ་སྐྱོར་བྱས་ཁོ་ཚོ་གི་ག་པར་འཐེན་གྱི་འདུག་ག་དུས་ཨ་ནི་ཁོ་འདི་གི་ཅིག་གི་འགྲེལ་བརྗོད་བྱེད་སྟངས་དེ་འགྱུར་བ་ག་འདྲ་སེ་བཏང་གི་འདུག་འདི་ལ་ང་ཚོ་ད་ལྟ་བོད་པ་ཨ་ནི་ཅིག་སྒང་ལ་དབུ་ལ་བསྡད་མཁན་རེད། ད་ག་ནང་བཞིན་མི་མང་ནང་ལོགས་ལ་ཅིག་གི་དབྱིན་ཇི་ནང་ལོགས་ནེ་རེ་ཊིབ་ལབ་ཡ་ཅིག་ཡོད་རེད་བ། ད་ན་འགྲེལ་བརྗོད་བྱེད་སྟངས་ཀྱི་སྒྲུང་བཤད་སྟངས་དེ་ཁོ་རང་ལ་སློབ་སྦྱོང་ཡག་པོ་ཅིག་གནང་དགོས་དེ་ཅིག་གོ་སྐབས་ཤོར་སོང་དྲན་གྱི་ཡོད། ལགས་སོ། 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 རིག་འཛིན་ལྷུན་གྲུབ་ལགས་བཀའ་དྲིན་ཆེ། དེ་ནས་ད་ལྟ་དྲན་པ་ཆོས་འཕེལ་ལགས་འདི་ག་ལ་ཅིག་སྐར་མ་2་ནང་ལོགས་གང་ཐུབ་ཐུབ་ག་ལ་གསུང་རོགས་གནང་། ད་ལོ་ལགས་ད་ཁོང་རྣམ་པ་ཚོས་གསུངས་པ་འདྲ་པོ་དེ་འདྲ་པོ་འདྲ་པོ་རེ་བྱེད་ཀྱི་འདུག་སྤྱི་ཡོངས་རང་གི་ག་ཅི་ལབ་པ་ཡིན་ན། ཏོག་དབྱིབས་གཉན་རིམས་ཟེར་ནས་མི་འདུག་རྒྱ་ནག་ཝུ་ཧན་ནས་མཆེད་པའི་ནད་ཡམས་འདི་གིས་ད་སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་རེད། དེ་འདྲའི་ཐོག་ཏུ་ལ་ཞེ་པོ་ཅིག་གི་ད་ཅིག་ག་ལབ་དགོས་རེད། ཧ་ལས་པའི་ཚབས་ཆེན་གྱི་གནོད་སྐྱོན་ཆེན་པོ་ཞིག་བཏང་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོའི་གི་རྒྱབ་ལྗོངས་འདི་ག་རེ་ལྟ་དགོས་འདུག་ལབ་པ་ཡིན་པ་ན། རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ག་ལབ་དགོས་རེད། མཁྲེགས་འཛིན་གྱི་སྲིད་བྱུས་དེ་གཡོ་སྒྱུ་རེད། ད་དེ་འདྲས་མང་པོ་ཅིག་ང་ཚོ་ང་དང་ང་འདྲ་བོ་མང་པོ་ཅིག་ལ་འདི་རྒྱ་ནག་གཞུང་གི་སྲིད་བྱུས་ཅིག་དྲག་རྩུབ་རེད། དེ་ཚོ་ཚང་མ་ལ་རྒྱུས་མངའ་ཡོད་པའི་ཆ་ནས་ཀྱི་དེའི་རྒྱབ་ལོགས་ལ་ཏན་ཏན་ཅིག་གནད་དོན་གཞན་པ་ཅིག་དང་ཆབ་སྲིད་ཀྱི་གནད་དོན་གཞན་པ་ཅིག་འཁྱེར་འདུག་བསམ་ཡ་འདྲ་པོ་ཅིག་དེ་འདྲས་ཅིག་ཏན་ཏན་དྲན་བསྡད་ཡོད། དེ་འདྲས་སོང་ཙང་ད་གིན་གོང་དུ་ཁོང་རྣམ་པས་གསུངས་པ་ནང་བཞིན་ད་ལྟའི་ཅིག་ག་ལབ་དགོས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་རེད། བཙན་བྱོལ་སྤྱི་ཚོགས་ནས་འབྲེལ་ཡོད་རྒྱལ་ཁབ་ཁག་རེད། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་དེའི་གནས་སྟངས་འདི་ཅིག་རྒྱ་ནག་ཝུ་ཧན་ནས་ཀྱི་ནད་ཡམས་འདི་འདྲ་ཅིག་ཟེར་ད་ཅིག་བྱེད་ཐུབ་པ་ཅིག་བྱུང་སོང་ཟེར་ལབ་པ་ཡིན་པ་ཡིན་ན་བྱུང་མ་སོང་། ད་ཡིན་པ་ཡིན་ན་ཕ་དེ་བྱུང་མ་སོང་ལབ་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་པའི་སྐབས་ལ་ཨ་ནི་ཅིག་སོ་སོས་བྱས་ཡིན་པའི་སྐབས་ལ་འདི་སྡིངས་ཆ་ཞིག་ཏག་ཏག་འདི་སྒང་ལ་མེད་པའི་རྣམ་པ་རུ་བྱུང་གི་འདུག་ཡིན་པ་ཡིན་ན་སོ་སོ་རང་ངོས་སོ་སོའི་ངོས་ནས་ག་རེ་བྱེད་དགོས་འདུག་ལབ་པ་ཡིན་པ་ཡིན་ན་རྒྱ་ནག་ཝུ་ཧན་ནས་ཨ་ནི་ཅིག་ག་ལབ་དགོས་རེད། མཆེད་པའི་ནད་ཡམས་ཟེར་དེ་བས་ཅིག་ འབྲེལ་ཡོད་གཉེན་ཉེ་ཡིན་ནའི་རེད། འབྲེལ་ཡོད་གྲོགས་པོ་གྲོགས་མོ་ཚང་མས་ལ་ཚིག་ད་ག་རང་བེད་སྤྱོད་བཏང་དགོས་ཀྱི་འདུག་ལྷག་པར་དུ་ཆེས་ཛ་དྲག་ཤོས་འདྲ་བ་དེ་ང་རང་ཚོ་ག་ཅིག་གོ་ལབ་པ་ཡིན་ན། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། ལུང་པ་ཆུ་ཡིན་ན་རྡོ་ལེབ་སྐམ་པོ་ལྷག་མདོག་མེད་ལབ་ནང་བཞིན་གྱི་ཁ་ཆེ་ལ་ཡིན་པས་ན། ནས་རྒྱ་ནག་ཝུ་ཧན་ནས་ཕྱིན་པའི་གི་ཨ་ནི་ནད་ཡམས་འདིའི་རྐྱེན་པས་བོད་ནང་གི་གནས་སྟངས་དེ་ག་འདྲས་ཆགས་ཡོད་རེད་པས། ཨ་ནི་བོད་ནང་གི་དེ་ཚོ་ཚང་མ་ལ་ང་རང་ཚོའི་ངོས་ནས་གི་ཨ་ནི་ཞིབ་འཇུག་ཚོའི་ངོས་ནས་ཞིབ་འཇུག་བྱས་རྗེས་འདིའི་ཞིབ་འཇུག་གི་སྙན་ཐོ་འདིའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་བོད་པའི་རྩ་དོན་རང་བཞིན་དུ་ཚུར་ཁྲིད་བྱས་རྗེས་ནས་ཨ་ནི་འདི་བྱེད་དགོས་ཀྱི་འདུག་ཟེར་བ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། བྱམས་པ་ཆོས་འཕེལ་ལགས་བཀའ་དྲིན་ཆེ། དེ་ཚེ་རིང་ལྷ་སྐྱབས་ལགས། ད་འདི་ག་ལ་ཅིག་ཚེ་རིང་ལྷ་སྐྱབས་ལགས་ཕལ་ཆེར་ད་དྲི་བ་ཕལ་ཆེར་གསན་གནང་ཡོད་ཀྱི་རེད། ད་འདི་ག་ལ་ལྗགས་ལན་ཞིག་གནང་ཚེ་རིང་ལྷ་སྐྱབས་ལགས། ཝུ་ཧན་ནས་ད་ལྟ་ཏོག་དབྱིབས་ནད་ཡམས་འདི་བྱུང་བ་འདིའི་ཐོག་ནས་ང་ཚོའི་ངོས་ནས་ད་ཅིག་གོ་སྐབས་ལེན་ཐུབ་ཡས་དང་མ་ཐུབ་གསུང་ཡས་ཤོར་བ། འདི་ཏན་ཏན་གྱི་གོ་སྐབས་ད་ལྟའི་གི་འདི་ཐོག་ནས་ང་ཚོ་གོ་སྐབས་ལེན་གྱི་མི་གལ་ཆེན་པོ་ཆགས་འདུག་ཟེར་ཞུ་ཡས་ཡིན། རྩ་བའི་བྱས་པས་ན་ད་ལྟ་ཏོག་དབྱིབས་རྐྱེན་པས་ཀྱི་ཐོག་ནས་འདུག་ཆ་བཞག་པས་ན། རྒྱ་ནག་ལ་ཡ་ད་ཁོ་རྒྱལ་ཁབ་མང་པོ་ཞིག་ནང་ལ་དཔལ་འབྱོར་སོ་སོ་སོའི་རྒྱལ་ཁབ་རང་གི་ཨ་ནི་དཔལ་འབྱོར་ཁེ་ཕན་ལ་བརྟེན་ནས་ཁོ་འབྲེལ་བ་ཤུགས་ཆེན་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ད་ད་ལོ་ནད་ཡམས་འདི་གི་རྐྱེན་པས་ད་འཛམ་བུ་གླིང་ཆ་ཚང་ཅིག་ནང་ལོགས་ལ་ཡ་ད་ཅིག་སྔར་དཀའ་ངལ་འཕྲད་མ་མྱོང་བའི་གི་ད་དཀའ་ངལ་འཕྲད་ས་ངོ་མ་དེ་ད་ཨ་རི་རེད། དེ་འདྲའི་གི་ཐོག་ནས་ད་དཔེར་ན་ཨ་རི་འདྲ་པོ་ཅིག་ཡིན་པས་ནས་ད་རྒྱ་ནག་ལ་ཡ་ཐད་ཀར་ཨ་ནི་སྐྱོན་འཛུགས་བཤད་པ་འདི་འདྲ་བྱུང་ཡོད་རེད་བ། ད་ལྟ་འདི་དཔེ་དེ་ནས་ད་ལྟ་ཏོག་དབྱིབས་ནད་དེ་ད་ལྟ་འདི་ཆ་ཚང་ཅིག་རྒྱ་ནག་རང་གི་འདུག་སེ་བཏང་རེད་ཟེར། ད་ང་རང་ཚོ་བོད་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ད་ལྟའི་གི་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རྣམ་པ་ཚོ་ད་ང་འདི་ནས་ང་ཚོའི་ལས་རིམ་འདི་འདི་ནས་མཇུག་སྒྲིལ་ཡིན། ཨ་ནི་རྣམ་པ་ཚོ་བཀའ་དྲིན་ཆེ། ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡོད། ང་ཚོ་ཧ་ལས་ཡོངས་ཀྱི་ཚབ་ཞུས་བྱས། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་།